ཡིན་ཐང་གི་འཕར་འབབ་སོགས་མདོར་ན་འགྲོ་སོང་གཏོང་དགོས་ས་ཧ་ཅང་མང་པོ་ཅིག་ཆགས་ཡོད། སྤྱིར་འགན་ལེན་སྐབས་གོང་མ་སྔོན་འགྲོ་དང་དངོས་གཞི་གཉིས་ཀ་བསྡོམས་ས་གནས་ཆེ་བ་རེ་ལ། རྡ་རམ་ས་ལ་ས་གནས་འོས་བསྡུ་ཚོགས་ཆུང་འདྲ་བོ་ཡིན་ན་ཆ། བསྡོམས་དངུལ་སྒོར་73000་ཙམ་གཏོང་དགོས་ཀྱི་ཡོད། དེ་ནི་འགྲིམ་འགྲུལ་གྱི། དེ་ཞུ་ཡ་དེ་ཡང་དེ་ནི་ཅིག་ས་གནས་ཐོག་ལ་ཡ། འོས་བསྡུ་ཆེ་ཆུང་རང་འགྲིག་ཐག་སོང་ལ་ཡ་ཅིག་བོད་ཀྱི་དཀའ་སྡུག་གི་ཐོག་ལ་ཡ་དེ་སྙན་སེང་ཞུ་འདུག་གི་ཡོད། ཨ་ནི་ད་ད་རིང་དམིགས་བསལ་དེ་ལ་ཡ་དཔའ་ཆ་སྐྱོ་ཆ་ཟེར་ན་མི་འདུག་དེ་འདྲ་གི་ཐོག་ལ་ཡ་ད་ལྟ་དེ་དབུས་འོས་བསྡུ་ཚོགས་ཆུང་གི་ཚོགས་གཙོ་ལགས་ཀྱིས་ཅིག་གསུངས་འདུག་སོང་། དེ་ཚོ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཞུ་བའི་ཐོག་ནས། དཔེར་ན་རྡ་རམ་ས་ལ་འདྲ་བོ་ཅིག་ཆ་བཞག་ན་འོས་བསྡུ་ཁག་ལྔ་འགྲོ་གི། ཁག་ལྔ་དེ་ཡང་ད་རུང་དུ་ཁྱད་པར་ས་ཆ་ཁྱད་པར་དེ་འདྲ་འགྲོ་དགོས་ས་གི་ཁོང་གིས་གསུངས་པ་ནང་བཞིན་འདྲ་བོ་ཅིག་ཐོག་ནས། མང་པོ་ཅིག་ལ་འགྲོ་དགོས་ཀྱི་རེད། ས་ཆ་ཁག་ཅིག་ལ་ཡང་ཉི་མ་ཉིན་གང་ལ་དེར་མ་ཏྲ་ཏྲ་སི་ཁྲི་ཅིག་འགྲོ་དགོས་ཡ་གི་དེ་འདྲ་དེ་ཡོད་རེད། ཡིན་པ་ཡིན་ན་ད་ང་ཚོ་ད་ལྟ་བར་དུ་ལ་ཡང་ཧུར་ཐག་འབད་ཐག་གནང་དགོས་ཡ་དེ་ད་རང་། འདུག་དེ་དེ་ནས་ཆ་བཞག་པ་ཡིན་ན་ད་ག་རང་ཡིན་ས་གནས་ལྔ་ལ་འགྲོ་དགོས་ཀྱི་རེད། ས་གནས་ལྔ་ལ་འདུག་ད་དབུས་འོས་བསྡུ་ལས་ཁང་གིས་ཡང་ད་ང་ཚོ་ལ་མར་འགྲོ་གྲོན་གནང་པ་དེ་སྒོར་མོ་དེ་1500་འདུག་དེ་གི་འདང་ཡ་རེད་མི་འདུག་ད་གིན་དེ་རྡ་རམ་ས་ལ་གི་གསུངས་པ་ནང་བཞིན་རེད། 75000་འགྲོ་འདུག་ལྷག་ཅིག་འདུག་དེ་སོང་། 5000་དུ་སྤར་དགོས་རེད། དེ་5000་སྤར་བ་དེ་ལ་གཟར་ས་ཟེར་འདུག་བ། དེ་རྗེས་ལ་དེ་ནང་ལོགས་ལ་དཔའ་མོ་ཟེར་འདྲ་ཅིག་བཞག་ཐུབ་ན་ཡག་པོ་འདུག་བསམ། ག་རེ་བྱས་ནས་ཟེར་ན་ང་ཚོ་ད་ས་གནས་ཆེ་ཡ་གཅིག་དང་ཆུང་འབྲིང་ཡ་ཟེར་སྣ་ཁ་གསུམ་དབྱེ་བ་ཕྱེ་དགོས་རེད། ཨ་ནི་ས་གནས་ཆེ་བ་ལ་ས་གནས་ཆེ་བ་བཞི་དང་། ཨ་ནི་ས་གནས་ཆུང་བ་12་དང་། ས་གནས་འདི་ས་གནས་འབྲིང་བ་12་དང་ས་གནས་ཆུང་བ་14་ཟེར་འདྲ་དུས་སུ་དབྱེ་བ་ཕྱེ་བ་རེད། ཨ་ནི་ཡུན་རིང་པོ་ཅིག་ལ་དེ་ས་གནས་བགོ་བཤའ་རྒྱག་སྟངས་དེ་ག་རང་རང་འཇགས་ད་ལྟ་བར་དུ་འདི་ནས་མར་ཡོང་བཞག་ཅིག་རེད་ཤག་དེ་ཅི་སྟེ་ས་གནས་ཆེ་འབྲིང་ཆུང་གསུམ་དབྱེ་བ་ཕྱེ་ཡ་དེ་ལ་ཨ་ནི་བསྐྱར་ཞིབ་བྱེད་དགོས་ཡ་གནས་སྟངས་ཅིག་ཆགས་བསྡད་འདུག་བསམ་གི། དཔེར་ན་དེ་ནང་ལོགས་ལ་ས་གནས་ཀུ་ལུ་མ་ན་ལི་འདྲ་བོ་ཡིན་སོང་ན་ས་གནས་མང་པོ་ཅིག་ལ་ཁོ་ཚོ་ཐག་རིང་པོ་འགྲོ། ཨ་ནི་འགྲོ་སོང་དཔེ་ཆེན་པོ་རེད། དེ་ནི་ད་གིན་སྒང་ལ་ཞུ་ཡིན་བྱུང་སོང་། ཁོང་རྣམ་པ་ཚོ་ཡིན་ན་ཡང་ས་གནས་མང་པོ་ཅིག་ལ་དབྱེ་བ་ཡ་ཐབས་ཤེས་འཐེན་དགོས་དུས་ཙམ་པ། ཨ་ནི་ཁོ་ཚོ་འདྲ་བོ་ཡིན་ན་ས་གནས་ཆུང་བ་ནང་བཞག་པ་རེད། དེ་ཅིག་ས་གནས་ཆུང་བ་ལ་ཨ་ནི་འགྲོ་སོང་གཏོང་བ་ཡིན་ན་ཡང་རྦད་དེ་ཉུང་བ་ཡོད། དེ་ཅིག་ཙམ་པ་ས་གནས་འབྲིང་བ་དང་ཆེ་བ་ཆུང་བ་འབྲིང་བ་དེ་དབྱེ་བ་ཕྱེ་ཡ་ཡོད་ར། དེ་ལ་བསྐྱར་ཞིབ་ཅིག་བྱེད་དགོས་ཡ་གནས་སྟངས་ཆགས་འདུག་དེ་བསྐྱར་ཞིབ་བྱེད་ཡ་ལ་ཨ་ནི་ང་ཚོ་ད་ལྟ་འདི་སྔོན་རྩིས་བཀའ་འཁྲོལ། ནང་འདི་ལ་ཡང་ཁྱད་པར་གང་མི་འདུག་རེད་པ། ད་ནི་ངས་ཅིག་ཤོད། 5000་5000་བཟོས་ནས་ཀྱི་ཁྱད་པར་གང་མི་འདུག་ད་ནི་ངས་ཅིག་ཤོད་ཀྱི་འདི་ན་ནིང་ང་ཚོ་མ་ས་གནས་སོ་སོ་ལ་ཚད་གཞི་འདི་ཡིན་ཟེར་བཏང་བཞག་ཡོད་འདུག་ད་དེ་ཞིབ་པོ་བྱས་ནས་བཀའ་འཁྲོལ་དུ་འགྲོ་བཞག་ན། ད་ལོ་དེ་ལྟ་རྒྱས་མི་འགྲོ་བསམ་གྱི་ཡོད་ཟེར་ཞུ། འདི་ཡང་5000་བཟོས་ཀྱི་འདི་ཡང་ཁྱད་པར་གང་མི་འདུག་ལ། འདི་ཡང་འདི་5000་བཟོས་འདི་ཡང་སྤར་ཆ་ཞུས་བཞག་ན། འདི་ལ་ཡང་དགག་བྱ་མེད་ན་འདི་བསྐྱར་ཞིབ་ཞུས་པ་ཡིན། ད་འདི་ལ་ཡང་བགྲོ་གླེང་ཞེ་དྲག་མི་དགོས་བྱས། ལགས་སོ། ཞུ་ན་དགག་བྱ་མེད་ན་སོ་བསྐྱར་ཞིབ་ཞུས་པ་ཡིན། འདི་གང་གི་ད་སྤར་ཆ་འདི་ཚང་མ་སྤར་ནི། ཨ་ནི་བསྡོམས་པའི་གི་ཡ་དེ་བས་སྤར་ཆ་འདི་གང་ཆ་ཤས་ཟེར་རོ། ལྟ་ཚུལ་འཆར་འབུལ་དེ་ལ་ངས་104200་ཐམ་པ། ད་སོང་འདི་སྤར་ནས་འདི་གཏན་འབེབས་ཞུས་པ་ཡིན་ན་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ཚང་མ་ཕྱག་དྲག་པོ་གནང་། ཚང་མ་ཚོ་105་ཟེར་ནས་སྔོན་རྩིས་གཏན་འབེབས་ཞུས་ནས་ཀྱི་ཕྱག་ཡག་པོ་བརྡབ་ཀྱི་འདུག་སྔས་མ་བཀའ་འཁྲོལ་ཞུས་པ་སྔས་མ་རྗེས་མ་གཉིས་ཀ་ཚུར་བསྡོམས་པའི་གི་ཡ། འདི་ག་ས་དངུལ་གཉེར་ལགས་ཀྱིས་གསུང་ཡ་དེ་འོ་དེ་རེད། འདི་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། 2023གྱི་ཟླ་བ་6་པའི་ཚེས་1་ནས་2025གི་ཟླ་བ་དང་པོའི་ཚེས་31་གི་བར་ཟླ་བ་18་ཀྱི་ནང་མདོ་དབུས་ཆུ་བཞི་སྒང་དྲུག་གི་ཚོགས་ཆེན་གྱི་དངུལ་རྩིས་ཀྱི་ཡོངས་ཁྱབ་གཤམ་གསལ། ཨང་རྩིས་འགོའི་མིང་དངུལ་ལྗོངས་2022ཟླ་དང་པོའི་ཚེས་1་ནས་2023ཟླ་ལྔ་པའི་ཚེས་31་བར། ཡོངས་ཁྱབ་2022ཟླ་ 2023ཟླ་དྲུག་པའི་ཚེས་1ནས་2025ཟླ་དང་པོའི་ཚེས་31བར། དང་པོ། གློག་རིན་ལས་བྱུང་བ། 2022ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31བར། འབུམ་དགུ་དང་ཁྲི་མེད་ཀྱི་གཅིག་སྟོང་བཞི་བརྒྱ་བཅུ་མེད་ཀྱི་བཞི། ཡོང་ཕྱིར་དེ་ལ་འབུམ་དགུ་དང་ཁྲི་མེད་གཅིག་སྟོང་བཞི་བརྒྱ་བཅུ་མེད་ཀྱི་བཞི། གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ཚོང་ཁང་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་དངོས་བྱུང་དེ་ལ་འབུམ་97དང་སུམ་ཁྲི་དགུ་སྟོང་བདུན་བརྒྱ་བདུན་ཅུ་དོན་དྲུག་རིན་པོ་ཆེ་ཏི། གཅིག་བྱས། ག་སོར་ཡོང་ཆ། དངོས་བྱུང་དང་ཡོང་ཆ། ཚེ་དུ་དངོས་སུ་བྱུང་བ་དེ་བྱས། ཡོང་ཆ་དེ་ག་ཟེར་དགོས་རེད། གློག་རིན་བསྡུ་ཡ་སུ་ཡོང་ང་། ད་ལྟ་གློག་འདི་བར་དུ་འོག་ཚོང་ཁང་དང་དེ་ཚོ་ཚང་མ་གློག་རིན་བསྡུ་དགོས་ར། དངོས་སུ་བྱུང་བ་བྱས་དང་ཡང་ཡོང་ཆ་གཉིས་ཡོད་རེད། འདི་ད་ལྟ་བར་དུ་2022ཟླ་དང་པོའི་ཚེས་1ནས་2023ཟླ་དང་པོའི་ཚེས་31། ཨོ་ད་དེ་ཡིན་ན་དེ་རེད་ཤག་ངས་ཀྱི་ཨང་ཀི་གསུམ་པ་དེ་རྟགས་ཤིག་སྐྱོན་གནང་དང་། ན་ནིང་དེ་དངུལ་ལས་ད་ལོ་གཉིས་ཡོང་ཆ་དེ་ཉུང་བ་འདུག་ཨང་ཀི་དྲུག་པ་དེ་ལ་ཡང་ན་ནིང་ཡོང་ཆ་ལས་ད་རིང་ཡོང་ཆ་དེ་ཉུང་བ་འདུག་ཨང་ཀི་བདུན་པ་དེ་ན་ནིང་ལས་ད་ལོ་ཡོང་ཆ་དེ་ཉུང་བ་འདུག་ཨང་ཀི་བརྒྱད་པ་དེ་ད་རེད་ཤག་ན་ནིང་ཁྲི་བདུན་བྱུང་ཤག་ད་ལོ་ཁྲི་གཅིག་མ་གཏོགས་མི་འདུག་དེ་ནས་ཨང་ཀི་དགུ་པ་དེ་ཡང་ན་ནིང་ལས་ད་ལོ་ཞེ་དྲག་ཉུང་བ་འདུག་སྔོན་མ་དེ་འབུམ་གསུམ་དང་ཁྲི་བཞི་རེད་ཤག་དེ་རིང་སྟོང་ཕྲག་ལྔ་མ་གཏོགས་མི་འདུག་ཨང་ཀི་11དེ་ཡང་ཁྱད་པར་གཅིག་འདུག་དེ་ནས་མར་བྱས་ན་ཨང་ཀི་13དེ་ཞེ་དྲག་ཉུང་བ། བརྒྱ་ཆ་50ཙམ་མར་ཆག་ཤག་ཨང་ཀི་14དེ་ཡང་ཆག་ཤག་དེ་ནས་མར་བྱས་ན་ཚོང་ཁང་གི་གཏའ་མ་ནས་བྱུང་བ་དེ་ལས་དགའ་རུ་ཆག་འདུག་དེ་ནས་ཡང་ཨང་ཀི་19དེ་དེ་ཆག་ཤག་དེ་ནས་ཨང་ཀི་21གི་དེ་ཡང་ཧ་ལས་པའི་གི་ད་ཁྱད་པར་ཆེན་པོ་རེད་ཤག་འབུམ་30དང་འབུམ་95གི་ཁྱད་པར་འགྲོ་བསྡད་དུས། དེ་ཡོང་ཆ་དེ་མར་དེ་འདྲའི་ཆག་དགོས་ཡག་གི་གནད་འགག་ག་རེ་ཆགས་བསྡད་ཡོད་རེད་ཟེར། ད་ངའི་དྲི་བ་དེ་རེད། ལགས་སོ། རྩིས་འགོ་རེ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 ་བྱས་ནས་མར་སླེབས་དུས་ཚོད་ནི་གསལ་བཤད་ཞུ་གི་ཞུ་གི་ཅིག་ད་ལྟ་ང་ཚོ་འདི་ཆག་ཡ་དེ་ག་རེ་བྱས་ཟེར་ན། ཁང་ཆུང་དེ་ཚོ་ལ་ཡ་ཨ་ནི་སྔས་མ་འདྲ་བོ་ཡིན་ན་དེ་འདྲའི་གི་ཅིག་བསྡུ་བསྡད་ཡ་དེ་ལུགས་སྲོལ་གཅིག་འདུག་གཉིས་པ་དེ་ད་ལྟ་ང་ཚོ་ཨ་ནི་ད་ལྟ་ཚོང་ཁང་གཅིག་སྔོན་མ་འོག་ལ་ཡ་ཚོང་ཁང་གཅིག་ཡོད་རེད། དེ་གཏོར་བཞག་ཡོད་རེད། དེ་ཚོང་ཁང་དེ་གཏོར་བཞག་ཡོད་ཙང་ཨ་ནི་དེ་གི་ཨ་ནི་ཟླ་བ་ཟླ་བ་ཡི་ཡོང་ཡ་མེད་པ་དེ་འདྲ་ཆགས་བསྡད་རེད་ཟེར་ཞུ། ཁང་ཁོ་ཚོང་ཁང་ཏོག་ཙམ་ཉུང་འགྲོ་ཡིན་ས་རེད་ལ། སྔས་མ་ང་ཚོ་གི་ཁང་ཚོང་འདི་ཚོང་ཁང་རྩ་ནས་ང་ཚོ་ཚུར་བསྡུས་བསྡད་ཡོད་རེད། ཨ་ནི་ཁང་ཚོང་གི་གླ་ཆ་ཡོད་རེད་བ། ད་ཁང་པ་ཉུང་རུ་འགྲོ་དུས་ཨ་ནི་དེ་ཁང་ཚོང་གི་གླ་ཆ་ཚུར་བསྡུ་ཡ་དེ། འོ་འོ་ལ་ཚོང་ཁང་ཆེ་ཡ་ཡོད་དེ་གཏོར་བཞག་ཁང་ཆུང་དེ་ཚོ་ལ་སྔས་མ་ཡིན་ན་ཚད་མཐོའི་བསྡུ་གི་ཡོད་ས་རེད། དེ་རྗེས་སུ་དེ་མང་པོ་བྱུང་ནས་ནི་ཚད་མཐོ་དེ་ང་ཚོ་བསྡུ་ཡ་དེ་ལམ་ཁ་མི་འདུག་ང་ཚོ་ཁང་པ་གཅིག་གཏོར་རེད། ཁང་པ་གཅིག་ཚུར་ལེན་པ་རེད། དེ་དུས་ཁང་པ་གཉིས་ལ་ཡ་ད་ཚུར་ཡོང་འབབ་དེ་མེད་པ་ཆགས་རེད། འོ་འདི་ཡ་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ནས་བོང་ལ་ནས་བྱུང་བ་2022ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་ཡོང་བྱུང་དེ་ལ་འབུམ་གཉིས་དང་པོ། ཡོང་ཆ་དེ་ལ་འབུམ་བརྒྱད་དང་བརྒྱད་ཁྲི་ཐམ་པ། གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ངོ་སྤྲོད་ལག་ཁྱེར་དང་ཚོགས་མི་གི་ལག་དེབ་ནས་བྱུང་བ། 2022ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31གི་བར། 59455། ཡོང་ཆ་དེ་ལ་ཁྲི་གསུམ། འདི་ག་རེ་བྱས་ནས་ཆགས་པ་རེད་ཟེར་ན། ད་ལོའི་སྐབས་ལ་ཡི་འོས་བསྡུ་གི་སྔོན་ལ་ཡ་དེབ་ས་གནས་ཁག་མང་པོ་ཤུགས་གཅིག་གིས་དེབ་ཕར་ལེན་བྱས་ནས་དེ་གས་ནི་རིམ་པ་དེ་ཤུགས་ཆེན་པོ་རེད་ཅིག་སླེབས་ཡོད་རེད། ད་དེབ་དེ་ས་གནས་ཁག་མང་ཆེ་ཤོས་འདྲ་པོ་ཅིག་ལ་ཕྱི་རྒྱལ་ཁག་ལ་དེ་ཚོ་བཏང་ཚར་བ་མང་པོ་ལ་ཡང་ད་ལྟ་འདིའི་སྐབས་ལ་འོས་བསྡུ་འདྲ་པོ་དེ་འདྲ་གང་མེད་པ་ཡིན་ཙང་དེའི་བར་ཡོང་ཆ་དེ་ང་ཚོ་ཨ་ནི་ཚོ་ཟེར་དེ་འདྲ་མ་གཏོགས་ཕལ་ཆེར་ཡོང་མི་ཐུབ་པ་རེད་ཆགས་ཀྱི་འདུག་དེ་ང་ཚོ་དེ་རིང་ཁྲིད་པ་རེད་བསམ་ཞུ་ཡ། སྤར་ཆ་ཞུས་ན་ང་ཚོ་དགག་བྱ་རྒྱབ་ཆོག་འོ་སི་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ཚོང་པ་ལས་བྱུང་བའི་2022ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་དངོས་བྱུང་དེ་ལ་ཁྲི་དགུ་དང་། དགུ་ཁྲི་སྟོང་མེད་ཀྱི་600ཐམ་པ། ཡོང་ཆ་དེ་ལ་སྟོང་ཕྲག་ལྔ། འདི་རེད་གསལ་བཤད་ཐུབ་ཐུབ་ཞུས་པ་ཡིན་ན། ན་ནིང་ང་ཚོ་ཁང་ཚན་ཟུར་ཁྲིད་སྐབས་དུས་ལ་ཡ་ད་ཅིག་ཅོག་ཙེ་རྐུབ་བཀྱག་འདི་ཚོ་མི་ལོ་གི་མང་པོ་ཞིག་ཅིག་འདུག་དེ་ནས་ཡང་ལྕགས་ནོར་བུ་དང་དེ་འདྲའི་ལ་སོགས་པ་མང་པོ་ལྷག་གི་དེ་ཚོ་ཕར་བཙོང་ཡ་གི་ལམ་ཁ་འགྲོ་འདུག་དེ་ནས་ད་ལོ་ང་ཚོ་ལ་དེའི་ཅ་ལག་འགྲོ་ཙག་ཙིག་འགྲོ་དང་ཅིག་ལྕགས་འགྲོ་དང་དེ་འདྲའི་གང་ཡང་བཙོང་ཡ་འགྲོ་དང་ལམ་ཁ་གང་ཡང་མེད་པ་ཡིན་ཙང་ང་ཚོ་ཡོང་ཆ་དེ་ཙག་ཙིག་བཙོང་ཡ་གི་ཐོག་ནས་ཡོང་ཡ་དེ་ བྱུང་ཁུངས་རོགས་ཀྱི་མི་འདུག་དེ་ཡིན་ཙང་ང་ཚོ་ཨ་ནི་5000མི་ཁེ་མེད་ཟེར་ཞུ། ཨོ་གཏན་འབེབས་བྱས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ཉེས་ཆད་ལས་བྱུང་བ་ཟེར་ཏེ་2022ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31གི་བར། ངོ་ཆུང་དེ་ལ་ཡ་73622། ཡོངས་ཁྱབ་དེ་ལ་ཡ་ཨ་ནི་ཁྲི་གཅིག་དེ་ད་དེ་ངེས་པ་རུ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་ན་ནིང་ང་ཚོ་ཁག་ཅིག་ནད་ཡམས་ཀྱི་རྐྱེན་པས་ཟླ་བ་མང་པོ་སྤྲད་མ་ཐུབ་པའི་རྐྱེན་གྱིས་ང་ཚོ་དེ་ཐད་ཆེ་ཟླ་བ་ནས་ཚུར་སྤྲད་འོང་ནས་ང་ཚོ་2%རེ་གི་ཆད་པ་བརྒྱབ་བྱས་ནས་ཨོ་ཆུ་དེ་མོ་ད་དེང་སང་ཚོང་ཁང་ཚང་མ་འདྲ་ཞིག་མང་ཆེ་ཤོས་དེ་འོག་ལ་ཚོང་ཁང་ཁ་ཤས་ཟེར་མ་གཏོགས་མང་ཆེ་ཤོས་སྒོ་ཕྱེ་བསྡད་ཀྱི་སྒོ་ཕྱེ་བསྡད་ན་གང་ལ་ད་ལྟ་རག་བསྡད་པའི་ཡོང་དུས་ཉེས་ཆད་རྒྱག་ཡག་གི་གནས་སྟངས་ཀྱི་ཆགས་ཀྱི་མི་འདུག་དེ་ཡིན་པས་ཚེ་མ་འོངས་པ་ནད་ཡམས་སྡུག་ཅག་རང་ད་འདི་འདྲ་གང་ཡང་མ་བྱུང་བ་ན་ཡང་ང་ཚོ་ཚོང་ཁང་ཚོ་དུས་ཚོད་རག་སོང་ན་དེ་ཉེས་ཆད་དེ་ཡོང་ཡག་ལམ་ཁ་མེད་ཡིན་ཙང་ང་ཚོ་གཅིག་སྒྲིལ་བྱས་ནས་འཁྱེར་ཡོང་གི་ཡིན་ཟེར་ཞུ། ལགས་སོ། འདི་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ཞལ་འདེབས་བྱུང་བ་དེ་2022ཀྱི་ཟླ་དང་པོ་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་ངོ་ཆུང་དེ་ལ་ཡ་349,368། བཀའ་འཁྲོལ་དེ་ལ་ཡ་5000མ་ནས་ཁེལ་མ་ད་དེ་རྣམ་པ་ཚོ་པར་ཆ་ག་ཅིག་ནས་རྒྱབ་བྱས་མ་དེ་ག་རེ་ཟེར་ན་ངེས་པ་རུ་མི་འདུག་ག་རེ་ཟེར་ན་ཕྱི་ལོགས་ནས་སུ་ཡང་ཅིག་ཞལ་འདེབས་འདྲ་བོ་དང་དེ་འདྲའི་སྤྲད་མཁན་འདྲ་བོ་དེ་ག་རེ་ཟེར་ན་དཔེར་ན་རོགས་པ་འདྲ་བོ་ག་རེ་ཅིག་ཅིག་ཐག་བཏང་གི་འདྲ་ན་ཞལ་འདེབས་ཐོག་ལ་མ་གཏོགས་ཁེལ་མི་འདུག་དེ་ཡང་ང་ཚོ་པར་ཆ་ཆས་ལ་ཡ་ཁེལ་བ་ཡིན་ན་དེ་ད་ང་དེ་ཡོང་ཆ་རུ་ཞུ་གི་ཡོད་པ་རེད། ཡག་པ་བལྟས་ཀྱི་མེད་ཀྱི་འདྲ་བོ་དེ་ཡང་པར་ཆ་ཞུས་མེད་ན་ཨ་ནི་ག་འདྲ་འདྲ་བོ་བྱེད་འདྲ་ཡིན་སྲིད། ང་ངོ་ནས་ཡང་ཡོང་ཆ་རུ་དེ་སྐབས་རེ་སྐབས་རེ་ན་ནིང་ང་ཚོ་ནད་ཡམས་ཀྱི་དབང་གིས་ཡང་ཐེངས་གཅིག་ལ་གཅིག་སླེབས་པའི་སྐབས་སུ་ཡང་ཞལ་འདེབས་འདྲ་བོ་སྤྲད་དེ་ཡིན་ལ་དེ་འདྲས་ཡོང་གི་འདུག་ད་དེ་པར་ཆ་ཞུ་དགོས་ཡ་འདྲ་ན་ཞུས་ན་འགྲིག་འདུག་ཟེར་ཞུ། འདི་ཡ། ལགས་སོ། ལ་ནི་ལ་རོ་འདི་རེད། ལགས་སོ། ལགས་སོ། ལགས་སོ་ལགས་སོ། ཨོ་ད་འདི། ད་ག་རང་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་ཡིན་ན་གཏན་འབེབས་ཞུས་པ་ཡིན། དངུལ་གསོག་ཞབས་ཞུ་གི་ཁྲལ་ལས་2022ཀྱི་ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་དངུལ་ཆུང་དེ་ལ་ཡ་2,011,357། 2023གྱི་ཟླ་བ་དྲུག་པའི་ཚེས་1ནས་2025གི་ཟླ་དང་པོའི་ཚེས་31བར་དུ་བྱུང་བ་དེ་ལ་3,613,302 དང་། དེ་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། དངུལ་སྐྱེད་ཀྱི་དངུལ་ཁང་ནས་སྐྱེད་འབབ་ལས་བྱུང་བ་དེ་2022ཀྱི་ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་དེ། དངུལ་ཆུང་དེ་ལ་ཡ་77,122། ཡོངས་ཁྱབ་དེ་ལ་ཁྲི་བཞི་དང་པ་དེ་དེ་ལ་བར་ཆ་རེ་ཁྱད་པར་ག་འདུག་ཟེར་ན་ཁ་སང་ང་ཚོ་ཕྱི་ཟླ་བཞི་པའི་ནང་ལ་ཡ་མང་པོ་བྱས་ནས་དུས་བཀག་དེ་ཚང་བྱས་ནས་སུ་ཆགས་འདུག་ད་ནང་ང་ཚོ་ཁྲི་གསུམ་དེ་མ་གཏོགས་མི་ཁེལ་ག་ཟེར་ན་ཡང་དུས་བཀག་དེ་གི་དེའི་བར་དུ་དེ་ལ་ཡ་ཡོངས་ཁྱབ་དེ་ཁེལ་ཡ་མི་འདུག་དེ་ཡིན་ཙང་ང་ཚོ་འདུག་རེད་ཟེར་ཞུ། དེ་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། 2020ཟླ་བ་ཚེས་1ནས་2022། 2022ཟླ་དང་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་དེ། ངོ་ཆུང་དེ་ལ་227,765། ཡོངས་ཁྱབ་དེ་ལ་227,765། དེ་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ཚོང་ཁང་གི་མི་འགྱུར་ལས་བྱུང་བ་འདི་2022ཀྱི་ཟླ་དང་པོའི་ཚེས་1ནས་2022ཟླ་དང་པོའི་ཟླ་དྲུག་པའི་ཚེས་1ནས་2025ཟླ་དང་པོའི་ཚེས་31བར་ཡོངས་ཁྱབ་མ་རེད། 2022ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་དངུལ་ཆུང་དེ་ལ་ཡ་ཁྲི་ལྔ་ཐམ་པ། ཡོངས་ཁྱབ་དེ་ལ་ཡ་25000ཐམ་པ། དེ་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། 22ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་དངུལ་ཆུང་དེ་ལ་43,300ཐམ་པ། ཡོངས་ཁྱབ་དེ་ལ་12000ཐམ་པ། དེ་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ཉེས་ཆད་ལས་བྱུང་བ་དེ་2022ཀྱི་ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་བྱུང་བ་དེ་ལ་ཨ་ནི་400ཐམ་པ། ཨ་ནི་ཡོངས་ཁྱབ་དེ་ལ་400ཐམ་པ། འདི་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། 2022ཀྱི་ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་བྱུང་བ་དེ་ལ་འདི་ཚོང་ཁང་ནས་ཡོང་བ་འདི་སྟེར་ནོ་ཞེས། དེ་བཟོ་བཅོས་དེ་ཞིག་བྱེད་རོགས་གནང་ཞུ། ཚོང་ཁང་ལ་ཞུ་བ་ཚང་མ་ཚོང་ཁང་རེད་པས། མགྲོན་ཁང་། ད་སྔོན་ནས་བྱུང་བ་དེ་43336། ཡོངས་ཁྱབ་དེ་ལ་ཡང་100000ཐམ་པ། ཨ་ནི་འདི་གང་འདི་24000དེ་འདུག་འདི་བཞི་རེད་པས། 2433636། ཡོངས་ཁྱབ་དེ་ལ་10050000། འདི་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། སྒང་གཤོང་ནས་བྱུང་བ་དེ་2022ཀྱི་ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་བྱུང་བ་དེ་ལ་1000། ཡོངས་ཁྱབ་དེ་ལ་སྒོར་1000། 1000། 1000། སྒང་གཤོང་ནས་བྱུང་བ་དེ་1000། གཏན་འབེབས་བཀའ་འཁྲོལ་དེ་ལ་1000། འདི་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། བྱུང་བ་2022ཀྱི་ཟླ་བ་དང་པོའི་ཚེས་1ནས་2023གྱི་ཟླ་ལྔ་པའི་ཚེས་31བར་བྱུང་བ་དེ་ལ་43590ཐམ་པ། ཡོངས་ཁྱབ་དེ་ལ་43590ཐམ་པ། གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། 2022ཀྱི་ཟླ་བྱུང་བ་དེ་2022ཀྱི་ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་བྱུང་བ་དེ་ལ་2874། ཡོངས་ཁྱབ་དེ་ལ་500ཐམ་པ། གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ཟ་ཁང་བུན་ལེན་པ་ནི་2022ཀྱི་ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་དངུལ་བྱུང་དུ་མའི་ཡོངས་ཁྱབ་དེ་ལ་400054། གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ཀེ་ལ་ཤག་དེ་འདི་ལ་འཁྱེར་དུས་ཀེ་ལ་ཤག་དེ་མགྲོན་ཁང་ནས་ཡོངས་ཁྱབ་ཡོང་བ་དེ་ལ་2023ཟླ་དང་པོའི་ཚེས་1ནས་2023ཟླ་ལྔ་པའི་ཚེས་31བར་བྱུང་བ་དེ་ལ་30000ཐམ་པ། ཡོངས་ཁྱབ་དེ་ལ་ཡང་9512500ཐམ་པ། ད་དེ་གར་སང་550ཡོང་བ་ལྷག་དེ་ཡོད། ད་དེ་ཡོངས་ཁྱབ་ལ་མ་འཁྱེར་ན་ཡང་ད་ལྟ་ཡི་དེ་མི་འདུག་ད་དེ་རྗེས་མ་རྒྱུན་ལས་ཚང་གི་ཐག་གཅོད་ལ་བྱེད་བྱས་པ་ཡིན་ན་ཡོངས་ཁྱབ་ནས་ད་ལྟ་བཙུགས་ཡ་དེ་ལ་50000ཐམ་པ་གཏན་འབེབས་ཞུས་པ་ཟེར་ཞུ། ད་དེ་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ཚེས་1ནས་2023ཟླ་ལྔ་པའི་ཚེས་31གི་བར་བྱུང་ཡོང་བསྡོམས་དེ་ལ་ཡང་2235678། བཀའ་འཁྲོལ་གྱི་འཆར་འབུལ་དེ་ལ་3536000 མར་ད་ལྟ་3536429། ད་ཡོངས་ཁྱབ་དེ་ལ་ཡང་3536429་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། དེ་ནས་ང་ལ་དུས་ཚོད། སྐུ་ངོ་སྤྱི་འཐུས་གསེར་རྟ་ཐར་མཆོག་དྲི་བ་ཁག་ཅིག་སྤེལ་ས་ཡིན་ན་ང་ཚོ་དྲི་བ་མང་པོ་ཅིག་ལ་ལན་ཞུ་བ་དང་འདྲ་ཅིག་ཞུ་མ་ཐུབ་ཡིན་པའི་གང་ལྟར་བྱུང་རེད་ཟེར། དེ་ཡིན་པའི་ས་ཡང་གསལ་བཤད་ཀྱི་ཚུལ་དུ་ཕྲན་བུ་ཅིག་དེའི་གོ་སྐབས་ནང་ཁ་ཚ་གོ་སྐབས་ཞུས་ཡིན། ད་ང་ཚོ་འགན་རིམ་འགྲོ་མི་ཐུབ་དཀའ་ངལ་གྱི་ཐོག་ནས་གོ་སྐབས་ཞུས་པ་མ་གཏོགས་སྤྱིར་བཏང་ཨ་ནི་ཚོགས་མི་ག་ཚོད་སྐྱེ་དམན་གྱི་དངུལ་གཡར་མཁན་དེ་ཚོ་ག་དུས་ག་དུས་གཡར་ཡིན་མིན་དེ་གྲངས་ཀ་ཅིག་ཀློག་བཞག་ན་ཡག་པོ་འདུག་བསམ་སོང་། དེ་སྤྱིར་བཏང་མང་ཆེ་ང་ཚོ་ངེས་གཏན་ལྷན་ཚོགས་ཐོག་ཀློག་ཚར། དེ་ཐད་ཀློག་བཞག་ན་གནད་འགག་ཟེར་ནས་དེ་ཡིན་ད་ཀློག་བཞག་ཡིན་ཞུ་ཡ་ཡིན། ནང་ནས་ཚོགས་གཙོ་ཟུར་པ་གླིང་ཚ་ཚེ་རྡོར་མཆོག་ནས་300000། སྐུ་ངོ་སྤྱི་འཐུས་ཀུན་དགའ་བསོད་ནམས་མཆོག་ནས་200000ཐམ་པ། ཐང་ཆེན་ནང་ཆེན་ཉི་མ་ནས་ཐང་ཆེན་བཟོ་བཅོས་ཆེད་དུ་200000ཐམ་པ། སྤྱི་འཐུས་དཀོན་མཆོག་ཡར་འཕེལ་ནས་100000། ཐུབ་བསྟན་བཀྲ་ཤིས་མཆོག་ནས་སྔ་ཕྱི་གཉིས་བསྡོམས་པ་30000། དྲུང་ཆེ་ཟུར་པ་ཐུབ་བསྟན་བཀྲ་ཤིས་ནས་སྔ་ཕྱི་གཉིས་བསྡོམས་པ་30000། ཚོགས་འདུ་ཆེན་མོའི་དབུས་རྒྱུན་ཕུར་བུ་ཚེ་རིང་ནས་སྔ་ཕྱི་གསུམ་བསྡོམས་པས་14000། ཚོགས་གཙོ་ཨ་བུ་དགའ་སྐྱིད་དང་ནང་ཆེན་ཉེ་ངེས་རྩོམ་སྒྲིག་ཚོགས་ཆུང་གཉིས་ནས་སྔ་ཕྱི་གཉིས་ཀ་བསྡོམས་པས་50000། དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་ནས་སྔ་ཕྱི་གཉིས་ཀ་བསྡོམས་པས་30000། ཡུས་ཧྲུའུ་མདོ་ཁམས་དབུས་སྤྱི་ཁྱབ་ཡུས་ཧྲུའུ་སྤྱི་ཁྱབ་རྒྱུན་ལས་ཁང་ནས་ཨ་ནི་200000། དབུས་རྒྱུན་ཀརྨ་གཡུལ་རྒྱལ་མཆོག་ནས་100000། ཨ་ནི་དབུས་རྒྱུན་ཀུན་བཟང་ཆོས་སྒྲོན་ནས་200000། དགེ་བཤེས་བྱམས་པ་ཡོན་ཏན་མཆོག་ནས་100000། དྲུང་ཆེ། ཨ་ནི་ཚོགས་གཙོ་ཀརྨ་མཁས་གྲུབ་མཆོག་ནས་སྔ་ཕྱི་གཉིས་བསྡོམས་འབོར་ལྔ། དབུས་རྒྱུན་བོད་ནང་སྤྱི་འཐུས་རྡོ་རྗེ་དཀར་གཏེར་སྐུ་ངོ་སྤྱི་འཐུས་དབང་འདུས་རྡོ་རྗེ་མཆོག་ནས་འབུམ་གཅིག་བློ་གླིང་ཕྱག་མཛོད་དགེ་བཤེས་ཚེ་རིང་བཀྲ་ཤིས་མཆོག་ནས་འབུམ་གཅིག་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ནས་འབུམ་གཅིག་དགེ་བཤེས་བློ་བཟང་རྒྱལ་མཚན་མཆོག་ནས་ཁྲི་ལྔ། མཁན་པོ་འཇམ་དཔལ་བསྟན་འཛིན་མཆོག་ནས་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་ནས་འབུམ་གཅིག་དབུས་རྒྱུན་ཐུབ་ཚེ་རིང་ག་ཡིན་པའི་ཚབ་ཏུ་སྤྱི་འཐུས་ལོ་ནང་དྲུང་ཆེ་གཉེར་མིག་ནས་འབུམ་གཅིག་ཚོགས་གཙོ་བླ་མ་ཚེ་རྒྱལ་མཆོག་ནས་འབུམ་གཉིས། དེ་ཆ་འབུམ་52དེ། ད་ལྟ་གསལ་བཤད་གཅིག་བྱས་ཚེ་སྤྱི་བཏང་ཁ་སང་ཨ་ནི་རྩིས་ཞིབ་པ་གིས་གསལ་བཤད་གཅིག་གནང་ཚར། ད་དེ་སྒང་ལ་ཡང་ཅིག་མགྲོན་བདག་རོགས་བྱེད་དེ་འདྲ་ཞུ་བྱེད་མི་འདུག་བསམ་ནས་ནི་དུ་ཞུས་མེད། སྤྱི་བཏང་ཟུར་རྩིས་ཀྱི་ཐོག་ལ་ཡང་ང་ཚོ་དངུལ་འདྲ་བོ་ཞེ་པོ་ལྷག་བསྡད་པའི་བསམ་པ་འདྲ་བོ་དེ་འདྲ་ཡོང་སྲིད་པ་རེད། ང་ཚོ་མི་སྒེར་གྱི་ཚོགས་ཆེན་གྱི་ག་ཚོད་རེད། སྤྱི་བཏང་ཁང་ཆེན་བཟོ་བཅོས་ཀྱི་རྩིས་ཁྲ་ཆ་ཚང་དེ་ཟུར་རྩིས་དེ་སྔོན་མ་བཀྲམ་ཡས་ལུགས་སྲོལ་ཡོད་མ་རེད་ལ། དེ་ཡང་སོ་སོའི་སྐབས་ལ་ཅིག་བྱས་བསྡད་པ་ཡིན་ན་དེ་ཏག་ཏག་འདྲ་ཅིག་ང་རང་ངོས་ནས་ཅིག་ངོས་འཛིན་འདྲ་བྱས་མེད། གང་ཡིན་ཟེར་ན་ཁོ་ག་རེ་བྱུང་བའི་གནད་འགག་གི་མི་འདུག་བསམ་གྱི། ཁོ་གསལ་བཤད་བྱས་ལང་ཀ་ཁོ་ག་རེ་ཡོད་དགོས་པ་དེ་རེད། དེ་ཡིན་པས་ད་སྔོན་མ་བཀྲམ་ཡས་ལུགས་སྲོལ་མེད་པ་ཅིག་ཡང་བཀྲམ་བསྡད་པ་ཡིན་ན་ཡང་ཅིག་སོ་སོ་བྱིའུ་ཅིག་ཡིན་མདོག་མདོག་ལ་མི་གཞན་པ་དེ་ཏག་ཏག་མེད་པ་སོགས་ལ་དེའི་གོ་བ་ཚད་ནས་ག་རེ་ཡིན་འགྲོ་སྲིད་ཀྱི་འདུག་དེ་ཡིན་པས་ད་སོ་སོས་ནི་དེ་བཀྲམ་མེད་ཟེར་ཞུ་ཡ་ཡིན། སྤྱི་བཏང་ཁང་ཆེན་བཟོ་བཅོས་ཀྱི་མང་ཤོས་དེ་འདིའི་ཟུར་རྩིས་ཐོག་ལ་འགྲོ་ཡོད་རེད་ཟེར་ཞུ་ཡ། ག་རེ་ཟེར་ན་ཨར་ལས་འདྲ་བོ་ཡིན་ན་ཨར་ལས་ཐོག་ལ་འབུམ་122དེ་ཟུར་རྩིས་ཐོག་ལ་འགྲོ་ཡོད་རེད། དེ་ག་རེ་ཟེར་ན་དངུལ་རྐྱང་སྤྲད་པ་ཡིན་ན་ཨ་ནི་GSTཟེར་ཡ་ཅིག་ཁྲལ་18ཅིག་སྤྲད་དགོས་འདུག་འདི་སྤྲད་དགོས་མ་དེ་སྤྲད་མི་དགོས་ཐོག་ལམ་ཁ་དེ་ཟུར་རྩིས་འདི་ནི་ཉར་ལྡན་གྱི་ཐོག་ལ་ཡིན་ན་ཨ་ནི་ཇི་ལྟར་ང་རང་ཚོ་དབུས་རྒྱུན་ལས་གཉིས་པ་ཚོགས་པ་མང་པོ་ཅིག་ལ་ལམ་སྟོན་ཞུས་པ་དང་ཨ་ནི་ལྷག་པར་དུ་ཨ་ནི་ཅིག་ང་ཚོ་ག་རེ་ཟེར་ཟད་འགྲོ་ཚོགས་ཆུང་གི་ཞིབ་འཇུག་ཚོགས་ཆུང་གི་ཚོགས་མི་དེ་ཚོ་ལ་ཐུགས་རྗེ་བཀའ་འདྲི་ཞུས་བྱས་ནས་ཐུགས་རྗེ་ད་སྐུ་ཚབ་ལ་ཐུགས་རྗེ་ཞུས་བྱས་ནས་ང་ཚོ་ཉར་ལྡན་ཐོག་ཐུགས་རྗེ་ཆེ་བཞག་ཡོད། དེ་ནས་བཟུང་ཡོང་བསྡོམས་དེ་ལ་ཡང་ཟུར་རྩིས་ཀྱི་ཐོག་ནས་བཟུང་ཡོང་བསྡོམས་དེ་ལ་འབུམ་178དང་། འབུམ་བརྒྱ་དང་མ་དང་བཟུང་ཡོང་བསྡོམས་དེ་ལ་འབུམ་168དང་ཁྲལ་མེད་ཀྱི་4223། ལྷག་དེ་ལ་ཟུར་རྩིས་ཡིན་ན་ད་ལྟ་ལྷག་བསྡད་པ་དེ་ལ་འབུམ་18722ལྷག་འདུག་དེ་ད་ལྟ་ཚོགས་ཆེན་གྱི་ཆེད་དུ་ཐག་ཉེ་ས་ཚང་མ་བཏང་ཐུབ་པ་ཞིག་ཡིན། སྤྱིར་བཏང་བྱུང་ཡོང་བསྡོམས་དེ་ལ་འབུམ་178དང་85844རེད། དེ་ཚང་མ་ཡང་རྩིས་ཞིབ་ཆ་ཚང་ཡོད་བསྡད་པ་ཆགས་རེད། དེ་ཨ་ནི་བིལ་ཆ་ཚང་དེ་ཐོ་ཆ་ཚང་དེ་རྩིས་པ་གི་རྒྱབ་ཏུ་དངུལ་གཉེར་སྤྲད་དགོས་རེད། ཡིན་ན་དངུལ་སྤྲད་པའི་སྐབས་སུ་ཚོགས་གཙོ་ཞུ་ཡོད་ན་ཚོགས་གཙོའི་བཀའ་འཁྲོལ་ཐོག་ནས་ཞུ་ཡོད། ཚོགས་གཙོ་ཞུ་དགོས་པའི་སྐབས་སུ་ཨ་ནི་དྲུང་ཆེ་གི་བཀའ་འཁྲོལ་ཐོག་ནས་འགྲོ་གི་ཡོད་པ་དེ་དེ་སྔ་མ་ཆུའི་སྒང་ནས་འགྲོ་སྟངས་ལ་དེ་རེད། དེ་དེ་གཞིར་བཟུང་བྱས་འགྲོ་བསྡད་རེད། ཡང་རྣམ་པ་ཚོས་དོགས་པ་དེ་དེ་འདྲའི་རྣམ་རྟོག་ཡོད་པ་དེ་ངས་གང་ཡིན་ངོས་འཛིན་བྱེད་ཀྱི་མིན། ཡིན་ན་ཆུའི་སྒང་དུ་ཅིག་གཙོ་བོ་འདྲ་བོ་དེ་འདི་ལ་ས་གནས་ཁག་མང་པོ་ཅིག་ཕེབས་བསྡད་ད་སྐུ་ངོ་སྤྱི་འཐུས་ཚང་མ་གིས་མཁྱེན་རྟོགས་བྱས་དུས་དོགས་འདྲི་གནང་བའི་དེ་ཡང་དེ་ང་ཚོ་གསལ་པོ་བྱུང་བ་དེ་ཤིན་ཏུ་གནད་འགག་ཆེན་པོ་རེད་མཐོང་བྱས་ནས་གསལ་བཤད་ཞུས་པ་རེད། ལྷག་པར་དུ་སྔོན་མ་འདྲ་བོ་ན་འདུག་བྱས་ཏེ་དེ་གཞིར་བཟུང་བྱས་ནས་ངས་ལ་བཞག་ཡིན། སྔོན་མ་འདྲ་བོ་ཡིན་ན་ཟུར་རྩིས་དེ་གང་གསུངས་པ་དེ་བིལ་དང་རྩིས་པའི་ཐོ་རྒྱབ་ཀྱི་གཉིས་ཀ་དེ་ཕེབ་གཅིག་ན་བླུགས་བྱས་ནས་འདུག་ཟེར་རྩིས་བཞག་ཡོད་པ་དེ་ཡང་ང་མ་འོངས་པར་འགྲོ་སྐབས་སུ་ཡང་འདུག་ཟེར་ག་ཚོད་ཟུར་རྩིས་ན་ཡོད་པ་དེ་རྩིས་བཤེར་པས་བྲིས་ཡོད་པ་དང་ཚང་མ་བྱས་བྱས་ནས་ཨ་ནི་ཚོགས་གཙོ་དང་དྲུང་ཆེ་གི་མཚན་རྟགས་ཡོད་པ་དེ་སྒང་ལ་བཞག་བྱས་ནས་སྔོན་མ་འགྲོ་གི་འདུག་དེ་གཞིར་བཟུང་བྱས་བྱས་ནས་ཨ་ནི་མུ་གི་ཡིག་ཚང་ལ་བཞག་ཡིན། ཡང་རྣམ་པ་ཚོས་ཀློག་འདོད་དང་ལྟ་འདོད་འདྲ་བོ་ཡོད་ན་སྔ་མ་ཚང་མར་བསྐྱར་ཞིབ་བྱས་ཀྱི་ཆ་ཚང་ལོང་གི་ཡོད་རེད་ཟེར་ཞུ་ཡ། ཐུགས་རྗེ་ཆེ། གྲོས་ཆོད་རགས་ཟིན་ཅིག་ཡ་འཁྱེར་ཏེ་ཡོད་རེད། དེ་ཚོ་ལ་ཕེབས་ཡ་ཡིན། དེ་ཡིན་ན་ཡང་ད་ཀྱི་པ་རོ་ལ་ཡ་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་ལ་ཡ་གོ་སྐབས་ཅིག་ཕུལ་གྱི་ཡིན། མི་ནོར་བུ་སྒང་ལ་ཁ་སང་ང་ཚོ་བགྲོ་གླེང་ཆེན་པོ་ནས་བྱུང་། ད་དེའི་སྒང་དེ་རིང་ད་ལྟ་ཁོང་གིས་གསལ་བཤད་བྱས་སོང་། དེའི་རྒྱུ་མཚན་ག་ཟེར་ན། ཁ་སང་དེ་ང་ཚོ་སྐྱེད་མེད་ནོར་ག་ཟེར་སྐྱེད་མེད་དཔོན་ཡར་དེའི་སྒང་ལ་ཨ་ནི་ཆེ་བསྟོད་ཅིག་གནང་པ་རེད། དེའི་སྐབས་ལ་སོ་སོ་ཡིན་ན། ཆེ་བསྟོད་དེ་བཞེས་ཡག་གི་སྤོབས་པ་དེ་ཤོར་མ་སོང་། ག་རེ་ཟེར་ན་གཅིག་ནང་སོ་སོ་གི་སྒོར་མོ་དེ་གྲངས་ཀ་ཆུང་གྲངས་ཀ་ཉུང་ཉུང་ཅིག་རེད། ད་སྒོར་མོ་འབུམ་གཅིག་རེད། ཧིན་སྒོར་འབུམ་གཅིག་ཡིན་དེ་དཔེ་ཉུང་ཉུང་ཅིག་རེད། དེ་འདྲ་ཡིན་དུས་ཚོགས་པ་ཆེན་པོ་དེ་འདྲ་ཞིག་གི་ནང་ལ་ལེན་མཁན་ཡིན་ན་ཏིག་ཏིག་སི་སྤོབས་པ་མེད་ནི་རེད། དེ་འདྲ་ཞིག་མཐོང་ནས་སོ་སོ་ད་ཁེངས་སྐྱུང་འདྲ་བོ་ཟེར་དགོས་ནི་ག་རེ། དེ་འདྲ་ཞིག་གི་ད་རྒྱུན་ལས་རྣམ་པ་ལ་ངའི་མིང་མ་བཏོན་ན་ཡག་པོ་འདུག་ཟེར་དེའི་སྐབས་ལ་བསམ་འཆར་ཞིག་ཞུས་པ་ཡིན། རྒྱུན་ལས་རྣམ་པས་ད་ངོས་ལེན་བྱས་ནས་ཁ་སང་དེ་ནང་ལ་ཁོང་རྣམ་པས་གསུངས་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོའི་ཚོགས་མིའི་ནང་ལ་ད་དོགས་པ་རྣམ་རྟོག་མང་པོ་བྱུང་ནས་དེའི་སྒང་ལ་ཨ་ནི་བགྲོ་གླེང་མང་པོ་བྱུང་སོང་། དེ་འདྲ་ཞིག་བྱུང་དགོས་ཡ་ཅིག་ཡོད་མ་རེད་བསམ་སོང་། ད་ཡིན་ན་ཡང་དེ་འདྲ་མང་པོ་བྱུང་། ཡིན་དུས་དེ་རིང་འབྲེལ་ཡོད་རྣམ་པ་ཚོ་དེ་ཀློག་བཞག་ན་འགྲིག་གི་འདུག་ཡིན་གྱིན་ད་ཡིན། རྣམ་པ་ཚོ་ཀློག་རོགས་བྱེད་ཞེས་པ་ཡིན། ཡིན་ན་ཡང་ད་དེང་སང་གི་སྤྱི་ཚོགས་ལ་ཆགས་སྟངས་བཤད་སྟངས་མང་པོ་ཡོད་རེད། ཆགས་སྟངས་བཤད་སྟངས་མང་པོ་རྒྱབ་ལོགས་ལ་ཨ་ནི་ད་གསང་བའི་ལས་ཁུངས་མང་པོ་གི་རྗེས་འདེད་བྱེད་ཀྱི་ཡོད་པ་འདྲ་མང་པོ་ཡོང་གི་ཡོད་རེད། དེ་འདྲ་གི་གནས་བབ་གང་ཡང་མ་རེད། ཕྱོགས་གཅིག་དེ་ཡིན། གཉིས་པ་དེ་ཡིན་ན་སོ་སོ་ཡིན་ན། ཆུ་བཞི་སྒང་དྲུག་གི་ཁྱབ་ཁོངས་ཀྱི་མི་སྣ་ཞིག་ཡིན་པའི་ཆ་ནས། འདི་ནང་ལ་ཡོང་ནས་ཁ་རྒྱག་པ་ཙམ་མ་ཡིན་པའི། སྔོན་མ་ང་ཚོ་རྒྱུན་ལས་ད་ག་རེ་ཟེར་དགོས་རེད། གོང་མ་ཚོའི་སྐབས་ལ་ཡང་ན་སོ་སོའི་རྒན་ཁོག་གི་ཚོགས་འདུ་ཚོའི་སྒང་ལ་ཡང་གང་ཐུབ་ཐུབ་ཀྱི་རྒྱབ་སྐྱོར་བྱེད་མཁན་དེ་འདྲ་ཞིག་ཡིན། དེ་འདྲ་ཡིན་དུས་ཁ་རྒྱག་པ་ཙམ་ཟིག་གི་ག་རེ་ཟེར་དགོས་རེད། གནད་དོན་མ་ཡིན་པའི་སྒང་ནས་གང་ཐུབ་ཐུབ་བྱེད་ཡ་ཡིན། དེ་རིང་གི་གནད་དོན་དེ་ཡང་ན། ཆེན་པོ་ཡང་ཆགས་འགྲོ་ནི་ཉེན་ཁ་འདུག་གསལ་བཤད་ཅིག་མ་བྱས་ན། ང་ད་དེ་གསལ་བཤད་ཙམ་ཟིག་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་གནང་། དེ་དུས་འདི་ངེད་ལ་ཡ་འདི་ག་ལ་ཕེབས་བཞག་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་རྒྱལ་ཡོངས་ཚོགས་ཆེན་ཐེངས་23པ་སྦིར་བོད་མིའི་གཞིས་ཆགས་སུ་སྐོང་ཚོགས་གནང་བའི་གྲོས་གཞི་གྲོས་ཆོད་ཁག་གཤམ་གསལ། གྲོས་གཞི་དང་པོ། བོད་རང་བཙན་རྒྱལ་ཁབ་ཀྱི་ངོ་བོར་ཐོག་ལ་གནས་པའི་སྐབས། ལྷ་བླའི་ལུང་བསྟན་བཞིན་བོད་མིའི་སྤྱི་མཐུན་བསོད་ནམས་ཀྱི་གོང་འཕེལ་དང་བོད་བསྟན་སྲིད་ཀྱི་ཞབས་འདྲེན། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གི་མཛད་འཕྲིན་རྒྱས་ཐབས་སུ་དམིགས་ཏེ། མདོ་ཁམས་ཆུ་བཞི་སྒང་དྲུག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གསེར་ཁྲི་གསར་བཞེངས་ཞུས་ཤིང་། སྐུ་ཡི་ཡོངས་འཛིན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཆོག་གི་གསེར་ཁྲིའི་མཚན་ལ་གསེར་ཁྲི་ཆེན་མོ་ཁམས་གསུམ་ཟིལ་གནོན་དང་། གསོལ་ལྕོག་གི་མཚན་ལ་གསོལ་ལྕོག་ཆེན་མོ་འདོད་ཡོན་ལྔ་ལྡན་ཞེས་མཚན་གསོལ་གནང་། སྤྱི་ལོ་1957 བོད་མེ་བྱ་ལོའི་ཟླ་བ་5པའི་ཚེས་7གཟའ་སྐར་འཕྲོད་སྦྱོར་དགེ་བའི་ཉིན་ནོར་གླིང་སྐལ་བཟང་ཕོ་བྲང་གི་མདུན་ཐང་དུ་གསེར་ཁྲི་བསྟར་འབུལ་དང་སྦྲགས། བརྟན་བཞུགས་དང་གསུང་ཆོས་དངོས་གཞི་དབུ་བཙུགས་ཏེ། སེར་སྐྱ་མི་མང་ཁྲི་ཕྲག་མང་པོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་སྔོན་འགྲོའི་གསུང་ཆོས་བྱང་ཆུབ་ལག་ལེན་དང་། དཔལ་དུས་ཀྱི་འཁོར་ལོའི་དཀྱིལ་འཁོར་དུ་འཇུག་པའི་དབང་གི་སྟ་གོན་དང་དངོས་གཞི་མཇུག་གི་བཀའ་དྲིན་གཏང་རག་གི་མཎྜལ་རྟེན་གསུམ་འདེགས་འབུལ་ཞུ་བ་ལ། རྒྱལ་བའི་ཡོངས་འཛིན་གླིང་སྤྲུལ་རྡོ་རྗེ་འཆང་མཆོག་ནས་མཎྜལ་ལྗགས་བཤད་གནང་བ་སོགས་ཀྱི་སྒོ་ནས་འདེགས་འབུལ་ཞུས་པ་བཞིན། གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་དགའ་སྟོན་དང་འབྲེལ་ཏེ། བཀའ་དྲིན་རྗེས་དྲན་གྱི་ཚུལ་དུ་གསེར་ཁྲི་ཆེན་མོ་ཁམས་གསུམ་ཟིལ་གནོན་གཉིས་པ་ཞིག་འབུལ་ཐབས་དང་། དེ་དང་འབྲེལ་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ཞིག་གནང་སྐྱོང་ཡོང་བའི་གསོལ་འདེབས་ཞུ་ཕྱོགས་ཇི་དགེའི་སྐོར་ཟེར་དེ་རེད། ད་གྲོས་ཆོད་དང་པོ་ལ་ཡ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་དགའ་སྟོན་དང་འབྲེལ་ཏེ། བཀའ་དྲིན་རྗེས་དྲན་གྱི་ཚུལ་དུ་སྐབས་23པའི་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་རྣམས་ཀྱིས་གསེར་ཁྲི་ཆེན་མོ་ཁམས་གསུམ་ཟིལ་གནོན་གཉིས་པ་ཞིག་གཉིས་པ་ཞིག་འབུལ་ཕྱོགས་སྐོར་གོང་ས་མཆོག་ལ་སྙན་འབུལ་གསོལ་འདེབས་དང་འབྲེལ། སྐལ་བཟང་ཞལ་བཞེས་སྤྱི་བོར་སྨིན་སོང་བྱུང་ན། གསེར་ཁྲི་གསར་བཞེངས་ཞུ་ཕྱོགས་སྐོར་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ལས་དོན་འཐུས་ཤོར་མེད་པ་འགན་འཁུར་གནང་རྒྱུ་ཟེར་ཡ་དེ་དང་པོ་དེ་བྱས། སྤྱི་མོས་ཀྱིས་གཏན་འབེབས་ཞུས་པ་ལ་དགག་བྱ། འོ་ལེ། ད་དེ་ཡ་སྤྱི་མོས་ལ་གཏན་འབེབས་ཞུས་པ་ལ་དགག་བྱ་མེད་ན་གཏན་འབེབས་ཞུས་པ་ཡིན། ཕྱག་ཤུགས་ཆེར་བརྡབ་རོགས་གནང་། རྣམ་པ་ཚོ་ཕྱག་བརྡབ་དུས་ས་ཏི་སི་ཡོ་བུམ་བྱས་ཏེ་བརྡབ་དགོས་རེད་ད་ཕྱག་གྲོས་གཞི་གཉིས་པ། བོད་བསྟན་སྲིད་མི་རིགས་ཆེད་སྐུ་གཤེགས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་། ཕྱི་ལོ་2009ནས་བཟུང་སྐུ་ལུས་མེར་སྲེག་གནང་མཁན་གྱི་སྐུ་གཤེགས་དམ་པ་རྣམས་ལ་མྱ་ངན་རྗེས་དྲན་དང་འབྲེལ། ད་ལྟའི་བོད་ནང་གི་ཉེས་མེད་ཆབ་སྲིད་བཙོན་པ་རྣམས་གློད་གྲོལ་ཡོང་ཐབས་དང་། དེ་བཞིན་རྒྱ་གཞུང་གིས་བོད་ནང་དུ་བོད་མི་ཚོ་གང་བྱུང་རྡུང་རྡེག་མནར་གཅོད་བཏང་དང་བཏང་བཞིན་པ་རྣམས་མཚམས་འཇོག་ཡོང་ཐབས་ཇི་དགེའི་སྐོར་ཟེར། གྲོས་ཆོད་གཉིས་པ། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ནི་བོད་རྒྱལ་ཁབ་ཆེན་པོའི་རྩ་དོན་འཐབ་རྩོད་ཀྱི་སྙིང་སྟོབས་དང་། བླ་ན་མེད་པའི་གུས་བཀུར་ཞུ་ཡུལ་ གཙོ་བོ་དེ་ཡིན་པ་ལྟར། དམ་པ་ཁོང་ཅག་གི་རླབས་ཆེན་བྱས་རྗེས་དག་རྗེས་དྲན་ཆེད་འགན་ལྷན་དང་ཚོགས་ཆེན་རིམ་པའི་གྲོས་ཆོད་མཇུག་སྐྱོང་ཐོག་ད་ལྟའང་རྒྱ་དམར་གཞུང་གི་བཙོན་ཁང་དུ་ལུས་ཡོད་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་ཆབ་སྲིད་བཙོན་པ་རྣམས་གང་མགྱོགས་གློད་གྲོལ་ཡོང་ཐབས་དང་། གཞིས་བཞུགས་བོད་མི་རྣམས་ལ་རྒྱ་དམར་གཞུང་གིས་ཉིན་རེའི་འཚོ་བའི་ནང་དུའང་ཞི་བདེ་ལྷིང་འཇགས་མེད་པའི་སུན་གཙེར་དང་དཀའ་ངལ་སྤྲོད་བཞིན་པ་རྣམས་མཚམས་འཇོག་ཡོང་ཐབས་ཆེད་ཕྱི་རྒྱལ་དུ་ཡོད་པའི་ས་རྒྱུན་ཁག་གིས་མཉམ་འབྲེལ་རྒྱལ་ཚོགས་སོགས་སུ་ཞུ་གཏུག་གི་ལས་འགུལ་སྤེལ་ཐུབ་ཐབས་དགོས་རྒྱུ་དང་། རྩ་དོན་འཐབ་རྩོད་དང་འབྲེལ་བའི་ལས་འགུལ་ཁག་ལ་ཁམས་པ་མི་རེ་ངོ་རེ་ས་གནས་ས་ཐོག་ཏུ་མཉམ་ཞུགས་གནང་ཐུབ་ཐབས་དགོས་རྒྱུ་ཟེར། དེ་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། གསུམ་པ། བོད་དོན་འཐབ་རྩོད་ཀྱི་མ་རྩ་གཙོ་བོ་ཞིག་ནི་གཞོན་སྐྱེས་ཚོར་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སྤྲོད་ཐབས་བྱ་དགོས་རྒྱུ་དེ་ཡིན་སྟབས། ཚོགས་ཆེན་དང་འགན་ལྷན་རིམ་པས་གྲོས་ཆོད་མཇུག་སྐྱོང་ཐོག་ད་ལྟ་འགྲོ་བཞིན་པའི་མཐོ་རིམ་སློབ་མ་གྲངས་100་ཐམ་པའི་སློབ་ཡོན་རོགས་སྐྱོར་ཁག་ཚགས་ཚུད་ངང་ཚགས་ཚུད་དང་ཡར་རྒྱས་གཏོང་ཕྱོགས་ཇི་དགེའི་སྐོར་དང་། མ་འོངས་པར་སློབ་ཡོན་ཞུ་མཁན་ཆ་རྐྱེན་ཚང་རིགས་ཡོངས་ལ་སློབ་ཡོན་འབུལ་ཐུབ་ཐབས་དགོས་མིན་སྐོར་ཟེར་ཡ་དེ་རེད། འདི་གི་ཡར་གྲོས་ཆོད་ལ་ཡར་མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་དུ། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་དུ་ཟད་འགྲོའི་ཚོང་གསུམ་གྱི་ཡོང་འབབ་སྔར་དང་མ་འདྲ་བར་ཡར་རྒྱས་འགྲོ་བཞིན་ཡོད་སྟབས། མཐོ་རིམ་སློབ་མ་གྲངས་100་པའི་སློབ་ཡོན་གྱི་སྒང་ལ་འདི་ལོ་ནས་སློབ་མ་གྲངས་50་སྤར་ཆ་གནང་སྟེ། ལོ་རེའི་མཐོ་སློབ་འགྲིམ་མཁན་སློབ་མ་གྲངས་150་ལ་སློབ་ཡོན་འབུལ་རྒྱུ་དང་། སློབ་ཡོན་འབུལ་བའི་སྐབས་སུ་དོ་བདག་སློབ་མ་རང་ངོས་ནས་སློབ་ཡོན་ལག་སོན་བྱུང་བའི་བྱུང་འཛིན་མཚན་འཕེལ་དགོས་རྒྱུ། ལོ་དང་པོར་སློབ་ཡོན་ལག་འཁྱེར། སློབ་ཡོན་ལག་འབྱོར་བྱུང་བའི་ཡིག་ཆ་ཁུངས་འཕེར་མེད་ན་ལོ་གཉིས་པ་ནས་སློབ་མ་དེའི་སློབ་ཡོན་མཚམས་འཇོག་དགོས་རྒྱུ། དེ་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མི་རབས་རྒན་པ་ཚོར་གུས་བཀུར་ཞུ་དགོས་པའི་བཀའ་སློབ་རིམ་ཕེབས་ལྟར། འདི་གའི་ཚོགས་ཆེན་དང་འགན་ལྷན་རིམ་པའི་གྲོས་ཆོད་ཁག་མཇུག་སྐྱོང་ཐོག་ད་བར་ཆུ་སྒང་རྒས་གསོ་ཁང་གསར་རྒྱག་གིས་མཚོན་རྒན་རབས་གྲངས་156་ལ་འཚོ་སྣོན་འབུལ་བཞིན་པ་སོགས་གཟིགས་རྟོག་གནང་བཞིན་ཡོད་ནའང་། ད་དུང་ཡར་རྒྱས་ཚགས་ཚུད་ཡོང་ཐབས་ཇི་དགེའི་སྐོར། གྲོས་ཆོད་བཞི་པ། རྒྱལ་བ་ཐམས་ཅད་མཁྱེན་པའི་བཀའ་དགོངས་ལམ་སྟོན་དག་སྙིང་དབུས་སུ་བཅངས་ནས། ད་བར་རྒན་རབས་ཚོར་གུས་བཀུར་ཆེ་མཐོང་ཆེད་ཆུ་སྒང་རྒས་གསོ་ཁང་དུ་བསྟན་སྲུང་དང་བླངས་དམག་གི་དམག་མི་ཟུར་པ་འཛུལ་ཞུགས་གནང་འདོད་ཡོད་རིགས་རྣམ་པ་ཚོས་རྒན་རབས་བཞུགས་སའི་རྒས་གསོ་ཁང་ཡར་རྒྱས་བཏང་ཡོད་པ་དང་། ཆུ་སྒང་དགེ་རྩ་ཚོགས་པའི་བརྒྱུད་རྒན་རབས་ཚོར་འཚོ་སྣོན་འཚོལ་དང་། དེང་སྐབས་རྒན་རབས་འཚོ་སྣོན་ཞུ་མཁན་ཆ་རྐྱེན་ཚང་རིགས་ཡོངས་ལ་འབུལ་བཞིན་པ་འདི་ཁ་ཚ་དགོས་གཏུགས་ཀྱི་ལས་གཞི་གཟི་བརྗིད་ལྡན་པ་ཞིག་ཡོང་བཞིན་འདུག་པར་བསྔགས་བརྗོད་དང་བཅས། ད་དུང་ཁ་ཐབས་ཞན་པའི་རང་ཁོངས་རྒན་རབས་རྣམས་བདག་མེད་ཡན་གར་དུ་ཐད་ལུས་འཐུས་ཤོར་མ་སོང་བར་གཟིགས་སྐྱོང་གང་ལེགས་གནང་ཐུབ་པ་དགོས་རྒྱུ། འདི་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། མདོ་ཁམས་ཆུ་བཞི་སྒང་དྲུག་ནས་ད་ལྟའང་བོད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་འདས་པའི་ལོ་རྒྱུས་རྒྱུན་འཛིན་ཐོག་མེས་པོ་ཚོའི་སྔོན་མའི་རླབས་ཆེན་གྱི་བྱས་རྗེས་དག་ལ་མིག་དཔེར་བལྟས་ནས་མ་འོངས་པའི། མ་འོངས་པའི་དུས་སྐབས་རྣམས་སུའང་དུས་རབས་དང་མཐུན་པའི་ཡར་རྒྱས་འགྲོ་དགོས་རྒྱུ་སྨོས་མེད་ཡིན་སྟབས། དབུས་སའི་འབྲེལ་ལམ་ཡར་རྒྱས་ཚགས་ཚུད་གཏོང་ཕྱོགས་ཇི་དགེའི་སྐོར། གྲོས་ཆོད་ལྔ་པ། མདོ་ཁམས་ཆུ་བཞི་སྒང་དྲུག་གི་བླ་སྲོག་ལྟ་བུ་ནི་ཁམས་རིགས་རྒྱ་ཆེའི་མི་མང་ཡིན་ཞིང་། ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ རྣམས་ནི་ས་གནས་སོ་སོའི་མང་ཚོགས་འཛིན་སྐྱོང་གནང་བདེའི་ཆེད་དུ་བཙུགས་པའི་ཚོགས་པ་ཞིག་ཚོགས་པ་ཞེ་གཅིག་ཡིན་སྟབས། དབུས་སའི་འབྲེལ་ལམ་ནི་ཚོགས་པ་འདིའི་མ་འོངས་པའི་གསོན་ཤུགས་དང་འབྲེལ་བ་ཡོད་པ་དང་། ཚོགས་པ་འདི་ཐོག་མར་བོད་ནང་དུ་གསར་འཛུགས་གནང་སྐབས་ཀྱི་དམིགས་ཡུལ་རྒྱུན་འཛིན་དང་། དེ་དག་གི་བཀའ་དྲིན་རྗེས་དྲན་ཐོག་ཚང་མའི་ལས་དོན་ཆེ་ཕྲ་མཐའ་དག་ལ་དོན་གཉེར་གནང་རྒྱུ་དང་། འདས་པའི་གྲོས་ཆོད་ནང་ནང་གསལ་ལྟར། དབུས་རྒྱུན་རྣམ་པ་ས་གནས་ས་ཐོག་ཏུ་དངོས་སུ་འཚམས་གཟིགས་ཕེབས་ཐུབ་ཐབས་དགོས་རྒྱུ། འཚམས་གཟིགས་ཕེབས་པའི་སྐབས་སུ་དབུས་སའི་འབྲེལ་ལམ་ཡར་རྒྱས་ཡོང་ཐབས་ལ་དམིགས་ཏེ། ས་གནས་མང་ཚོགས་ཀྱི་དགོངས་ཚུལ་ཁག་དབུས་སུ་སྤུངས་ཐབས་དང་། དེའི་འབྲེལ་དབུས་ཀྱི་ཕྱག་ལས་ཚགས་ཚུད་གནང་དགོས་རྒྱུ། གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། བོད་གངས་ཅན་གྱི་སྐད་ཡིག་ཡར་རྒྱས་ཡོང་ཐབས་ལ་དམིགས་ཏེ། རྒྱལ་ཡོངས་འཛིན་རིམ་12པའི་ཡིག་རྒྱུགས་ཁྲོད་བོད་ཡིག་ཨང་དང་པོ་ཐོབ་མཁན་ལ་ཨ་འབྲུག་མགོན་པོ་བཀྲ་ཤིས་གཟེངས་རྟགས་ཞེས་པའི་ཆེ་བསྟོད་འབུལ་ཐབས་ཇི་དགེའི་སྐོར། གྲོས་ཆོད་དྲུག་པ། མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་འདི་ནི། རྒྱལ་བསྟན་ཆབ་སྲིད་དང་བཅས་པའི་ཆེད་དུ་གསར་འཛུགས་གནང་བ་ཞིག་ཡིན་ཞིང་། མི་རིགས་རིག་གཞུང་དང་བཅས་པ་སྲུང་སྐྱོབ་བྱ་རྒྱུ་ནི་སྒྲིག་འཛུགས་འདི་ཡི་འགན་དབང་གཙོ་བོ་དེ་ཡིན་ཞེས་བོད་གངས་ཅན་གྱི་སྲོག་རྩ་སྐད་ཡིག་སྲུང་སྐྱོབ་ཆེད་དུ་རང་རེའི་ན་གཞོན་རྣམས་ལ་བག་ཆགས་ཟབ་མོ་འཇོག་པ་དང་སྐུལ་མ་བཟང་པོ་ཐེབས་པའི་ཆེད་དུ་དམིགས་ཏེ། རྒྱལ་ཡོངས་འཛིན་རིམ་12པའི་ཡིག་རྒྱུགས་ཁྲོད་བོད་ཡིག་ཨང་དང་པོ་ཐོབ་མཁན་ཆོལ་ཁ་རང་ཁོངས་སློབ་མ་དེ་ཉིད་ལ་ཨ་འབྲུག་མགོན་པོ་བཀྲ་ཤིས་གཟེངས་རྟགས་ཞེས་པའི་ཆེ་བསྟོད་ཧིན་སྒོར་འབུམ་རེ་རེ། འབུམ་གཅིག་ཐམ་པ་འབུལ་རྒྱུ། འདི་གཏན་འབེབས་ཞུས་པ་ལ་དགག་བྱ། འདི་རྣམ་པ་ཚོ་ལ་ཡང་གསལ་བཤད་བིག་ཙི་ཡང་ཞུས་ཆོག་ཅེས་ལ་སྐུ་ངོ་འདི་ན། སྤྱིར་བཏང་ཁ་སང་ང་ཚོ་གི་འདི་ཡང་བགྲོ་གླེང་ནང་ལ་ཡང་དངུལ་འདི་ཡང་གཏན་འབེབས་བྱུང་ཡོད་མ་རེད། དེ་སྤྱིར་བཏང་གི་ང་ཚོ་གི་ཡང་དབུས་རྒྱུན་ལས་ཀྱི་ངོས་ནས་ཡང་ད་ད་ལྟའི་གི་ཡོང་འབབ་ཀྱི་གནས་སྟངས་དང་ག་ས་ག་ལ་ཡང་ལྟ་དུས་རེད་བ། ཨ་ནི་ཀྱི་སྒོར་མོ་འབུམ་གཅིག་ཙམ་ཅིག་ཕུལ་ཐུབ་ས་རེད་བསམ་ནས་རེད་བ། ང་ཚོ་ཡང་སྒོར་མོ་འབུམ་གཅིག་འདུག་ཟེར་གཏན་འབེབས་འདུག་ཟེར་ཞུས་པ་ཡིན། ཡང་ཕར་ཕྱོགས་ཀྱི་ཡང་ང་ཚོ་ད་ང་ཚོ་ཅིག་མིང་དང་ཅིག་མཐུན་པ་ཅིག་ཡང་ཅིག་ཉོ་དགོས་ཡ་ཡིན་དུས། ཨ་ནི་གཟེངས་རྟགས་འདི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་རྗེས་དྲན་གཟེངས་རྟགས་ཅེས་མིང་བཞག་ཨ་ནི་ཕུལ་ཡ་དེ་ཉུང་ཉུང་ཅིག་ཡང་ཕུལ་བ་ཡིན་ན་ཡང་ཏག་ཏག་མི་བདེན་གྱི་འདྲ་པོ་ཅིག་ང་ཚོ་དེ་འདྲ་ཡང་ཚོགས་སུ་འདི་ཡིན་དུས། ང་ཚོ་འདི་ཡང་ཅིག་རྒྱུན་ལས་ཀྱི་ཡང་གྲོས་བསྡུར་ཐོག་ནས་ཡང་སྒོར་མོ་འབུམ་གཅིག་འདི་འདུག་བཞག་པ་ཡིན་ཞུ་ཡ་ཡིན། ངས་རྩ་བའི་འདིའི་ནང་ལ་ཡང་ཁ་སང་ང་ཚོ་ཅིག་གཟེངས་རྟགས་ཕུལ་ཡ་མ་གཏོགས་ཅིག་དངོས་པོ་གི་ཚད་གཞི་དེ་མེད་པ་ཡིན་དུས། ཁ་སང་རོབ་ཙམ་བཀའ་མོལ་ག་རེ་བྱུང་བ་རེད་ཟེར་ན། ང་རང་ཚོའི་ངོས་ནས་ཡང་ད་ཨ་འབྲུག་མགོན་པོ་བཀྲ་ཤིས་ང་ཚོ་མདོ་སྟོད་ཙམ་མ་ཡིན་པའི་གི་ཆོལ་ཁ་གསུམ་གྱི་ཐོག་ལ་ཡང་ད་ནང་དོན་ཞུས་པ་ཡིན་ན་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ལ་དེ་འདྲ་ཅིག་གཟེངས་རྟགས་ཅིག་ཁ་སང་བཀའ་བསྡུར་བྱུང་བ་རེད། ད་དེ་ཐག་ཆོད་པོ་ཟེར་ག་རེ་ཡོད་མ་རེད། སོང་ཙང་ད་དེ་རིང་གྲོས་ཆོད་དེ་སླེབས་ཀྱི་ཡོད་པ་ཡིན་དུས་གང་ལ་ཡང་དངོས་པོ་དེ་ཡང་འབུམ་གཅིག་ཙམ་བྱས། ལོ་གཅིག་ལ་ཕུལ་ས་ཁོ་ཡང་མི་གཅིག་མ་གཏོགས་ཕུལ་ས་མེད་པ་ཡིན་དུས། དེ་ང་ཚོ་ཆོལ་ཁ་གསུམ་ཀ་གི་དེའི་ཐོག་ལ་བྱས་པ་ཡིན་ན། མ་འོངས་པ་ལ་ཡང་ང་རང་ཚོ་ཆོལ་ཁ་ནང་ཁུལ་འཆམ་མཐུན་གནས་ཡག་གི་དོན་དག་ལ་ཡང་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་ད་ང་རང་ཚོའི་ངོས་ནས་སེམས་བཟང་བྱེད་བྱས་ནས་ཕུལ་བཞག་པའི་གི་གཟེངས་རྟགས་དེ་ཁོ་རང་ཚོས་བཞེས་ཀྱི་མེད་གསུངས་པ་ཡིན་ན་གནས་ཚུལ་ག་རེད། མ་གཏོགས་ང་རང་ཚོའི་གི་ཀུན་སློང་འཁྱེར་ཕྱོགས་དང་བྱེད་སྟངས་དེ་ཚོ་རིགས་དེ་དངོས་གནས་གཅིག་བོད་ཆོལ་ཁ་གསུམ་དེ་མགོ་དང་མཇིང་པ་བྲལ་ཐབས་མེད་བསྡད་པའི་གི་གནས་སྟངས་ཆགས་བྱས་བསྡད་ཡོད་དུས། ང་རང་ཚོ་འཆམ་མཐུན་ཡོང་ཡག་གི་ད་ལྟ་ས་བོན་དང་མ་སོང་ན་ད་མདོ་ཁམས་ཆུ་བཞི་སྒང་དྲུག་ཆ་བཞག་པ་ན་ཨ་འབྲུག་སྦྱིན་བདག་ད་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་བྱེད་དུས་དེ་འདྲའི་གི་གཟེངས་རྟགས་ཅིག་ཕུལ་གི་ཡོད་པ་ཡིན་དུས། གཟེངས་རྟགས་འདི་ང་རང་ཚོས་འདི་ཙམ་མ་ཡིན་པའི་ད་ཡང་ཕུལ་ས་དང་མང་པོ་ཞེ་པོ་བྱེད་པ་ཡིན་ན། ཁོ་དཀའ་ངལ་གཅིག་རེད། ལོ་རེ་རེ་ལ་སྤུ་གུ་རེ་རེ་ཡིན་དུས་སྒང་ལ་ཡ། འདི་གཟེངས་སུ་ཐོན་པ་ཅིག་ཆོལ་ཁ་གསུམ་གྱི་མི་ལ་ཡ་བྱུང་བ་ཡིན་ན། ང་རང་ཚོའི་ངོས་ནས་ཡང་དངོས་གནས་སྐྱབས་མགོན་རིན་པོ་ཆེ་གིས་གསན་པ་ཡིན་ན་ཡང་འདི་འགྲིག་ཤག་ཨ་བསམ་ཡ་ཅིག་གི་དགོངས་པ་འཁོར་ཡ་ཆགས་ཀྱི་རེད་མ་གཏོགས། འདི་ཁྱོན་ནས་རྩ་བ་རང་འགྲིག་མི་འདུག་བསམ་ཡ་གི་གནས་སྟངས་ཅིག་རྩ་བ་རང་ཆགས་ཀྱི་མ་རེད། སོང་ཙང་དེ་ཆོལ་ཁ་བྱེ་བྲག་པ་ཅིག་མ་ཡིན་པ་ཅིག་བྱས་ནས་ཆོལ་ཁ་གསུམ་ནང་ནས་ག་ནས་ཡོང་གི་ཡོད་པ་ཡིན་ནའི་རྩེ་ཕུད་དེ་ལ་ཡ་གཟེངས་རྟགས་ཕུལ་ཡ་བྱུང་བ་ཡིན་ན། དེ་གཟི་བརྗིད་ཆེ་གི་རེད་བསམ་བསམ་འདྲ་ཞིག་ད་འདི་ང་རའི་བསམ་བློ་ཡིན། ལགས་སོ། སྐུ་ཞབས་ནོར་བུ་ལགས། ད་གཟེངས་རྟགས་ཕུལ་དེ་རང་རེའི་ཁང་རིན་གཅིག་པོར་ཕུལ་དགོས་ཀྱི་འདུག་ཡང་མིན་ན་བཞུགས་སྒར་སྲུང་སྐྱོབ་ཕུལ་དགོས་འདུག་ད་དེ་རྒྱ་ཆེ་མང་ཚོགས་ཀྱི་ཐག་བཅད་ཡ་རེད། དམིགས་བསལ་ཆེ་བ་སྐྱེ་མི་འདུག་ཨ་ནི་ཡིན་ན་ཡང་དེ་ཏིས་ཁ་གསལ་པོ་ཞིག་མ་བཟོ་ན། འཛིན་གྲྭ་12ཀྱི་ཡིག་རྒྱུགས་བཏང་ནས་བརྒྱ་ཆ་བོད་ཡིག་གི་བརྒྱ་ཆ་དེ་95བྱས་པ་ཕྲུ་གུ་གཉིས་ཡ་ཡོང་སྲིད་ཀྱི་རེད་ཡོ། དེ་དུས་ཙམ་པ་ག་འདྲ་ཅིག་བྱེད་ཀྱི་རེད། ཨ་ནི་རྩ་འཛིན་དེ་ག་འདྲ་བྱེད་ཀྱི་རེད། ད་ལྟ་ང་ཚོ་ང་རང་ཚོ་སློབ་གྲྭ་ནང་ལ་ད་ཕལ་ཆེར་བརྒྱ་ཆ་100ནང་ནས་བརྒྱ་ཆ་30་40ཙམ་ཧི་མ་ལ་ཡའི་རི་རྒྱུད་ཕྲུ་གུ་ཆགས་བསྡད་ཡོད་རེད། དེ་ཚོ་ལ་བོད་ཡིག་ད་བོད་ཡིག་གི་ཨང་དང་པོ་དེ་སླེབས་རེད། དེ་ཚོ་ལ་སྤྲད་ཀྱི་རེད་སྤྲད་ཀྱི་མ་རེད། ཡང་ཅིག་དཔྱ་ཁྲལ་ལག་དེབ་འདྲ་བོ་ཅིག་དང་བོད་པ་རང་ཡིན་པ་དགོས་རེད་དགོས་མ་རེད། དེ་ཚོ་ང་ཚོ་མ་བྱས་པ་ཡིན་ན་ཡིག་ཚད་དོན་འཁྲུལ་དེ་ཐོན་འོང་དུས་ཙམ་པ་ཨ་ནི་རྒྱུན་ལས་རྣམ་པ་གི་ལས་དོན་བྱེད་དུས་ཙམ་པ་ཁ་གསལ་མེད་པ་ཡིན་ན་དཀའ་ངལ་འཕྲད་ཀྱི་རེད་བསམ། ཨོ་སྤྱིར་བཏང་གི་ཡ་ད་ང་ཚོ་ང་ཚོ་འདི་གི་ཡ་དུས་ཚོད་ནང་ལ་ཡ་ང་རང་ཚོ་ཆོལ་ཁ་རང་ཁུངས་བྱེད་དུས་ད་ང་རང་ཚོ་ཡ་མདོ་སྟོད་རང་གི་ལ་ནང་ལ་རེད་བ། འདི་ཡིན་དུས་ད་འདི་ཡ་ང་ཚོ་ཡ་ཅིག་ཁ་གལ་སྲིད་ཡ་ཆོལ་ཁ་གསུམ་ཆོལ་ཁ་རིས་མེད་ཐོག་ནས་ཡ་ང་ཚོ་ཡ་ཕུལ་ཡ་ཡིན་ན་འདི་ལ་བབ་པའི་ཡ་འདི་ནང་ལ་ཡ་ང་ཚོ་ཡ་ཅིག་བརྗོད་བྱ་འགྱུར་བ་གཏང་དགོས་ཡ་དེ་འདྲ་དེ་འདྲ་གི་ཡ་ཆགས་ཀྱི་རེད། འདི་དུས་འདི་ང་ཚོ་ག་རེ་ཟེར་ན་ག་འདི་སྤྱི་མི་མང་པོ་བཏང་ཟེར་འདི་ཡ་ཆགས་ཀྱང་ཞུ་ཡ་ལགས་སོ། ཆོས་འཕེལ་ལགས། དེ་བློ་ཡིན་ད་ལྟ་བོད་ཡིག་ཐོག་ལ་ཨང་དང་པོར་འབུམ་1སྤྲད་ཡ་ཡོད་རེད་བ། དེ་ད་གིན་གོང་དུ་བཀའ་ཟུར་སོང་ན་བྱས་ན་ཡག་པོ་འདུག་ཆོལ་ཁ་གསུམ་གྱི་ཕྲུ་གུ་སུ་འདྲ་བོ་ཅིག་ཐོབ་པ་ཡིན། དེ་ང་རང་ཚོ་གི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་གཟི་བརྗིད་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཨ་འབྲུག་མགོན་པོ་བཀྲ་ཤིས་འདས་པའི་ལས་ཀ་ཚང་མ་དེ་ཆོལ་ཁ་གསུམ་གྱི་དོན་དག་ལས་ཤག་རེད་བ། ཁོ་རང་ཚོ་བརྩི་བཀུར་བྱས་ན་མ་བྱས་ན་ཁྱད་པར་ཟེར་གྱི་ཡོད་མ་རེད། ཡིན་ནའི་ང་ཚོ་དངུལ་གྱི་གྲངས་ཀ་དེ་བཞག་སྟངས་དང་དེ་ལ་བགོ་བཤའ་རྒྱག་སྟངས་དེ་རྩིས་དེ་ཁ་གསལ་ཅིག་མ་བཟོ་བ་ཡིན་ན་ཕྲུ་གུ་གཉིས་ཡོང་སྲིད་ཀྱི་རེད། ལྔ་ཡོང་སྲིད་ཀྱི་རེད། དེ་ཐོག་ལ་ཡང་ང་རང་ཚོ་གསལ་པོ་ཞིག་བཟོ་དགོས་གལ་ཆེན་པོ་རེད་བསམ་གི། གང་ཡིན་ཟེར་ན་དེ་འདྲ་ཅིག་མ་བཟོ་བ་ཡིན་ན་དེ་ནི། དཔེར་ན་ང་ཚོ་སྨར་ཁམས་སྐྱིད་སྡུག་འདྲ་བོ་ཅིག་ཡིན་ན། ཨ་ནི་སློབ་ཡོན་སྤྲད་འབུམ་5འདྲ་བོ་ཅིག་ཡིན་ན། ཨ་ནི་ཕྲུ་གུ་ལེན་མཁན་ཡོད་ན་འབུམ་5དེ་སྤྲད། ཨ་ནི་ཕྲུ་གུ་གཅིག་མེད་ས་མེད་ན་ཁོ་རང་སྤྲད། ཨ་ནི་ཕྲུ་གུ་20ཐམ་པ་སླེབས་པ་ན་ཡང་དེ་བགོ་བཤའ་རྒྱག་ཅིག་དེ་འདྲ་ཞིག་བཟོ་དགོས། དེ་ནང་བཞིན་ང་ཚོ་འབུམ་1དེ། ཨ་ནི་ཕྲུ་གུ་ལྔ་སླེབས་པ་ན་ལྔ་ལ་བགོ་བཤའ་རྒྱག་གི་ཡིན་པས། ཕྲུ་གུ་གཅིག་སླེབས་ན་ཁོ་གཅིག་ཁྱེར་ཆོག་རེད་བ། གཉིས་སླེབས་ན་ཁྲི་ལྔ་ལྔ་རེད་བ། དེ་འདྲ་བཟོ་གི་ཡིན་པས། གང་ལྟར་95རག་ཚོད་ལ་ཡ། ཨ་ནི་འབུམ་རེ་སྤྲད་ཀྱི་ཡིན་པས། དེ་ང་ཚོ་ཁ་གསལ་བཟོ་དགོས་རེད་མ་གཏོགས། དེ་རིང་ཁ་སང་ཡིག་ཚད་བཏང་བ་རེད། བརྒྱ་ཆ་95རག་མཁན་མི་མང་པོ་སླེབས་ཡོང་གི་རེད་ད། དེ་ང་ཚོ་སྔ་ས་ནས་དབུས་རྒྱུན་ལས་དཀའ་ངལ་མ་ཐུག་ཅིག་ང་ཚོ་ལམ་ཁ་བཟོ་དགོས་ཀྱི་ཡོད་རེད་བསམ་གྱི་འདུག་ཐུགས་རྗེ་ཆེ། རང་ཁོངས་རང་ལ་ཡང་ཕུལ་ཡ་ཡིན་པས། ཨ་ནི་ག་སོ་ཡ་ཅིག་ཆོལ་ཁ་རིས་མེད་བྱས་ནས་ཕུལ་ཡ་ཡིན་པའི་ཐོག་ལ་ལག་པ་བརྐྱངས་བཞག་ན། ཨ་ནི་འདི་གའི་གཞུག་ལ་ཡ་བ་ད་ང་ཚོ་རྩེ་ཕུད་ལེན་མཁན་གཉིས་བྱུང་པ་ཡིན་ན་ག་རེ་བྱེད་ཀྱི་ཡིན་པས། གསུམ་བྱུང་པ་ཡིན་ན་ག་རེ་བྱེད་ཀྱི་ཡིན་པས་ཞུ་ཡ་ཅིག་ཡོད་རེད་བ། འདིའི་ཐོག་ལ་ཡ་ད་ང་ཚོ་ཡ་གྲོས་བསྡུར་གནང་ན། ལགས་སོ། ད་ག་དང་པོ་ང་ཚོ་འདི་ལ་ཆོལ་ཁ་རང་ཁོངས་ཁམས་པ་རང་གི་ཕྲུ་གུ་ལ་ཡ་དགོས་འདུག་ལབ་ཡ་རེད་བ། འདིའི་ཐོག་ལ་ཡ་ཅིག་ག་ཚོད་ཚང་མ་ལག་པ་བརྐྱང་རོགས་གནང་། ཡག་པོ་ཅིག་ལ། ནས་རེད་བ། འདི་ལ་ཡ་སྤྲད་དགོས་འདུག་ཟེར་ག་ཚོད་ལག་པ་བརྐྱང་རོགས་གནང་། རྣམ་པ་ཚོ་ལ་གཅིག་གསལ་པོ་བཟོ་ཡ་ལ། ད་ང་ཚོ་ཆོལ་ཁ་རིས་མེད་སྤྲད་ཡ་ལ་ཐག་ཆོད་པ་རེད། འདི་ཨང་དང་པོ་གཅིག་ལ་སྤྲད་ཀྱི་ཡིན་པས། གཉིས་ལ་སྤྲད་ཀྱི་ཡིན་པས། ཨང་དང་པོ་གཉིས་བྱུང་ན་ག་འདྲས་བྱེད་ཀྱི་ཡིན་པས་ལབ་ཡ་ཞུ་རེད་བ། འདི་ཨ་ནི་དབུས་རྒྱུན་ལས་རང་ལ་ཡ་ཐག་གཅོད་བྱེད་ཡ་གི་ཡ་ཨ་ནི་འདུ་དབང་ཚད་ཕུལ་བཞག་ན། འདི་ཁོ་རང་ཚོ་གི་ཡ་བ་གུ་ལ་ལྟ་གི་རེད་ཟེར་ནས་ཡ་འདི་ཡ་བྱེད་ཀྱི་རེད་རེད་བ། འདི་ལ་ང་ཚོ་ཡ་བགྲོ་གླེང་ཡ་བྱེད་མི་དགོས་བྱེད། འདི་བལ་ཡུལ་ངོས་ནས་ཡ་གཅིག་གསུང་ཡ་ཡོད་གསུང་གཅིག་གསུང་། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ང་ཚོ་གཟེངས་རྟགས་དེ་ཆོལ་ཁ་རིས་མེད་ཀྱི་ཕྲུ་གུ་ལ་སྤྲད་གི་ཡོད་པ་ཡིན་ན། དེ་ནི་སྤྱིར་བཏང་ང་ཚོ་དེ་བོད་ཀྱི་ད་སྐད་ཡིག་དང་དེ་ཚོ་ཡར་རྒྱས་ཀྱི་འགྲོ་ཡག་གི་ཆེད་དུ་སྤྲད་གི་ཡོད་ཟེར་གི་ཡོད་རེད་བ། འོ་དེ་འདྲ་ཅིག་ཡིན་དུས་དེ་ཧི་མ་ལ་ཡའི་གི་རི་རྒྱུད་ཡིན་ན་འདྲ། ཁོ་ཆོལ་ཁ་གི་དབུས་གཙང་དང་ཨ་མདོ་ཁམས་པ་ཡིན་ན་འདྲ། དེ་ཕྲུ་གུ་སུ་ཨང་དང་པོ་བླུགས་པ་ཡིན་ན་དེ་ལ་སྤྲད་ན་ཡག་པོ་འདུག་བསམ་པ་འདྲ་བོ་ཅིག་བྱུང་སོང་། ད་རང་ཁོངས་ཀྱི་ཕྲུ་གུ་གཅིག་པུ་སྤྲད་གི་ཡོད་པ་ཡིན་ན་ཁོ་དེ་གནད་དོན་ཐ་དད་རེད། དེ་མ་གཏོགས་པའི་གི་ཆོལ་ཁ་གཞན་པ་གི་སྤུ་གུ་ལ་དེ་འདྲ་ཅིག་སྤྲད་གི་ཡོད་པ་ཡིན་ན། དེ་ང་ཚོ་རྩ་བའི་གི་དེ་གཟེངས་རྟགས་དེ་སྤྲད་དགོས་ཡ་དེ་སོ་སོ་གི་སྐད་ཡིག་དང་རིག་གཞུང་ཡར་རྒྱས་འགྲོ་ཡ་གི་ཆེད་དུ་སྤྲད་དགོས་ཟེར་གི་ཡོད་རེད། འོ་དེ་འདྲ་ཅིག་ཡིན་དུས་ཅིག་ཨ་ནི་ང་ཚོ་བོད་པ་ཡིན་ན་འདྲ། ཧི་མ་ལ་ཡའི་གི་རི་རྒྱུད་ཡིན་ན་འདྲ། དེ་ཚོ་སྤུ་གུ་ཨང་དང་པོ་སུ་རག་པ་ཡིན་ན་དེ་སྤྲད་པ་ཡིན་ན་དེ་གཟི་བརྗིད་ཆེ་བ་ཡོད་རེད་དྲན་གི་འདུག་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་མཚན་ཡིན་ན་འདྲ། ང་ཚོ་འདི་གི་སློབ་ཡོན་ཁྲིད་དགོས་པའི་གི་དམིགས་ཡུལ་ཡིན་ན་འདྲ། ག་རེ་གི་ཐོག་ནས་ཡིན་ན་དེ་གཟི་བརྗིད་ཆེ་བ་འདུག་ད་ཆོལ་ཁ་རང་མགོ་གི་སྤུ་གུ་གཅིག་པུ་སྤྲད་གི་ཡོད་པ་ན་དེ་གནས་སྟངས་ཐ་དད་རེད། ལགས་སོ། ཕུལ་གྱི་ཡིན་ཟེར་ནས་ཡར་གྲོས་ཆོད་ནང་ལ་འཁྱེར་བཞག་ན། འདི་ག་ཡང་མ་ཐུབ་པ་གང་ཡང་ཡོད་མ་རེད། འོ་དེ་ཞུ་ཡ་ཡིན། དེ་ནས་ང་ཚོ་ཡར་གྲོས་གཞི། འོ་དེ་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། ཕྱག་དང་། ད་ཡོད་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པའི་སྒྲིག་གཞི་ཞེས་པའི་དེབ་ཆུང་ནང་དུ་རྩ་བའི་སྒྲོམ་གཞི་ཙམ་ལས་དེ་ཙམ་གྱི་ཚགས་ཚུད་འཁོད་མེད་སྟབས། ཕྱོགས་མང་པོ་ནས་ཁ་སྐོང་དང་བསྐྱར་བཅོས་དགོས་གལ་ཆེ་བས། ཚོགས་ཆེན་འདིའི་སྐབས་སུ་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་ཞེས་པ་ཞིག་ཆེད་འཛུགས་གནང་རྒྱུ་ཇི་དགེའི་སྐོར་ཞུ་ཡ་ཡིན། སྒྲིག་གཞི་བསྐྱར་ཞིབ། གྲོས་ཆོད་བདུན་པ། རྒྱལ་ཡོངས་ཚོགས་ཆེན་ཐེངས་23པ་འདིའི་སྐབས་སུ་སྒྲིག་གཞི་བསྐྱར་ཞིབ་ཚོགས་ཆུང་ཞིག་ཆེད་འཛུགས་གནང་གལ་ཆེ་བར་མཐོང་སྟེ། ཚོགས་ཆུང་གི་མི་འགྲོ་རྣམས་ནི། དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་པོ། གཉིས་པ་བོད་མི་མང་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན། གཉིས་པ། གསུམ་པ་དེ་ལ་ཡང་བོད་མི་མང་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་མཆོག་བཞི་པ་དེ་ལ་ཡང་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་མཆོག་ལྔ་པ་དེ་ལ་ཡང་བོད་མི་མང་སྤྱི་འཐུས་ཟུར་པ་པད་མ་བདེ་ལེགས། ཨ་ནི་དྲུག་པ་དེ་ལ་ཡང་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཞོན་གང་རུང་ཞིག་བདུན་པ་དེ་ལ་དབུས་ཀྱི་ཨ་ནི་དྲུང་ཆེ་བཅས་གཏན་འབེབས་ཞུས། འདི་ལ་ཡང་རྣམ་པ་ཚོ་ལ་འགྲེལ་བཤད་ཅུང་ཙམ་ཞིག་ཞུ་ཡ་ལ་ཡ། ཁ་སང་སྤྱིར་བཏང་ང་ཚོ་ཡ་མི་འགྲོ་འདི་མི་ལྔ་མ་གཏོགས་བཞག་ཡ་མ་རེད། གཞུག་ལ་ང་ཚོ་འདུག་སེ་ཡ་མ་གཅིག་ད་བཀའ་མོལ་བྱུང་བའི་སྐབས་ལ་ཡ་མི་དེ་ཏོག་ཙམ་ཉུང་དྲགས་འདུག་ག་རེ་ཟེར་ན་འདི་ཡ་ཏོག་ཙམ་ཡ་ཅིག་ལས་གཞི་ཏོག་ཙམ་རྒྱ་ཆེན་པོ་ཡིན་དུས་ཨ་ནི་མི་བདུན་བྱུང་ན་ཡག་པོ་འདུག་ཟེར་ནས་ང་ཚོ་ཡ་མི་གཉིས་དེ་ཡ་སྤར་ནས་ཨ་ནི་དབུས་ཀྱི་ཡ་ཚོགས་གཞོན་གཉིས་གང་རུང་གཅིག་ཨ་ནི་དབུས་ཀྱི་ཡ་དྲུང་ཆེ་བྱས་ནས་འདུག་སེ་ང་ཚོ་གཏན་འབེབས་ཞུས་པ་ཡིན། འདི་ལ་ཡ་དགག་བྱ་མེད་ན། ལགས་སོ། སྐུ་ངོ་གསེར་རྟ་ལགས་གསུང་རོགས་གནང་། ཨོ་དཔལ་ཚོགས་མཆོག་ད་མང་པོ་བཤད་མེད། ང་ཚོ་ད་ལྟ་རྡོག་རྡོག་དེ་ང་དེ་ཚོགས་གཙོ་དེ་ནང་ལ་བསྡད་ཐུབ་མི་འདུག་ད་ལྟ་ནས་ཡང་ཚོགས་ཆེན་རང་སྒང་ལ་བཤད་བཞག་ན་ཡག་ས་རེད། ག་ཅི་ལབ་ན་ད་ལས་ཀ་མང་པོ་ཞེ་པོ་ཅིག་གིས་མ་ཐོན་དུས་བསྡད་ཤག་དེ་ནི་ལྷག་པར་དུ་ང་ཚོ་གི་ཁྲིམས་སྒྲིག་བསྐྱར་ཞིབ་ཚོགས་ཆུང་ཟེར་ཡ་ཅིག་ཡོད་རེད། ད་དེ་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་མི་ཤེས། དེ་དེ་རིང་ནང་ལ་ཡོད་རེད། བྱས་ཙང་དེ་རིང་འདི་འདིའི་ཐོག་ནས་ང་དེ་རིང་ཐུགས་ཕན་གསོས་རྩ་བ་ཉིད་ནས་རེད་མི་འདུག་བྱས་ཙང་དེ་ཡིན་དུས་ཚོགས་ཆེན་རང་གི་ཐོག་ནས་དགོངས་པ་ཞུ་གི་ཡིན་ཞུ། ཚོགས་གཙོ་ལགས་ཐུགས་རྗེ་ཆེ། ད་ལྟ་དེ་སྒྲིག་གཞི་བསྐྱར་བཅོས་ཀྱི་མི་གྲངས་དེ་ཏོག་ཙམ་མང་དྲགས་འདུག་བསམ། དེ་ག་ཡིན་ན་ང་ཚོ་ཁྲིམས་ཐོག་ལ་ཧ་གོ་མཁན་ཅིག་ཡིན་ན་མི་གསུམ་མ་གཏོགས་དགོས་ཀྱི་མ་རེད། ཨ་ནི་ཡང་ཡང་བསྐྱར་མི་གསུམ་ནང་མི་ལྔ་འགའ་ལ་ད་ག་འདྲ་དགོས་ཡ་མེད་པའི་འདྲ་ཅིག་རེད། ག་ཡིན་ན་ཁོ་དེ་སྒྲིག་མི་གི་ཡི་གེ་གི་བཟོ་བཅོས་རྒྱག་ཡ་ན་རེད་མ་གཏོགས་དེ་ལ་ཡ་ཅིག་ལས་ཀ་གང་ཡོད་མ་རེད། དེ་ནས་དེ་མི་གྲངས་ཀ་དེ་ཏོག་ཙམ་མང་དྲགས་འདུག་བསམ་གི། ད་ནི་དེ་ཡག་པོ་དེར་དཔེ་འགྲོ་སོང་ཞིག་འགྲོ་དགོས་པ། བྱས་ཙང་དེ་འདྲ་ཞིག་བསམ་ཚུལ་ཡིན། ཐུགས་རྗེ་ཆེ། ལགས་སོ་སྐུ་ངོ། ད་རྒྱུན་ལས་ནང་ལ་སླེབས་བསྡད་ཡོད་རེད། ཅིག་ལས་འགན་ག་འདྲ་ག་འདྲ་ཁུར་འགྲོ་ཡོད་མེད་ཟེར་ནི། ད་ད་ལྟ་ལེའུ་འདི་ཆེད་འགོ་ཚུགས་འགྲོ་གི་ཡོད་རེད། ཅེས་ལས་ཀ་མང་པོ་ཅིག་གང་ལྟར་ཕ་གི་ནང་ལ་ཡ་འགན་འཁྱེར་བྱས་བྱེད་དགོས་ཀྱི་ཡོད་པ་ཡིན་འདུག་ངས་ཁ་སང་ནས་ཞུས་བསྡད་པ་ཡིན། རྩ་བའི་ང་རང་ཚོ་ཆུ་བཞི་སྒང་དྲུག་གི་འདི་གི་དངུལ་རྩིས་ཀྱི་འགྲོ་སྟངས་རེད། ཁྲིམས་སྒྲིག་གཞི་རེད། ཁྱེད་ཚོ་སྒྲོམ་གཞི་དང་མ་སོང་ཆ་ཚང་ཞིག་ཡོད་བསྡད་པ་ཞིག་རེད། རེད་དེ། དེ་ཚོའི་ཐོག་ལ་ཡང་ལམ་ལུགས་དང་མཐུན་པའི་གི་ཚད་དང་ལྡན་པ་ཞིག་འགྲོ་ཐུབ་ཀྱི་འདུག་གས་ཟེར་ན་འགྲོ་ཐུབ་ཀྱི་མི་འདུག་དེ་ཁ་སང་ངས་བསམ་འཆར་ཕུལ་བསྡད་དེ་རེད། ད་འགྲོ་མ་ཐུབ་པའི་དེ་ཚོ་རེད་དེ། ཁྲིམས་སྒྲིག་གཞི་དང་ལམ་ལུགས་དང་མཐུན་པ་ཅིག་འགྲོ་དགོས་ཀྱི་ཡོད་རེད། དེ་འགྲོ་ཡ་ལ་ཡ་ང་ཚོ་མི་རེ་གཉིས་ཀྱིས་ཅིག་གང་དྲན་པ་དེ་ལམ་སང་ཐག་གཅོད་བྱས་ནས་སྒོ་བཟོ་ཡ་ཞིག་ག་ཡོད་མ་རེད། དེ་ཁྲིམས་སྒྲིག་གཞི་ཅིག་དང་བསྟུན་བྱས་བྱས་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས། ཁྲིམས་སྒྲིག་གཞི་དེ་ལ་བསྒྱུར་བཅོས་ཅིག་མ་ཕྱིན་བར་དུ་ཡ། གསལ་ཁ་མེད་བསྡད་པ་ཡིན་ན་གསལ་ཁ་བཟོ་དགོས་ཡ། གཅིག་གི་དུས་དང་འཚམས་པ་ཅིག་མེད་ན་དུས་དང་འཚམས་པ་བཟོ་དགོས་ཡ། ཅིག་སྤྱི་ཚོགས་ཀྱི་གནས་སྟངས་དང་མ་རན་པ་ཞིག་ན་རན་པ་བཟོ་དགོས་ཡ། དེ་འདྲས་ཀྱི་ད་ཁྲིམས་སྒྲིག་གཞི་རྩ་བའི་སྒྲོམ་གཞི་གཅིག་ཡོད་བསྡད་པ་ཅིག་ལ་ཡ་སྒྲོམ་གཞི་འདིའི་ནང་ལ་ཡ་གསལ་ཁ་བསྒྱུར་ནས་མི་འདུག་དེ་འདྲས་མེད་པའི་རྒྱུ་མཚན་གྱི་ཐོག་ནས་ཡ། ཨ་ནི། ད་ང་ཚོ་ལོ་གཉིས་གསུམ་དེ་དེ་འདྲ་ཞིག་ད་དུས་ཚོད་བུ་ཆ་རྒྱབ་བྱས་འགྲོ་བཞག་ན་དེ་ཕལ་ཆེར་འགྲོ་གི་རེད། དཀའ་ངལ་གང་མི་འདུག་ལས་ཀ་ཉུང་བ་བྱས། རྙོག་དྲ་གང་མ་དགོས་བྱས། ཁ་དྲ་སྣ་དྲ་བསགས་མ་དགོས་བྱས། ཡག་པོ་འདུག་སྟེ། ང་ཚོ་ཚོགས་པ་རང་གི་ཐོག་ལ་ཡང་བསམ་བློ་བཏང་བྱས་བྱས་ནས། རྒན་ཡོལ་ཐོན་ཚར་བའི་མི་ཅིག་ཡིན་པ་ཡིན་ན་ཡར་འཛུལ་བྱས་བྱས་ནས་ཡར་འཛུལ་ཟེར་ནས་ད་དང་བླངས་ཐོན་བྱས་ཡོང་བཞག་པ་གང་མེད། ད་ད་ལྟ་འདི་ང་ཚོ་མཛད་སྒོ་ཚར་འོས་བསྡུ་གི་ལས་རིམ་ཚར་སོང་ན་ང་ཚིག་ཁ་ཁ་ཤས་ཤིག་རྣམ་པ་ཚོ་ཐོག་ལ་མར་ཞུ་ཡག་གི་ལས་རིམ་ཞིག་ང་རང་གིས་བང་ཞིག་བསྒྲིགས་བཞག་ཡོད། དེ་ཡིན་དུས་སྒང་ལ་ཡག་ཅིག་ལས་ཀ་བྱེད་དགོས་ཡ་དཔེ་མ་སྲིད་མང་པོ་རེད་ཤག་དེ་ཚད་དང་ལྡན་པ་ཅིག་ལམ་ལུགས་དང་མཐུན་པ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན་ཁྲིམས་སྒྲིག་གཞི་དེ་ཚད་དང་ལྡན་པ་ཅིག་དགོས་ཀྱི་འདུག་ཁྲིམས་སྒྲིག་གཞི་དེ་ཚད་དང་ལྡན་པ་ཅིག་མ་བྱུང་བ་ཡིན་ན། དེ་འདྲའི་ཁྱ་རེ་ཁྱོ་རེ་ཞིག་སྒང་ལ་ཡང་ཡུན་རིང་པོ་ཕྱིན་པ་ཡིན་ན། ཨ་ནི་ནམ་རིང་སྒྲུང་གི་འཁྱོལ་ཡག་གི་གནས་སྟངས་ཅིག་རྩ་བ་རང་ནས་མི་འདུག་ཁ་སང་སྤྲུལ་སྐུ་རྒྱུན་ཐོབ་རྒྱལ་གྱིས་གསུངས་སོང་། ཆུ་བཞི་སྒང་དྲུག་ལ་ཡང་སྔོན་མ་རྒྱུ་ཁ་ཆེ་དབང་ཐང་མེད་པ་ག་གེ་མ་རེད། ཞེ་པོ་ཡོད་རེད་དེ། ད་དེང་སང་གི་གནས་སྟངས་ག་འདྲ་ཆགས་བསྡད་པ་བལ་ཡུལ་ནང་ལ་ཡང་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་གནས་སྟངས་ག་རེ་ཆགས་བསྡད་པ་རེད། མཛུབ་གུ་བཙུགས་ས་ཁོ་རང་མེད་བསྡད་པའི་གནས་སྟངས་ཆགས་འདུག་བ། བྱས་ཙང་དེ་འདྲའི་འདྲ་གཅིག་གི་ཐོག་ལ་ཡང་ཕར་ཤུལ་མེད་སུ་དང་ཕྱིན་བཞག་པ་ཡིན་ན་འགྲིག་གི་མི་འདུག་བསམ་ཡག་གི་ད་ག་རང་ང་རང་གི་སེམས་ལ་ཡང་བར་ལམ་ནས་ཅིག་མི་ཚོགས་ཀྱི་རེ་སྐུལ་འདྲ་བྱེད་ཕྱིན་ཡར་ལངས་དགོས་འདུག་ཟེར་ཡོང་དུས་རང་ལ་ཡང་བསམ་བློ་དང་ཚོར་བ་དེ་སླེབས་བསྡད་ཀྱི་ཡོད་རེད། སོང་ཙང་ད་དེ་སྤུས་དག་པོ་ཅིག་ཡོང་ཡ་ལ་ཡང་སྔོན་ལ་ཡང་ལམ་ལུགས་སྲོལ་ཁྲིམས་སྒྲིག་གཞི་དེ་ཚོ་རིགས་གསལ་པོ་ཞིག་དགོས་ཀྱི་ཡོད་རེད། ད་དེ་བཟོ་ཡ་ཡོང་ཡ་ལ་ཡང་ཨ་ནི། ང་ཚོ་དེ་མིང་ཡོད་དེ་ནས་ཅིག་རེ་ཟུང་ཅིག་གིས་དེའི་ནང་ལ་བསྡད་ནས་ག་གེ་ཕན་ཐོགས་ཡ་མི་འདུག་ངས་དོ་བལྟས་པ་ཡིན་ན། ཁ་སང་དཔེར་ན་ཚོགས་ཆུང་གི་མི་འགྲོ་འོས་འདེམས་བྱེད་པའི་སྒང་ཆ་བཞག་པ་ཡིན་ན། དངོས་འབྲེལ་བྱས་ན་རྒྱུན་ལས་རྙིང་པ་ཚོ་གི་ལས་འགན་དེ་ང་ཚོས་འཁྱེར་དགོས་ཀྱི་ཡོད་རེད་ད། དེ་རིང་ཆུ་ཚོད་3པ་ལ་ཡ་སང་ཉིན་རྩིས་སྤྲོད་ལེན་ཚར་སོང་ན། ང་ཚོས་ཁ་བཏགས་གོན་བྱས་ནས་ལས་ཀ་ད་འདས་པའི་གི་ལས་ཀའི་མཇུག་སྐྱོང་བྱེད་པ་ག་རེ་ཡོད་པ་དེ་ང་ཚོ་གསར་པས་བྱེད་དགོས་ཀྱི་ཡོད་རེད། སོང་ཙང་ཚོགས་ཆུང་ཚོགས་ཡག་གི་མི་འགྲོ་དེ་ཚོ་ཆ་བཞག་པ་ཡིན་ནའི་ང་ཚོར་བཀའ་བསྡུར་ཅིག་གནང་བྱས་བྱས་ནས་འདི་འདྲའི་འཆར་གཞི་ཡོད། ག་འདྲ་ག་འདྲ་ག་ས་རེད་ཟེར་ང་ཚོ་བཀའ་བསྡུར་ཅིག་གནང་བྱས་བྱས་ནས་ཁ་སང་ཚོགས་ཆུང་མི་འགྲོ་དེ་བཟོས་ཡོད་པ་ཡིན་ན་ཧ་ལམ་དཀའ་ངལ་དེ་འཕྲད་ཡ་ཡོད་མ་རེད། ངའི་གི་བསམ་བློའི་ནང་ག་རེ་ཡོད་ཟེར་ན། གྲོས་གཞིའི་ནང་ལ་ཡང་ཚོགས་ཆུང་བཙུགས་དགོས་ཡ་ཞིག་ཡིན་པ་ཞིག་མ་གཏོགས་ཚོགས་ཆུང་མི་འགྲོ་དེ་གྲོས་ཆོད་འདིའི་ནང་ལ་ཡང་ག་རེ་ཟེར་ཚོགས་ཆེན་འདིའི་ནང་ཐག་ཆོད་ཀྱི་ཡོད་པ་དེ་ཤེས་ཀྱི་ཡོད་མ་རེད། སོང་ཙང་ཚོགས་ཆུང་ཞིག་བཙུགས། ཚོགས་ཆུང་བཙུགས་ཡ་དེ་ཚོགས་ཆེན་རང་ཐོག་ནས་བཀའ་འཁྲོལ་ཐོབ། དེ་ཐོབ་ཚར་སོང་ན་ཨ་ནི་རྒྱུན་ལས་གསར་པ་ལས་འགན་གཏན་འཁེལ་བའི་མཚམས་དེ་ཡང་ཨ་ནི་ཚོགས་ཆུང་སུ་སུ་བཙུགས་དགོས་འདུག་དེ་བཙུགས་བྱས་བྱས་ནས་སྙན་ཐོ་བཟོས་དགོས་ཚང་མ་བཟོས་ནས་ཨ་ནི་ལོ་རེ་རེ་སྒང་ཚོགས་ཆེན་ཚུགས་པའི་སྒང་ལ་ཡང་ཚོགས་ཆེན་ལ་ཡང་ཨོ་ད་འགྱུར་བ་འདུག་བཏང་ཡོད་ཟེར་བྱས་སྔོན་མའི་གནས་སྟངས་དེ་རེད། གསར་བཟོ་འདི་ཡིན་ཟེར་བྱས་ནས་སྙན་སེང་ཞུ་ཡ་གི་བསམ་བློ་འདི་རེད་དེ། དེ་གོ་བསྡུར་བྱུང་ཡོད་མ་རེད། ཁ་སང་ཧོབ་ཙེ་ཚོགས་མི་ཅིག་མར་བཏོན་ཡོང་དུས་སྒང་ལ་ཡ་ད་ཚོགས་མི་དཔེར་ན་དུས་ཚོད་ཏག་ཏག་ཕེབས་ཐུབ་རེད་ཐུབ་མ་རེད། ཐག་རིང་པོ་ནས་ཕེབས་དགོས་མཁན་དེ་འདྲས་འདུག་བ། དེ་ཚོ་ཏག་ཏག་ཕེབས་ཐུབ་རེད་ཐུབ་མ་རེད། ཕེབས་ནས་དུས་ཚོད་བཏང་ཐུབ་རེད་ཐུབ་མ་རེད། ང་ཚོ་ཕྱོགས་གཅིག་ནས་དངུལ་བསྲི་ཚགས་བྱེད་ཡག་དང་ཅིག་དེ་ཚོ་ཐོག་ལ་དཀའ་ངལ་མང་པོ་ཞིག་བཟུང་བསྡད་ཀྱི་ཡོད་རེད། མི་ཁ་ཁྲིད་དེ་ཡོད་བསྡད་པ་དེ་ཚོ་བསྡད་བཞག་བྱས་བྱས་ན་ཐག་རིང་པོ་བྱས་ནས་ཡོང་ཡག་གོ། དོན་མེད་ཨ་ནི་ཕེབས་མཁན་ཚོ་ལ་ཡང་བརྡབ་གསིག་དང་ཅིག་འགྲོ་སོང་ཆེ་ཡ་མ་གཏོགས་གནད་འགག་གང་མི་འདུག་བ། དེ་ཡིན་དུས་སྒང་ལ་ཡང་ད་ངས་ག་རེ་ཟེར་དགོས་ཟེར་ན། སྒྲོམ་གཞི་ཁོ་རའི་ཐོག་ལ་ཡང་འགྱུར་བ་ཆེན་པོ་ཞིག་གཏང་དགོས་ཀྱི་ཡོད་པ་ཡིན་དུས་ལས་ཀ་ལས་ཉོན་མང་པོ་རེད་ཤག་རྗེས་མ་འགྲོ་བདེ་འདུག་བདེ་ཅིག་དང་ཅིག་སྤུས་དག་པོ་ཞིག་བཟོ་དགོས་ཀྱི་ཡོད་ན་བཟོ་ཡ་མང་པོ་འདུག་བཟོ་ཡ་ལ་ཡང་ད་ཕ་གི་མི་གི་དུས་ཚོད་བཏང་བྱས་བྱས་ནས་ཁོ་ལས་དགོས་རེད་མ་གཏོགས་ཅིག་གི་ཡ། ཨ་ནི་ང་ཚོ་ཕྱི་ལོགས་མི་ནས་ཡ་ཅིག་གདན་འདྲེན་ཞུས་བྱས་བྱས་ནས་དེ་ཁྲིམས་སྒྲིག་གཞི་བཟོ་མཁན་ཕྱི་ལོགས་ལས་ཡ་ག་ཡོད་མ་རེད། ཡིན་དུས་སྒང་ལ་ཡ་ཁ་སང་ད་མི་དཔེར་ན་ཁ་སང་ང་ཅིག་གཏན་འབེབས་བཟོས་ཡོད་དེ་བཟོས་པ་ང་འདྲ་ཞིག་ཡིན་པ་ཡིན་ན་དེའི་ནང་ལ་ངའི་ཁྲིམས་སྒྲིག་གཞི་ནང་ལ་ཡ་ཚོགས་གཙོ་ད་ང་ཚོ་ཚོགས་གཙོ་སུ་འཁོད་ཀྱི་ཡོད་པ་ཡིན་ནའི་དབུས་སྤྱི་ཁང་གི་དེ་ཚོགས་ཆུང་དེ་གི་ཚོགས་གཙོ་བཞག་གི་འདུག་བ། སོང་ཙང་དུས་ཚོད་ག་ཚོད་བཏང་ཐུབ་འགྲོ་ཡོད་མེད་ཟེར་ཡ་དེ་རྩ་བ་རང་ནས་ཞུ་ཐུབ་ཡ་རེད་མི་འདུག་རྩ་བའི་འགན་འཁྱེར་དགོས་ཀྱི་རེད་པས་ཟེར་ན་ཚོགས་གཙོ་ཡིན་པའི་ཆ་ནས་འགན་འཁྱེར་དགོས་ཀྱི་རེད་དེ་དུས་ཚོད་བཏང་ཡ་དེ་དཀའ་ལས་ཁག་པོ་རེད་ཤག་སོང་ཙང་ད་དེ་འདྲའི་གི་ཐོག་ལ་ཡ་ག་དུས་ཚོགས་པ་ཡིན་ན་སོ་སོའི་གི་ཅིག་ཕ་གིའི་བསམ་ཚུལ་གང་ཡོད་དེ་བ་ཞུ་ཡ་དང་ཅིག་གནད་འགག་དེ་ཚོ་ང་ཚོ་ཏན་ཏན་དཀའ་སྡུག་ཡོང་བསྡད་ཀྱི་རེད་དེ་དེ་ཚོ་ཐོག་ལ་དུས་ཚོད་ཤུགས་ཆེན་པོ་བཏང་ཟེར་དེ་དཀའ་ལས་ཁག་པོ་རེད་ཤག་ཁྲིམས་སྒྲིག་གཞི་དེ་ད་ག་ཚོད་ དུས་ཚོད་ག་ཚོད་ཉུང་ཉུང་ཅིག་གི་ནང་ལ་ཡ་ཐག་གཅོད་བྱེད་ཐུབ་པ་ཡིན་ན་ང་ཚོ་རྒྱུན་ལས་གསར་པའི་ཐོག་ལ་ཡ་ལས་ཀ་བྱེད་ཡ་ལ་ཡ་བྱེད་བདེ་ཡོང་ས་རེད། དེ་ཡིན་དུས་སྒང་ལ་ཡ་མི་གཉིས་ཙམ་ཅིག་ཡ་སྤར་ཆ་བྱེད་བྱས་ནས་ཉི་མ་10་འགོར་ཡ་གི་ལས་ཀ་དེ་ཨ་ནི་ཉི་མ་དྲུག་བདུན་ནང་ལ་ཡ་ཚར་ཡ་ཞིག་བཟོས་པ་ཡིན་ན། ཉི་མ་10་གི་འགྲོ་སོང་དེ་ཉི་མ་ལྔ་དྲུག་ནང་ལ་ཡ་ཚར་བ་ཡིན་ན་འགྲོ་སོང་ནང་ལ་ཁྱད་པར་ག་གེ་མི་འདུག་དེ་ཡིན་དུས་སྒང་ལས་ཀ་དེ་མགྱོགས་པ་ཚར་ཡ་ལ་ཡ་ནུས་པ་ཐོན་ས་རེད་ཟེར་བྱས་ནས་ད། རྒྱུན་ལས་རྙིང་པ་ཚོ་ལ་ཡང་དེ་སྙན་སེང་ཞུས་པ་ཡིན། ཞུས་པ་གཞིར་བཟུང་གིས་ད་ཚོགས་མི་སྔོན་མ་བསྐོས་ཚར་བ་དེ་མར་ཕྱིར་འཐེན་བྱེད་ཡ་ག་མེད་པ་ཡིན་དུས་ཨ་ནི་དེའི་སྒང་ད་གཉིས་སུ་ཁ་སྣོན་བྱས་བཞག་ན་ཟེར་ཞིག་ད་ཁ་སྣོན་བྱེད་ཡ་དེ་ལས་ཀ་དེ་ཉི་མ་10་འགོར་ཡ་གི་ལས་ཀ་དེ་ཉི་མ་བཞི་ལྔའི་ནང་ལ་ཡང་ཚར་ཡ་གི་ད་དམིགས་ཡུལ་དེ་ཡིན་པའི་སྐད་ཆ་རེད། སོང་ཙང་མི་མང་བས་ཀྱི་ཡང་དུས་ཚོད་ཞེ་པོ་འགོར། འགྲོ་སོང་ཆེན་པོ་ཆགས། འགྲོ་སོང་ད་ག་ད་མི་ཞིག་དེ་སླེབས་སོང་དུས་ཉི་མ་10་བསྡད་ཀྱི་ན་20་བསྡད་ཀྱི་ཡོད་ན་ལས་ཀ་མ་ཚར་བར་དུ་བསྡད་དགོས་ཀྱི་ཡོད་རེད། སོང་ཙང་དེ་ཡིན་དུས་སྒང་ལ་འགྲོ་སོང་དེ་ཚོ་ཐོག་ལ་ཧ་ལས་པའི་ཁྱད་པར་མི་འདུག་དོན་དག་རྩིས་རྒྱབ་པ་དེ་ལས་དོན་དེ་གང་ལྟར་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་ཚར་རོགས་བྱས་པ་ཡིན་ན་ཨ་ནི་ལས་ཀ་ཁོ་ཅིག་བྱེད་མཁན་བྱེད་བདེ་པོ་ཅིག་ཡོང་བ་ལ་ཡ་ཁྱད་པར་འདི་འདུག་ཟེར་བྱས་ནས་ང་ད་ལྟ་ཚོགས་མི་གཉིས་ཡར་སྤར་དགོས་ཡ་གི་ཡང་རྒྱབ་ལྗོངས་ཀྱི་གནས་སྟངས་དེ་འདྲ་ཆགས་བསྡད་ཡོད། ནང་ད་འདི་བཤད་དཔེ་གསལ་པོ་བརྗོད་གནང་སོང་། ད་ང་ཚོ་སྤྱིར་བཏང་གི་མི་ལོ་བདུན་རེད། ད་ཅི་མི་ལོ་བདུན་འདི་གི་ནང་ནས་ཡང་ད་སྐུ་ངོ་གསེར་རྟ་ལ་ཡང་ཨ་ནི་ཅིག་དགོངས་པ་ཞུ་གི་ཡིན་གསུངས་བྱས་ནས་འདི་ནང་ལ་ཡང་ཡོང་བ་མི་འདུག་གསུངས་ཀྱི་འདུག་ཟེར་བཀའ་ཕེབས་སོང་། ཨ་ནི་འདིའི་ཚབ་ནས་ང་ཚོ་མི་ལོ་གསར་པ་ཅིག་ཨ་ནི་ཅིག་ཡོད་པ་ཅིག་ཡང་ཚུར་དགོས་ཡོད་ནས། ཨ་ནི་ང་ཚོ་ཡང་ཅིག་སྐུ་ངོ་ཚེ་རིང་ལགས་ལ་ཅིག་ཞུས་བཞག་ན། ཨོ་འདི་ཚབ་ལ་ཡ། ཨ་ནི། ལགས་སོ། ཨ་ནི་འདི་གི་ཚབ་ལ་ཡ་འདི་སྐུ་ངོ་གསེར་རྟ་ལ་ཡ་ཨ་ནི་ཅིག་ལས་དོན་གྱི་ཐོག་ནས་ཡ་ལྕོགས་མི་འདུག་གསུངས་དུས་ད་ང་ཚོ་ཞེ་པོ་ཅིག་ཡ་ཨུ་ཚུགས་བརྒྱབ་ནས་རེད་བ། སྐུ་ངོ་རང་ཞུ་དགོས་ཡོད་ཟེར་ཡ་ཞུ་བསྡད་ན་གི་ཏིས་དཀའ་ལས་ཁག་པོ་རེད། དེ་དུས་དེའི་ཚབ་ལ་ཡ་ང་ཚོ་གི་ཨ་ནི་ག་སོ་རེད་གོ་ཨ་ནི་ཚོགས་གཙོ་ཟུར་པ་གླིང་ཚང་ཚེ་རྡོར་ལ་ཡ་བཅུག་ཡ་ཡིན། ཨ་ནི་ཚང་མས་འདི་ལ་ཡ་དགའ་བསུ་ཞུ་རོགས་གནང་། ཕྱག་འདྲ་པོ། ལགས་སོ། ཨ་ནི་གྲོས་ཆོད་བརྒྱད་པ་འདི་གཏན་འབེབས་ཞུས་པ་ལ་དགག་བྱ་མེད་པ་ཡིན་ན་གཏན་འབེབས་ཞུས་པ་ཡིན། ལོ་རེ་བཞིན་ཕྱི་རྒྱལ་ཁག་ཏུ་བོད་མི་ཇེ་མང་ལ་འགྲོ་བཞིན་ཡོད་སྟབས། དབུས་རྒྱུན་སྐབས་ཐོབ་རེ་ལ། དབུས་རྒྱུན་སྐབས་ཐོབ་རེ་ལ། ལོ་དང་པོར་བྱང་ཨ་རིའི་ཁུལ་དང་། ཁུལ་ལ་དམིགས་བསལ་ཚོགས་ཆེན་ཞིག་དང་། ལོ་གཉིས་པར་ཡུ་རོབ་ཁུལ་ལ་དམིགས་བསལ་ཚོགས་ཆེན། དེ་བཞིན་ཨོ་གླིང་དང་། ཐེ་ཝན་ཁུལ། ལོ་གསུམ་པར་རྒྱལ་ཡོངས་ཚོགས་ཆེན་སྐབས་སུ། ཕྱི་རྒྱལ་ཁག་ནས་ཚོགས་བཅར་ཕེབས་མཁན་རྣམས་ཀྱི་འགྲོ་གྲོན་གཏོང་ཕྱོགས་སྐོར་ཟེར་ཡ་དེ་རེད། འདི་ལ་གྲོས་ཆོད་དེ་ལ་ཡང་སྐབས་23་པའི་དབུས་རྒྱུན་རྣམ་པས་བྱང་ཨ་རི་ཁུལ་དང་དེ་བཞིན་ཡུ་རོབ་ཁུལ། ཨོ་གླིང་དང་ཐེ་ཝན་བཅས་ཀྱི་ས་རྒྱུན་རྣམས་དང་ལྷན་དུ་གོ་བསྡུར་གནང་སྟེ་རྒྱལ་ཡོངས་ཚོགས་ཆེན་ཐེངས་23་པའི་སྐབས་སུ་གྲོས་བསྡུར་བྱས་པ་བཞིན། ལོ་དང་པོར་བྱང་ཨ་རིའི་ཁུལ་ལ་དམིགས་བསལ་ཚོགས་ཆེན་དང་། གཉིས་པར་ཡུ་རོབ་ཁུལ་ལ་དམིགས་བསལ་ཚོགས་ཆེན། དེ་བཞིན་ཨོ་གླིང་དང་ཐེ་ཝན་ཁུལ་བཅས་ལ་དམིགས་བསལ་ཚོགས་ཆེན་འཚོགས་ཐབས་གནང་རྒྱུ། འདི་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། རྩིས་ཞིབ་ཚོགས་ཆུང་སྐབས་དགུ་པའི་མི་འགྲོ་གཏན་འབེབས་གནང་ཕྱོགས་སྐོར་ཟེར་ཡ་དེ་རེད། རྩིས་ཞིབ་ཚོགས་ཆུང་སྐབས་དགུ་པའི་མི་འགྲོ་རྣམས་ནི་ད། རྩིས་ཞིབ་གྲའུ་ཚེ་བརྟན་ལགས་གཅིག་བྱས། གཉིས་པ་དེ་རྩིས་ཞིབ་པ་བློ་བཟང་ཚེ་རིང་ལགས། གསུམ་པ་དེ་ཡང་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་བཅས་ལ་གཏན་འབེབས་ཞུ་རྒྱུ། འདི་གཏན་འབེབས་ཞུས་པ་ལ་དགག་བྱ། དགག་བྱ་མེད་པ་སོང་ཙང་གཏན་འབེབས་ཞུས་པ་ཡིན། གྲོས་ཆོད་གྲོས་གཞི་འདི་ཡང་གཏན་འབེབས་འདི་ཡང་དཔེ་མ་སྲིད་ཡག་པོ་བྱུང་སོང་། ཨ་ནི་རྣམ་པ་ཚང་མ་ག་ཚོད་རེད་བ། ད་ང་རང་ཚོ་ད་གོ་བསྡུར་སྦྱང་བཤད་མང་པོ་ཞིག་བྱས་ཡོད་རེད་བ། ད་གནད་འགག་ཆེ་ཤོས་འདི་ཡང་ང་ཚོ་ད་ཅིག་གྲོས་ཆོད་འདི་ཅིག་དཔེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ཅིག་གཏན་འབེབས་འདི་ཡང་དཔེ་མ་སྲིད་ཡག་པོ་ཚང་མས་ཀྱི་ཡང་ཨ་ནི་བསམ་ཚུལ་ག་རེ་ཡོད་པ་དེ་སྤུངས་བྱས་ནས་ང་རང་ཚོ་ད་དེ་རིང་གྲོས་ཆོད་འདུག་ཟེར་གཏན་འབེབས་ཞུ་ཐུབ་པ་བྱུང་བ་རེད། ཚང་མ་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྐར་མ་15་རིང་ལ་ཡང་གསོལ་ཇ་བར་གསེང་ཡིན། གཞན་དག་མང་ཆེ་བ་གསར་པ་རྐྱང་རྐྱང་རེད་ཤག་ཁྱེད་ག་ནས་ཡིན་པ། ཁྱེད་ག་ནས་ཡིན་པ། ཁྱེད་ག་ནས་ཕེབས་པ་ལབ་དགོས་ཡ་དེ་དུས་ཚོད་ཤར་ཤག་འདི་སོང་ཙང་ངས་ཤེས་ཚོད་ལ་གཅིག་ཞུ་དགོས་བསམ་སོང་། ད་འདི་སྐབས་སུ་ལ་ཡ་ཚོགས་ཆེན་རྩིས་ཞིབ་ཚོགས་ཆུང་དང་པོ་དེ་སྐབས་སུ་བཙུགས་རེད། འདི་སྐབས་སུ་ང་རོགས་པ་སུ་ཡོད་རེད་ཟེར་ན། དེ་དུས་སྤྱི་འཐུས་ཚུལ་ཁྲིམས་བསྟན་འཛིན་ལགས་ཡོད་རེད། ཨ་ནི་སྤྱི་འཐུས་བསོད་ནམས་སྟོབས་རྒྱལ་ལགས་སྐྲ་རིང་པོ་བྱས་པ་ཁོང་། ཁོང་ནི་ང་ཚོ་གསུམ་རྩིས་ཞིབ་དང་པོ་རེད། ཁང་པ་འདི་བརྒྱབ་ཚར་ཚར། ད་རེ་གེ་ཀརྨ་དང་ཁོང་རྣམ་པ་ལ་ཡ་ད་རྩིས་ཁྲ་འཁྱེར་ཤོག་ལབ་དུས། ལེ་ཇར་དང་པ་ཀེཤ་བུག་གང་ཡང་ཡོད་མ་རེད། དེབ་འདི་འདྲའི་ཉིས་དེབ་རྒྱག་པ་ཅིག་ལྗང་ཁུ་ཆེན་པོ་ཞིག་འདུག་ད་གང་ག་འདི་ནང་བྲིས་བཞག་ཡོད་རེད་ཟེར་དུས། ང་ཚོ་ཉི་མ་མང་པོ་ཐེབས་དང་པོ་དབྱེ་བ་ཕྱེ་དེ་འདྲ་བྱེད་དུས། མ་གོ་ནས། སྔོན་དུས་འབུམ་30་གནང་རོགས་སྤྱི་བཏང་ལས་ཁུངས་འདང་གི་མི་འདུག་ལབ་ནས་ཤག་ཤག་བྱས་ནས་འབུམ་30་ཐམ་པ་སྔོན་དུས་གནང་རེད། དེ་འདྲ་བྱེད་དུས་ག་ནས་མི་མང་པོ་གིས་དེ་སྐབས་དུ་ལ་དངོས་གནས་སེམས་ཤུགས་བྱེད་དུས་གནང་དེ་ཚོ་དེ་རིང་འདིར་མི་མང་པོ་ཅིག་སླེབས་དུས་ག་ནས་ཅིག་ཤེས་མདོག་གང་འདི་ཚོ་གང་འདིའི་ཐོག་ལ་ཡ་ཅིག་ཞུ་དགོས་དེ་བསམ་བྱུང་། དེ་ནས་ད་ལྟ་རྡོ་རྗེ་དབང་འདུས་ལགས། ཁོང་སྤྱི་ཟུར་རེད། ཁོང་ད་ལྟ་སྔས་མ་ང་ཚོའི་དེ་ང་ཡོད་པའི་སྐབས་དུ་ག་རེད། ཁོ་དབུ་དེ་འདྲ་རྒྱུན་ལས་རེད། རྡོ་རྗེ་དབང་འདུས་ལགས་ཁོང་ཁང་པ་གི་ད་ཨ་ཏི་ཏྲ། ད་ངས་དེ་འབོད་སྒྲ་ཅིག་ཡོད། མདོ་སྟོད་རྒྱ་ཆེ་མི་མང་གི་ས་མིག་བདག་པོ་རྒྱག་དགོས་ད་དགོས་ཀྱི་ཡོད་ཟེར་འབོད་སྒྲ་ཅིག་ཡོད། མདོ་སྟོད་རྒྱ་ཆེ་མི་མང་གིས་ང་རང་ཚོ་མདོ་སྟོད་ཀྱི་ཁོངས་སུ་གཏོགས་པ་ས་མིག་བདག་པོ་རྒྱག་དགོས་རེད། ས་དང་མི། དེ་འདྲའི་ཅིག་འབོད་སྒྲ་གི་ཐོག་ནས་ངས་འདི་ཞུ་འདོད་བྱུང་། དེ་གི་གནད་དོན་དེ་ག་རེ་ཞུ་དགོས་རེད་ཟེར་ན། ང་ཚོ་ཀོང་པོ་འདི་ཀོང་པོར་གང་ནང་ལོགས་ལ་100%ཐམ་པ་ཡིན། ད་ག་རང་ད་ག་ནང་བཞིན་གྱི་ཨ་ནི་ད་ང་རང་ཚོ་དབུས་རྒྱུན་ལས་རེད། ས་གནས་རྒྱུན་ལས་རེད། དུས་ཚོད་འོས་བསྡུ་བྱས་པའི་སྒང་ལ་ཡ་མདོ་སྟོད་ཀྱི་ལག་དེབ་ཡོད་པ་ཅིག་མ་གཏོགས་འོས་བླུག་ཆོག་གི་མི་འདུག་འདི་གནད་འགག་ཆེན་པོ་རེད། མདོ་སྟོད་ལག་དེབ་བཟོ་དགོས་ཀྱི་རེད། ཚང་མས་འདི་ལ་ཡ་ཨ་ནི་གདུང་སེམས་མཉམ་སྐྱེད་བྱས་ནས་ང་ཚོ་ཚོགས་པ་འདི་བཙུགས་པ་ཡིན་དུས་སྒང་ལག་དེབ་དེ་བསྟན་དགོས་རེད་བ། དེ་འདྲའི་སོང་དུས་སྒང་ལ་ལག་དེབ་འདི་ངེས་པར་དུ་ཨ་ནི་ཁུར་ནས་ཨ་ནི་འོས་བླུག་ག་ཕེབས་རོགས་དང་ཟེར་ཅིག་ངས་འབོད་སྒྲ་ཅིག་འདུག་ཞུས། ད་ག་ནང་བཞིན་ལོ་ལྟར་དེ་ད་ལྟ་ད་གྲོས་ཚོགས་ནང་སླེབས་ཚར་རེད། འགན་འཛིན་ལྷན་ཚོགས་དེ་ལོ་ལྟར་རེ་བཞིན་ཚུགས་དགོས་འདུག་གནས་ཚུལ་ཐོག་ལ་ཡང་སྔོན་འཇུག་སྤོ་འགྲོ་མང་པོ་བྱེད་ཡ་ཡོད་རེད། རྒས་ཚེ་འབུར་མང་པོ་བྱེད་དགོས་ཡ་ཡོད་རེད། དེ་འདྲའི་སོང་དུས་སྒང་ལ་ཡང་ཨ་ནི་ལོ་གཉིས་སོ་གཉིས་དང་ཕྱེད་ཀ་རུ་གཅིག་དང་ཕྱེད་ཀ་རུ་དེ་འདྲའི་གང་བྱུང་མི་བྱུང་ཅིག་བལྟས་པ་ཡིན་ན་ང་ཚོ་སྒྲིག་གཞི་ཏག་ཏག་ལ་ཁ་ཁ་འགྲོ་ཐུབ་མི་འདུག་དེ་འདྲའི་སོང་དུས་སྒང་ལ་ཡང་དེ་ཚོ་ཐོག་ལ་ཡང་ཨ་ནི་ཚང་མ་གིས་ཨ་ནི་ཐུགས་སྣང་གནང་རོགས་གནང་། འདུག་བྱས། ཨ་ནི་ང་འདི་གཞུག་ལ་ཡང་མི་ལེན་གི་མེད། ལགས་སོ། དེ་ཚེ་རྡོ་རྗེ་ལགས་གཅིག་བྱས། ཐ་མ་འདྲ་པོ་དེ་ཡིན། ལགས་སོ། དེ་རྡ་རམ་ས་ལ། ཚོགས་གཙོ་མཆོག་གོ་སྐབས་གནང་བ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་ཆེས་མཐའ་མ་དེ་ལ་ཡ་ཡིན་དུས་ཙང་ནས། སྐབས་22པའི་གི་ད་དཔལ་ལྡན་ཚོགས་གཙོ་གཙོས་པའི་དབུས་རྒྱུན་ལས་རྣམ་པ་ཚོ། ད་ལྟ་བར་དུ་ལ་ཡ་ད་གང་ལྟར་ནད་ཡམས་ཛ་དྲག་ཆེན་པོ་དེ་འདྲ་ཅིག་གི་ནང་ལོགས་ལ་ཡ། འཛེམ་ཟོན་ལ་མ་བལྟས་པ་ཅིག་གི་ཐོག་ནས་དབུས་མདོ་ཁམས་ཆུ་བཞི་སྒང་དྲུག་དེ་ལ་ཡ་ཐུགས་བསམ་རྒྱ་ཆེན་པོ་ཅིག་བཞེས་བྱས། ད་ལྟ་གི་ཆ་ལ་ཡ་སྐུ་ལས་ཚད་མེད་པ་ཅིག་བསྐྱོན་ཡོད་པ་ཅིག་ལ་ཡ་སོ་སོ་འདྲ་པོ་ཅིག་ཡིན་ན་མཐོང་སྣང་དང་འཆར་སྣང་དང་ཧ་གོ་གི་ཡོད་ཟེར། དེ་འདྲ་ཡིན་དུས་ཙང་ནས་ཁྱེད་རྣམ་པ་ཚོ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་དེ་འདོད་པ་བྱུང་སོང་ཐོག་མ་དེ་ལས། གང་ཡིན་ཟེར་ན་སྔོན་མ་གི་སྐབས་སུ་ལ་ཡ་སྐྱོན་བརྗོད་དུ་གང་མེད། དེ་ཡིན་པ་ཡིན་ན་ད་ཁོ་ས་གནས་གཅིག་ལ་ཡ་གཅིག་བྱས་ན་སོ་སོ་གི་གཅིག་བྱས་ཡིན་ཟེར་བྱེད་ཀྱི་ད་གང་ལྟར་གཅིག་གི་སོ་སོ་གི་ལོ་རྒྱུས་བགྲངས་བསྡད་པ་རེ་ཆགས་ཀྱི་འདུག་སྟེ། ཡིན་པ་ཡིན་ན་ས་གནས་འདི་ལ་ཡ་དེ་རྒྱུན་རིང་པོ་ཅིག་བསྡད་ཡོད་དུས་རྒྱུན་ལས་སྐབས་ཐོག་ཁ་ཤས་ལ་ཡ་ས་གནས་ཀྱི་གནས་སྟངས་དེ་ཡར་ཞུ་འགྲོ་དུས་ཙང་ནས་དེ་ཚོ་དེ་ལ་ཡ་ལན་འདེབས་དང་། དེ་ཚོ་དེ་ལ་ཡ་མ་གསལ་བཤད་དང་དེ་ཚོ་དེ་ལ་ཡ་ལམ་སྟོན་དང་དེ་འདྲ་གི་མེད་པའི་གི་དབང་གིས་ས་གནས་ཁག་ཅིག་ལ་ཡ་ཡང་འཐུས་ཤོར་དེ་འདྲ་འགྲོ་བསྡད་པ་དེ་འདྲ་ཚོ་མཐོང་སོང་། དེ་འདྲ་ཡིན་དུས་མ་འོངས་པ་གི་ཐོག་ལ་ཡ་ས་གནས་ད་སྐབས་23པ་གི་ད་རྒྱུན་ལས་རྣམ་པ་ཚོ་དེ་ཚོ་གི་ཐོག་ལ་ཡ་ངེས་པར་དུ་ཐུགས་ཞིབ་དང་དེ་ནས་ཅིག་དགོངས་ཚུལ་ག་རེ་ཡོད་པ་ཡིན་ན་དེ་དུས་ནས་དུས་སུ་ལ་ཡ་ས་གནས་ཁག་ལ་ལམ་སྟོན་ཕེབས་དགོས་ཀྱི་འདུག་ཟེར། དེ་འདྲ་ཡིན་དུས་ཨ་ནི་ཁོ་ས་གནས་དུ་ཚགས་ཚུད་པོ་ཅིག་ཡོང་པ་ཡིན་ན། ཟེར་ནས་ཞུ་ཡ་གཅིག་དེ་འདྲ་ཡིན། དེ་ནས་གནས་པའི་གི་ཆ་ལ་ད་ལྟ་ང་ཚོ་ཁ་སང་དེ་བ་དེ་གང་ནས་མ་བཀའ་གནང་ནས་མང་པོ་ཅིག་བྱུང་། ཨ་ནི་སྤྱི་བཏང་གི་ང་རང་ཚོ་རྩིས་གཞི་གི་སྐོར་ལ་ཡིན་ན་འདྲ། སྒྲིག་ཆས་གི་སྐོར་ལ་ཡིན་ན་འདྲ། རྭ་ཅོ་རིང་ཐུང་འདྲ་པོ་ཅིག་གི་དབྱུག་སྐད་རྒྱབ་རེ་རེ་རྒྱབ་འགྲོ་དུས་བསམ་པ་དེ་ནི་ཞེ་དྲག་ཞེ་དྲག་རྭ་ཅོ་ཐུང་བ་དེ་ཚོ་ལ་རྭ་ཁ་ཞེ་དྲག་མེད་དུས་ཙང་ནས་དེ་ནི་ཁོ་དེ་འདྲ་འདྲ་པོ་ཅིག་གི་ཐག་གཅོད་ཀྱི་ཐོག་ལ་ཡ་འགྲོ་སོང་བསམ་བསམ་གི་དེ་འདྲ་ཡང་རེ་རིང་ཚོར་འདུག་གི་འདུག། དེ་འདྲ་ཡིན་དུས་མ་འོངས་པ་གི་ཚོགས་ཆེན་ཚོགས་ན་འདྲ། འགན་འཛིན་ལྷན་ཚོགས་ཡིན་པ་ཡིན་ན་འདྲ། དེ་འདྲའི་གི་ཐོག་ལ་ཡ་ཚོགས་གཙོ་གི་སྟངས་འཛིན་བྱེད་དགོས་ཡ་དེ་ཧ་ཅང་གི་ནན་པོ་འདྲ་བོ་ཅིག་དང་གལ་ཆེན་པོ་ཅིག་བརྩིས་བྱས། དེ་ཚོ་གི་ཐོག་ལ་ཡ་ངེས་པར་དུ་དགོངས་བཞེས་གནང་དགོས་ཀྱི་འདུག་མ་གཏོགས་ཅིག་ཡ། ཨ་ནི་ཁོ་ར་ཁ་ག་ཚིག་འདྲ་བོ་ཅིག་བྱས་བྱས་དེ་འདྲ་བཞག་བཞག་པ་ཡིན་ན་ཏག་ཏག་ཅིག་རང་ཅིག་ཡོང་གི་མི་འདུག་དེ་ཡང་ནང་དུ་ཅིག་ཞུ་ཡ་ཡིན། གཉིས་པ་གི་ཆ་ལ་ཡ་ཨ་ནི་སྤྱིར་བཏང་གི་ད་ལྟ་ང་ཚོ་དེ་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་སྐུ་ཞབས་དང་མ་འོངས་པ་གི་ད་གང་ལྟར་ཅིག་གི་རྒྱུན་ལས་གསར་པ་གི་ལས་ཀ་བྱེད་དགོས་ཀྱི་རེད། དེ་ཚོ་གི་ཐོག་ལ་ཡ་ངེས་པར་དུ་མ་འོངས་པ་གི་དེ་ཚོ་གི་ནང་ལ་ཡ་བསམ་ཤེས་བྱེད་དགོས་ཀྱི་འདུག་མ་གཏོགས་ཅིག་གི་ཡ་ཨ་ནི་ཚོད་ཚོད་ཅིག་ཅིག་མི་འགྲོ་ཅིག་གི་དེ་ཚོ་སྤྱིར་བཏང་གི་ཤེས་པ་ཡོན་ཏན་ནང་ནང་ཕུན་སུམ་ཚོགས་པ་ཡིན་གྱི་རེད་དེ། ང་འདྲ་བོ་ཅིག་ཡིན་ན། མ་ལ་ཅེས་བཏང་མཁན་ཡང་དག་པ་ཞེ་པོ་ཡིན་མདོག་མདོག་གནང་བསྡད་མཁན་དེ་འདྲ་ཁ་ཤས་ས་གནས་ཀྱི་འོས་བསྡུ་གི་འོས་ཤོག་དེ་འདྲ་ནོར་བསྡད་མཁན་དེ་འདྲ་འདུག་དེ་ཚོ་དེ་བྲིས་པ་དེ་ངས་ནང་ནུས་ཆེན་པོ་ཅིག་དང་ཆེན་པོ་ཅིག་རེད་བསམ་དྲན་གྱི་མི་འདུག་དེ་ཚོ་བྲིས་པ་དེ་ང་རང་ཚོ་ཆུང་ཙག་ཅིག་ནས་ཡར་ཡག་པོ་ཅིག་དང་ལྟ་པོ་ཅིག་ཨ་རེ་ལྟ་དགོས་རེད་མ་གཏོགས་ཅིག་ཡ་ཆེན་པོ་ཞེ་པོ་ཅིག་བཤད་བསྡད་པ་ཡིན་ན་དེ་ཆེན་པོ་དེ་གི་ལག་རྟགས་ཡོང་ཡ་གང་ཡང་ཡོད་མ་རེད། ཆུང་ཆུང་ཅིག་ནས་ཡར་རྩིས་བྱས་དེ་ཆེན་པོ་ཡང་འགྲོ་གི་རེད་ཟེར། དེ་འདྲ་ཡིན་དུས་བསམ་པ་དེ་ཚོའི་སྐོར་ལ་ཡ་ངེས་པར་དུ་ཅིག་སྐུ་ས་གི་ཐོག་ལ་ཡ། ད་ལྟ་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་དེའི་ཐོག་ལ་ངེས་པར་དུ་ད་རུང་འོང་ལ་བསྐྱར་ཞིབ་བྱེད་ཀྱི་བསྐུལ་ཡ་འདུག་ན་བསྐུལ་དགོས་ཀྱི་འདུག་དེ་མ་ཚད་ལས་ཀྱི་ང་རང་ཚོ་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ད་ལྟ་རྒྱལ་ཡོངས་འོས་བསྡུ་ཆེན་མོ་ཟེར་གི་ད་གང་ལྟར་ཅིག་གི་ས་འདྲ་འདྲ་གནམ་འདྲ་འདྲ་བཤད་འདི་དེ་ཚོ་དེ་ད་ལྟ་ང་ཚོ་སྒྲིག་གཞི་གི་ནང་ལོགས་ལ་འོས་བསྡུ་གི་སྐོར་ལ་ཡ་ཞེ་དྲག་ཁ་གསལ་པོ་གང་ཡང་ཡོད་མ་རེད། དེ་ཚོ་གི་ནང་ལ་ཡ་སྒྲིག་གཞི་བསྐྱར་བཅོས་ཚོགས་ཆུང་སུ་འདྲ་ཞིག་བསྐོས་པ་ཡིན་ན་དེ་ཚོ་གི་ཐོག་ལ་ཡ་ངེས་པར་དུ་ང་ཚོ་གི་དེ་ནས་ཡ་སྒྲིག་གཞི་ཆ་ཚང་པ་ཅིག་དང་འོས་བསྡུ་གི་སྟོན་དགོས་ཀྱི་འདུག་ཟེར་ནས་དེ་ཞུ་ཡ་ཡིན་མ་གཏོགས་ཅིག་གི་ཡར་འཐེན་ན་འཐེན་ཆོག་ཆོག་མར་འཐེན་ན་འཐེན་ཆོག་ཆོག་ཨ་ནི་དེ་འདྲ་འདྲ་པོ་ཅིག་བྱེད་ཀྱི་ར་ཙིར་གཅིག་གི་གཅིག་གཉིས་ཀྱི་ཨ་ནི་ཁ་དུ་ཨ་ནི་བཀོད་ཇུས་ཀྱི་སྒང་ལ་འགྲོ་འགྲོ་ཡ་གི་ཉེན་ཁ་ཅིག་འདུག་དེ་འདྲ་ཡིན་དུས་ཙང་ནས་འོས་བསྡུ་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་པའི་དམངས་གཙོ་གི་ཡང་དག་པ་ཅིག་གི་ས་གནས་ཅིག་ཡིན་ཟེར་གྱི་ཚང་མ་ཁ་ལ་མ་ཎི་བགྲང་བགྲང་བྱེད་དུ་དགོས་ར། དེ་འདྲ་ཡིན་དུས་ཨ་ནི་མ་ཎི་བགྲང་བགྲང་གི་བགྲང་བསྡད་ཡ་དེ་ཨ་ནི་ང་ཚོ་དེ་ལག་བསྟར་དེ་ཡ་དེ་ངེས་པར་དུ་དེ་འདྲ་ཅིག་ཐོག་ལ་ཡ་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་དེ་འདྲ་ཡིན་དུས་ཙང་ནས། དེ་ཚོ་གི་ཐོག་ལ་ཡང་ངེས་པར་དུ་དགོངས་བཞེས་གནང་རོགས་བྱེད་ཟེར་ནས་ཞུ་ཡ་དེ་འདྲ་གཅིག་ཡིན། ཨ་ནི་མཐའ་དོན་དེ་ལ་ཡ་ཨ་ནི་ད་ལྟ་ང་ཚོ་དེ་ཚོགས་ཁང་དེ་ནས་ཕེབས་ཡོད་པའི་གི་ཨ་ནི་ཚོགས་མི་ཆ་ཚང་བ་དེ་ལ་ཡ་ཨ་ནི་རྡ་རམ་ས་གི་ས་གནས་ཆུ་བཞི་སྒང་དྲུག་གི་ཚབ་ཞུས་ནས་ཨ་ནི་རྣམ་པ་ཚང་མ་དེ་ལ་ཡ་བཀྲ་ཤིས་ལོ་ལེགས་ཡོང་བའི་སྨོན་ལམ་དང་ཨ་ནི་མ་འོངས་པ་གི་ལས་དོན་མཐའ་དག་ལམ་ལྷོང་ཡོང་བའི་སྨོན་ལམ་དང་དེ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ཚོགས་ཤོག་ད་ལྟ་ཕལ་ཆེར་ང་ཕལ་ཆེར་སྐར་མ་2་ཕལ་ཆེར་དགོངས་དག་དགོས་མ་རེད། གང་བསྡུས་བསྡུས་ཅིག་ཞུ་གི་ཡིན་ཞེས་ཞུ་གི་ཡོད། སྤྱི་བཏང་ཁ་སང་ང་ཚོ་ཚོགས་འདུ་ཡར་མ་བཅར་གོང་ནས་ཨ་ནི་ད་ལྟ་ང་རང་ཚོ་དབུས་སྤྱི་ཁྱབ་ཡིག་ཚང་ནས་མར་ཕྱག་བྲིས་ཕེབས་ཡག་དེ་ལ་ཡ་ཨ་ནི་ས་གནས་ཁག་གི་ལས་བསྡོམས་དང་རྩིས་ཁྲ་ངེས་པར་དུ་འཁྱེར་ཤོག་ཟེར་བྱས་ནས་བཀའ་གནང་ཡོད་རེད། ཡིན་ན་ང་ཚོས་ལས་བསྡོམས་དང་རྩིས་ཁྲ་གང་ཡོད་པ་དེ་དེ་གས་དེ་ཆ་ཚང་ཕུལ་ཡིན་ཏེ། ཡིན་ན་དེ་ཡང་གཅིག་མ་གསལ་བཤད་བྱེད་ཡག་གི་གོ་སྐབས་དེ་བརླག་ཕྱིན་སོང་། དེ་པར་ལ་ཅིག་མེད། བྱས་ཙང་བརླག་ཕྱིན་སོང་། བྱས་ཙང་འདི་ཡིན་དུས་གང་ལྟར་འདི་ག་འདི་ད་གང་ལྟར་ཁོ་དུས་ཚོད་ཀྱི་མ་འདང་བའི་རྐྱེན་བྱས་བྱས་ནས་ཨ་ནི་གང་ལྟར་དཔལ་ལྡན་ཚོགས་གཙོ་མཆོག་ལ་སྐུ་ངལ་འཕྲད་བྱས་བྱས་ནས་གང་ལྟར་འདི་ཁུ་བསྡུ་གནང་ཡོད་ཀྱི་རེད། ཡིན་ན་ཁྱད་པར་སྐྱེ་མི་འདུག་ཡིན་པས་ན་ངས་ང་ཚོའི་ལ་དྭགས་སུ་རབ་ཅིག་ཡིན་ན་དཔེར་ན་གཅིག་གི་འདྲ་འདྲའི་ནང་ནས་མ་འདྲ་ས་གཅིག་གི་ཡོད་བསམ་བསམ་འདྲ་ཞིག་ང་རང་ཚོའི་ངོས་ནས་ལས་འགུལ་གཅིག་བྱས་བསྡད་ཀྱི་ཡོད། དཔེར་ན་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་མཚན་ཐོག་ལ་ཡང་སློབ་གྲྭ་དཔེར་ན་བོད་ཁྱིམ་སློབ་གྲྭ་དེ་སྦེལ་ཀོབ་ལ་ཡོད་རེད། ད་ག་ནང་བཞིན་པའི་ད་གཅིག་གི་གཞིས་ཆགས་ཆེ་ཁག་མང་ཆེ་བའི་ནང་ལ་ཡོད་དེ་ནི་ཡིན་ནའི་ལ་དྭགས་ནས་གཅིག་གི་ལོ་མང་པོ་གཅིག་གི་ཕ་གིའི་གི་དབུ་འཛིན་དང་སློབ་སྤྱི་ལ་འབྲེལ་བ་བྱས་བྱས་ནས་གང་ལྟར་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་རྗེས་དྲན་ལ་ཡང་རྐང་སྤོལ་སྤོ་ལོ་རྩེ་ཡ་འདི་ཨ་ནི་ཨ་འབྲུག་མགོན་པོ་བཀྲ་ཤིས་ཀྱི་མཚན་ཐོག་ལ་རྩེ་རོགས་གྱིས་རྩེ་དགོས་འདུག་ཟེར་བྱས་ནས་ང་ཚོས་ལོ་མང་ཅིག་ཞུས་པའི་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་2015་ནས་ང་ཚོ་འདི་འགོ་བཙུགས་ཐུབ་ཡ་ཅིག་བྱུང་ཡོད་རེད། བྱས་ཙང་དེ་ནས་ང་ཚོའི་ས་གནས་ལ་གང་ལྟར་དཔལ་འབྱོར་མེད་པའི་རྐྱེན་བྱས་ཙང་དེ་དུས་སྐབས་དེ་དུས་ཀྱི་དབུས་ལ་ཡང་སྙན་སེང་ཞུས་བྱས་ནས་དབུས་ནས་ཨ་ནི་སྐབས་གཉིས་ཤིག་མར་གསོལ་རས་གནང་བྱས་ཙང་འདི་བྱས་པ་རེད། དེ་ནས་ཡིན་ནའི་ང་ཚོ་ས་གནས་ལ་ཡང་ད་ཅིག་སྡུག་ཡུས་ད་བསྡད་པའི་བཟོ་འདྲ་ཆགས་འདུག་དེ་ནས་ཡིན་ནའི་གང་ལྟར་ཅིག་གི་པེ་ཤག་མང་པོ་མེད་པའི་གི་རྐྱེན་བྱས་བྱས་ནས་ཨ་ནི་ཅིག་གི་ད་ལྟའི་དཔེར་ན་ཁམས་ཚན་བཞི་ཡོད་རེད། ཁམས་ཚན་བཞིའི་ནང་ན་ཊིམ་གཉིས་གཉིས་བྱས་ཡོང་དུས་གང་ལྟར་ཕལ་ཆེར་ཊིམ་16་ཙམ་ཞིག་ཆགས་ཡོད་རེད། བྱས་ཙང་དེ་གའི་དེ་གི་འགྲན་བསྡུར་བྱས་བྱས་ནས་ཁོ་གཅིག་གི་ཉི་མ་རྟག་པར་རེ་བཞིན་འགྲོ་དགོས་འདུག་ང་ཚོའི་གི་གསོལ་ཇ་དང་ཆབ་མངར་དང་ད་གང་ལྟར་ཅིག་ཁོང་ཚོ་དེ་གའི་དེ་ལ་འདི་སྣེ་ལེན་ཞུ་ཡ་གཅིག་དང་ཨ་ནི་ལྷག་པར་དུ་ཕའི་ནལ་ཉིན་ཀ་དེ་ལ་ཡ་ཨ་ནི་གཅིག་གི་ཨང་ཀི་དང་པོ་ཐོན་མཁན་དེ་ལ་ལེགས་སྐྱེས་དང་མཇལ་དར་དང་ཨ་ནི་ད་ག་ནང་བཞིན་པའི་གཉིས་པ་དེ་ལ་འདུག་སེ་ཡ་ཕུལ་དགོས་འདུག་གཅིག་གི་འགྲོ་སོང་གི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་ཞེས་བྱས་ང་ཚོ་ལས་བསྡོམས་ནང་ལ་ཡོད། ལས་བསྡོམས་ནང་ལ་ཡོད་པ་གཞི་བཟུང་གི་དཔལ་ལྡན་ཚོགས་གཙོ་ད་ལྟའི་གི་ཚོགས་གཙོ་མཆོག་ལ་འདུག་སེ་ང་ཚོ་སྙན་ཞུ་ཅིག་ཕུལ་ཡིན། དེ་ནས་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གིས་གསུང་ཡག་ལ་ཨ་ནི་ སྐབས་23པའི་གི་ཨ་ནི་ཚོགས་གཙོ་དང་རྒྱུན་ལས་རྣམ་པ་ཚོ་ལ་ཡ་འདུག་ཟེར་ཡ་མངགས་བཞག་ཡིན་ཅེས་བྱས་ནས་བཀའ་ཅིག་ཕེབས་འདུག་དེ་ཡིན་པས་ཨ་ནི་གང་ལྟར་སྐབས་23པ་གི་ཨ་ནི་དབུས་རྒྱུན་རྣམ་པ་ཚོ་ལ་ཡང་འདི་སྐོར་ལ་ཡང་ངེས་པར་དུ་དགོངས་པ་བཞེས་རོགས་གྱིས་ཅེས་ནས་ཞུ་ཡ་གཅིག་དང་། སྐུ་ངོ་ཚེ་རྡོ་རྗེ་ལགས། བར་ཚོགས་རྒྱུ་ཐུགས་རྗེ་གནང་། ག་ཚོད་འདུག་འདུག་གསུང་རོགས་གནང་། འོས་བླུགས་པའི་སྐབས་ལ་ང་ཚོས་ཆུ་སྒང་གི་ལག་དེབ་དེ་ཡིན་གཅིག་མིན་གཅིག་བསྟན་དགོས་ཀྱི་ཡོད་པ་དང་། དེའི་རང་སྟེང་ནས་གཞི་ཟིན་དགོས་འོས་བླུགས་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་ནས་དེ་འདྲ་གསུང་གི་འདུག་ང་ཚོ་དཔྱ་ཁྲལ་ལག་དེབ་ཟེར་ནས་རང་བཙན་ལག་དེབ་དེ་ད་ཡོད་དེ་ག་མང་པོ་ཅིག་ཡོད་རེད། དེ་ཡིན་དུས་སྐབས་སུ་ཡིན་ན་དེ་མཉམ་པོ་ལ་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་གི་ལག་དེབ་དེ་ཡིན་གཅིག་མིན་གཅིག་དགོས་ཡ་དེ་མེད་པ་ཡིན་ན་འོས་བླུགས་མ་ཆོག་པ་གི་དེ་འདྲའི་ཡིན་གཅིག་མིན་གཅིག་སྒྲིག་གཞི་ནང་སླེབས་དགོས་ཀྱི་འདུག་ཟེར་ནས་ལན་དེ་འདྲ་བསྐུར་རོགས་ངེས་འདུག་དེ་ཡིན་དུས་སྐབས་སུ་དེའི་འོས་བསྡུ་འགན་འཛིན་མ་འོངས་པ་སྒྲིག་གཞི་ནང་ལོགས་ལ་ག་འདྲས་སླེབས་དགོས་ན་དེ་གཅིག་རེད། དེ་ནི་ས་གནས་ནས་འོས་བླུགས་པའི་སྐབས་ལ་ཡིན་པས་ན་འོས་གྲངས་ཀ་རྩིས་ཚར་དུས་སྐབས་སུ་དེ་ནི་ཡང་ཅིག་བསྡོམས་རྒྱག་ས་ཅིག་ཡོད་རེད་པ། དེ་ཡང་དབུས་འོས་བསྡུ་ཚོགས་ཆུང་ལ་ཚུར་བཏང་ཐུབ་ཡོད་པ་ཡིན་ན་དེ་ཕན་ཐོགས་མེད་འགྲོ་ར་དྲན་ཡང་སོང་འདྲ་ཅིག་མཚམས་མཚམས་ས་གནས་ནས་འོས་གྲངས་ཀ་དེ་ཡང་ག་འདྲས་ར་ཅིག་སླེབས་ཀྱི་ཡོད་ན་དེ་དོགས་པ་ཟ་ཡ་དེ་འདྲ་རིགས་ཅིག་འདུག་ཟེར་ལབ་ཀྱི་འདུག་དེ་ཚོ་དེ་སྐོར་ལ་ཡང་ཐུགས་བསམ་ཅིག་བཞེས་གནང་ཟེར་ནས་འོ་དེ་གཅིག་དེ་རེད། ད་རྩ་བའི་ཧེ་ནི་ད་ང་ཚོ་རྒྱལ་ཡོངས་ཚོགས་འདུ་ཚོགས་དེ་ཚོགས་ཆེན་དེ་བཅར་གྱི་ཡོད་རེད། ད་རིང་ད་ཡིན་ག་ཅིག་ཉི་མ་གསུམ་འདི་ཕྱོགས་གཅིག་ནས་བལྟ་བ་ཡིན་ན་ཉི་མ་ཐུང་དྲགས་ངེས་བཟོ་འདྲ་ཅིག་འདུག་མ་འོངས་པ་ལ་ཡང་དེ་འདྲའི་དེར་ཐུགས་བསམ་བཞེས་བྱས་ནས་གལ་ཆེ་ཤོས་དེ་ས་གནས་ས་ཐོག་གི་ལས་བསྡོམས་ཀློག་ཡ་དེ་དེ་གལ་ཆེན་པོ་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ད་རིང་ཡིན་ན་ང་ཚོ་རྒྱུགས་ཡ་བསྡུས་བཞག་རེད། དེ་ཡིན་ན་མ་འོངས་པ་དེ་ཚོ་རིགས་དེ་ཚང་མ་ཀློག་ཐུབ་ཡ་གི་དུས་ཚོད་དེ་ཏན་ཏན་ཡོད་པ་ཅིག་གནང་རོགས་བྱེད་ཟེར་ནས་འོ་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ཡིན་ན་ས་གནས་ས་ཐོག་ནས་ཚོགས་མི་ཚོ་དེར་ཕེབས་དུས་སྐབས་སུ་ང་རང་ཚོ་དབུས་ཀྱི་ཚོགས་འདུ་ཚོགས་ས་དེ་ལ་མིག་དཔེ་ལྟ་ས་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་རིང་ད་ཅི་དེ་ལྟ་བ་ཡིན་ན་ངས་ཏིས་ཏིས་ང་རང་དེ་ཏོག་ཙམ་འཐུས་ཤོར་རེད་དེ་མཐོང་བསྡད་འདུག་དྲན་སོང་། དེ་ཞུ་བ་ཡིན་ན་དབུས་རྒྱུན་ལས་ཚོ་ཡིན་པས་ན་དེ་ཚོགས་གཙོ་གི་མདུན་ནས་ཡར་འགྲོ་ཕེབས་བསྡད་ཡ་འདྲ་བོ་དང་དེ་འདྲའི་ངས་མང་པོ་ཞིག་མཐོང་བསྡད་སོང་། དངོས་གནས་བྱས་ན་དེ་འདྲའི་ཕལ་ཆེར་ཡོང་གི་ཀྱི་མ་རེད་ལ་དྲན་གྱི་ཡོད། ང་ཚོ་ཚོགས་མི་ཚོ་ཡིན་པས་ན་ལ་སྐུ་སང་ཕེབས་དགོས་ན་ཚོགས་དྲུང་རྩ་ནས་དགོངས་པ་ཞུ་དགོས་ཡ་ལུགས་སྲོལ་དེ་འདྲ་སྔོན་མ་ཡིན་ན་ང་ཚོ་ཚོགས་འདུ་ཚོགས་དུས་སྐབས་སུ་དེ་འདྲའི་ལུགས་སྲོལ་འདྲ་ཅིག་ཡོད་རེད། ད་དེང་སང་དེ་ཚོ་མེད་དེ་ངས་སུ་འདྲ་འདི་ཚོ་འདྲའི་མ་འོངས་པར་ད་རྒྱུན་ལས་གསར་པ་ཚོ་གི་སྟངས་འཛིན་དེ་གནང་རོགས་བྱེད་ཟེར་ནས་ཞུ་ཡ་དེ་དང་། ཨ་ནི་ད་རིང་དེ་ཚོགས་བཅར་བ་ཚང་མ་ལོ་དེ་བི་རི་ཤི་ཅག་ལ་ཕེབས་ཡོད་རེད། ཨ་ནི་ང་ཚོའི་ངོས་ནས་ད་གང་ཐུབ་ཅི་ཐུབ་འདྲ་ཅིག་མཐུན་འགྱུར་རྒྱག་ཐུབ་ཀྱི་འདུག་རེད་ལྟ་ཡོད། ཨ་ནི་གལ་སྲིད་ཡང་འདི་ནས་འཐུས་ཤོར་འདྲ་དང་དེ་འདྲ་ཡོད་པ་ཡིན་ན་ང་ཚོ་དེ་ན་འདི་ཡ་བི་དེ་གས་རེད། ལི་ལི་རེད། བཀྲ་ཤིས་ལྗོངས་རེད། ཨ་ནི་ནང་ཆེན་ངོས་ནས་ཨ་ནི་དགོངས་དག་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། འདི་གི་སྐར་མ་2་ནང་བཞེས་རོགས་གནང་། ནས་ཞུ་ཡ་ཡིན། སྐར་མ་2་ནང་ཚར་གཅིག་ཡིན། དེ་ལ་ཨ་ནི་དབུས་རྒྱུན་སྐབས་22པ་ད་དབུས་རྒྱུན་ལས་ཚང་མ་ལོ་ལ་ཚོགས་གཙོ་གཙོས་པའི་ཚང་མ་ལོ་ལ་སྐབས་22པའི་གི་ད་ཆོག་འགྲོ་དགོས་རེད། དེ་22པའི་སྐབས་ལ་ནི་ཕྱག་ལས་ཧ་ལས་པ་ཡག་པོ་གནང་གནང་སོང་། ཨ་ནི་ས་གནས་ག་བ་ག་ས་ཡིན་ན་སྐོར་སྐྱོད་ཕེབས་ཡ་རེད། ཚོགས་ར་ཚང་མ་ཧ་ལས་པ་ཡག་པོ་གནང་གནང་སོང་། དེ་ངས་བདེ་སྐྱིད་གླིང་ས་གནས་རྒྱུན་ལས་ཐུན་མོང་གི་ཚབ་ཞུས་ནས་ཐུགས་རྗེ་གནང་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། འདི་མཉམ་དུ་ཞུ་ཡ་གཅིག་ལ། ང་ད་འདི་བདེ་སྐྱིད་གླིང་ལ་ད་སྔོན་མ་ཡིན་ན་ད་ཁ་སང་ངས་ཅིག་ཞུས་ཚར་བ་ཡིན། གཉིས་ལ་ཆགས་བསྡད་པ་རེད། ད་ག་ལེ་ག་ལེ་ཚུར་གཅིག་ལ་འགྲིག་ཡོང་གི་ཡོད། དེ་སོང་ཙང་ང་ཚོ་གི་ཆ་ཤས་འདྲ་བོ་བདེ་སྐྱིད་གླིང་ལ་ལས་ཁུངས་ཅིག་རྒྱབ་ཡ་གི་ང་ཚོ་ཐབས་ཤེས་ཅིག་བཏང་བསྡད་ཡོད། ས་ཆ་རེད། ཁང་པ་རྙིང་པ་འདྲ་བོ་དེ་འདྲ་ཞིག་རག་ན་བཟོ་བཅོས་རྒྱག་ཡ་འདྲ་བོ་ཅིག་ད་ལས་ཁུངས་ཆུང་ཆུང་ཅིག་ནག་པོ་ཆུང་ཆུང་ཅིག་བསམ་བློ་བཏང་གི་ཡོད། དེ་ཐོག་ལ་ཡོད་ལ་ཐུགས་རྗེ་གཟིགས་ཡ་ད་སྐབས་23རིང་གི་དེ་ཐོག་ལ་ཐུགས་ཁུར་ཅིག་བཞེས་རོགས་བྱས་ཟེར་ནས་འོ་དེ་ཅིག་ཞུ་གི་ཡོད། དེ་ལ་འབོད་སྐུལ་ཞུ་ཡ་ཅིག་ཡོད། ཨ་ནི་དེ་ཐུགས་རྗེ་གཟིགས། ཨ་ནི་ལོ་གསུམ་རིང་ལ་ང་ཚོ་ཆུ་སྒང་གི་ཞབས་བཀྱག་སྒང་ལ་བཞུགས་བྱས་ནས་ཕྱག་ལས་གནང་གི་རེད་ལ། འོ་དེ་ག་ལ་ཕྱག་ལས་གནང་རོགས་གནང་ཟེར་ནས་ཞུ་གི། ངས་ཞུ་བའི་རྒྱུ་མཚན་གང་ཡིན་ཟེར་ན། ཁ་ཤས་ཀྱིས་ང་ཚོ་སྤྱི་འཐུས་ཀྱི་འོས་སླེབས་པ་དང་ཡང་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་ཡང་ཕེབས་ཡ་འདྲ་བོ་དང་དེ་འདྲའི་མང་པོ་ཅིག་རེ་ཟུང་ཅིག་ཡོང་བསྡད་ཀྱི་འདུག་དེ་ག་ལ་འདི་ག་ནས་ས་གནས་ལ་དེ་ངོས་ལེན་མེད། ལོ་གསུམ་རིང་ལ་ཆུ་སྒང་གི་ཞབས་བཀྱག་སྒང་ལ་བཞུགས་བྱས་ནས་ཕྱག་ལས་གནང་རོགས་གནང་། དེ་ལོ་གསུམ་དེ་ཆུ་ཚ་ཤོས་ལ་ཨ་ནི་སྤྱི་འཐུས་ནས་བཞེངས་པ་ཡིན་ནི་རེད། སྲིད་སྐྱོང་ནས་བཞེངས་པ་ཡིན་ནི་རེད། བརྒྱ་ཆ་100་ཉིན་མཚན་དུས་དྲུག་ག་ལེ་བཞག་དགོས་ན་ལ་བརྒྱ་ཆ་100་རྒྱབ་སྐྱོར་ཡོད་ཟེར་ནས་ཞུ་གི་ཡིན། འོ་དེ་ཡིན། ཐུགས་རྗེ་གནང་། འོ་ཐུགས་རྗེ་གནང་། ངེད་ཀྱི་འདི་བསམ་འཆར་འདི་ལ་དེ་ཡིན་ལ། ང་ཚོ་སྒང་ཏོག་ལ་ད་འདི་ག་ས་ཊུ་རི་སི་ཊི་སི་པོཊ་ད་རྒྱ་གར་ནང་ལ་ཅིག་ཆེན་པོ་འདྲ་ཆགས་བསྡད་ཡོད་རེད། འདི་སོང་ཙང་ངེད་ཀྱི་ད་ལྟ་ཆུ་བཞི་སྒང་དྲུག་གི་ཕ་གི་སྒང་ཏོག་ལ་མགྲོན་ཁང་ཅིག་བཏབ་ཐུབ་ན། ཕྱག་བཏབ་ཐུབ་ན་དཔེ་མི་སྲིད་ཕན་ཐོགས་ཡོང་གི་རེད་བསམ་སོང་། མ་འོངས་པ་ལ་ལ། གང་ཡིན་ཟེར་ན་ཁ་ཚ་འདི་ལྡི་ལི་ནས་ཤར་རྒྱག་སྒང་ཏོག་བར་དུ་གནམ་གྲུ་ཡོད་རེད། ཀལ་ཀ་ཏ་ནས་ཤར་རྒྱག་སྒང་ཏོག་བར་དུ་གནམ་གྲུ་ཡོད་རེད། ཨ་སམ་ནས་ཤར་རྒྱག་སྒང་ཏོག་བར་དུ་གནམ་གྲུ་ཡོད་རེད་ལ། འདི་སོང་ཙང་ཨ་ནི་ཕ་གི་ལ་ཨ་ནི་ང་ཚོ་ས་གནས་ཁ་ཚོ་ལ་ ཨིསྚ་ཕྱོགས་ཀྱི་ག་ས་ག་ས་ཆུ་བཞི་སྒང་དྲུག་ཚང་མ་ལ་ནི་དངུལ་གྱི་ཐོག་ནས་ཕན་ཐོགས་ཡོང་གི་རེད་ར། ནི་སྤྱི་བཏང་གི་ས་གནས་ལ་ག་རེ་ཟེར་དགོས་རེད། ད་ཅིག་ཞལ་འདེབས་བསྡུ་དགོས་ཡ་འདྲ་བོ་ད་འདི་འདྲའི་ཐོག་ལ་དཔེ་མ་སྲིད་ཕན་ཐོགས་ས་རེད་ར་ལ། འདི་སོང་ཙང་ནི་སྤྱི་བཏང་གི་དངུལ་ག་ཚོད་ཡོད་ན་ཡིན་ནའི་ང་ཚོས་ག་རེ་ཟེར་དགོས་རེད། ལས་འགུལ་སྤེལ་ཡ་རེད་ཡིན་ནའི་ག་འདྲ་ཡིན་ནའི་ལས་ད་ག་རེ་ཟེར་དགོས་རེད། གང་མང་མང་སྤེལ་ཐུབ་ཡ་དང་ཨ་ནི་ང་ཚོ་གི་ད་ཚོགས་མི་དང་ད་ཡང་ང་ཚོ་ཚང་མ་ལ་ཡང་ཅིག་དཀའ་ངལ་འདྲ་བོ་ཐེབས་བྱས་སོང་ན་འདི་ཐོག་ནས་ཕན་ཐོགས་དཔེ་ཆེན་པོ་ཡོང་ས་རེད་ལ་ཅིག་ཞུ་ཡ་ཡིན་ར་བ། བྱས་ཏེ་དེ་ནས་འདི་ཡིན་གཅིག་མིན་གཅིག་གི་ད་ལྟ་ཚོགས་འདུ་མཇུག་བསྡོམས་མ་བྱས་སྔོན་ལ་ཁ་སྣོན་ངེས་པར་དུ་རྒྱག་དགོས་ཀྱི་འདུག་ཞུ་ཡ་ཡིན། ལགས་སོ། འདི་ཁ་སང་སྤྱི་བཏང་གི་ད་དགོངས་འཆར་ནང་ལ་ཡ་དེ་མང་ཆེ་བ་དབུས་རྒྱུན་ལས་ཀྱི་ག་རེ་ཟེར་དགོས་རེད། ད་སྐུ་དབང་བྱས་ནས་ཡ་བཞག་ན་ཡག་པོ་འདུག་ཅེས་གསུངས་པ་ཡིན་དུས་ང་ཚོ་འདི་ཡ་དབུས་རྒྱུན་ལས་རང་གི་ཡ་སྐུ་དབང་ལ་ཡ་བཞག་ཡ་བྱས་ཏེ་འདི་ནང་ལ་མ་འཁེལ་ཡ་འདི་རྒྱུ་མཚན་འོ་འདི་ཡིན། འདི་ཁ་སང་ང་ཚོ་གི་སྤྱི་བཏང་གི་སྒྲིག་གཞི་ནང་ལ་ཡ་ཡོད་པ་དང་འདི་ཚང་མ་འདི་མ་སྒྲིག་གཞི་ཅིག་ཡ་བཅོས་གནང་སོང་། འདི་ཡིན་དུས་ང་ཚོ་འདི་དབུས་རྒྱུན་ལས་རང་གི་ཐོག་ནས་ཡ་དུས་ཚོད་གཏན་འབེབས་བྱས་ཏེ་འདི་ཐོག་ལ་ང་ཚོ་བཞག་པའི་སྐད་ཆ་ཡིན། དཔལ་ལྡན་ཚོགས་གཙོ་དགོངས་འགལ་ཁྱོན་ནས་མེད་པ་ཞུ་ཡ་ཡིན། ད་ལྟ་ང་ཚོ་གི་དབུས་རྒྱུན་ལས་དབང་ཆ་ལ་ད་ཚོགས་འདུ་ཚོགས་ཡག་གི་དུས་ཚོད་དུ་ད་དཔེ་ཟླ་བ་ལྔ་པ་ལ་ཚོགས་དགོས་འདུག་དྲུག་པ་ལ་ཚོགས་དགོས་འདུག་དེ་རེད་མ་གཏོགས་པའི་གི་འགན་འཛིན་ལྷན་ཚོགས་ང་ཚོ་གི་ལོ་གཅིག་ཚོགས་དང་མ་ཚོགས་ལ་དེ་རྒྱུན་ལས་ཀྱི་དབང་ཆ་མ་རེད། དེ་ངོ་མ་གྲོས་ཆོད་བཞག་ནས་འགྱུར་བ་བཏང་བཞག་རྒྱུ་ཅིག་རེད། བྱས་ཙང་དེ་རེད་དེ་དེ་ད་རེས་གྲོས་ཆོད་ནང་འཁོད་དགོས་རེད་མ་གཏོགས་པའི་གི་ང་ཚོ་མ་འོངས་པ་འགན་འཛིན་ལྷན་ཚོགས་ལོ་གཅིག་གཅིག་ཚོགས་ཡ་དེ་གྲོས་ཆོད་ནང་ལ་བཞག་མ་ཐུབ་པ་ཡིན་པ་ཡིན་ན་རྗེས་མ་ཚོགས་ཡ་གི་ལམ་ཁ་ཡོད་མ་རེད་ཟེར་ཞུ་ཡ། ལགས་སོ། འདི་རྣམ་པ་ཚང་མ་ལ་ཞུ་ཡ་ལ་ཡ། ཨ་ནི་ལོ་རེ་ལ་འགན་འཛིན་ལྷན་ཚོགས་རེ་རེ་ཚོགས་ཀྱི་ཡིན་ཟེར་ཡ་དེ་ཨ་ནི་གྲོས་ཆོད་གཏན་འབེབས་གནང་པ་ལ་ཡ་དགག་བྱ་མེད་ན་ང་ཚོ་འདི་གྲོས་ཆོད་གཏན་འབེབས་ཞུས་བཞག་ཡིན། འོ་འདི་གྲོས་ཆོད་གཏན་འབེབས་ཞུས་པ་ཡིན། ལགས་སོ། ད་འདི་གཅིག་དཔལ་ལྡན་ཚོགས་གཙོ་མཆོག་མང་པོ་བཤད་རྒྱུ་མེད་ལ། དེ་ནས་ད་དེ་རིང་ང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་རྒྱལ་ཡོངས་ཚོགས་ཆེན་ཐེངས་23པ་ཆགས་འགྲོ་ཞུ་དུས་ཉིན་མཐའ་མ་རེད། དེའི་ནང་ལོགས་ལ་ད་ང་ཚོའི་སྒྲིག་གཞི་མང་པོ་ཅིག་ང་ཚོ་དེའི་ནང་ལོགས་ལ་ལས་འཆར་མང་པོ་ཅིག་འདུག་དེའི་ནང་ལོགས་ལ་ད་གོ་སྐབས་འགྲོ་ལེན་དྲི་བ་འདྲི་ཏོག་ཙམ་གཏོང་དགོས་འདུག་བསམ་བསམ་རེ་ཞིག་ཚོར་སོང་ཚེ། དེ་ནས་དུས་ཚོད་དུ་དེ་ཚོ་མ་འདང་བ་བྱས་ནས་ད་ལས་ཀ་ཐམས་ཅད་ང་ཚོས་མ་འོངས་པ་ལས་དབུས་རྒྱུན་ལས་གསར་པ་ཐམས་ཅད་ལ་ཏོག་ཙམ་མགོ་རྙོག་ཚ་པོ་འདྲ་ཞིག་བཞག་སོང་། དེ་ཏོག་ཙམ་ཅིག་སེམས་འཚབ་འདྲ་ཞིག་བྱུང་སོང་། ད་གང་ལྟར་ཡང་ཞུ་རྒྱུ་དེ་འདྲ་རྡོག་རྡོག་འདྲ་པོ་འདུག་དེ་འདི་ད་ནི་ང་ཚོས་རྒྱལ་ཡོངས་ཚོགས་ཆེན་ཐེངས་23པ་དེ་སྦིར་རི་ལ་ཚོགས་པ་རེད། སྦིར་རི་ལ་ཚོགས་པའི་སྐབས་སུ་འདྲ་ཡོད་དུས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་དེ་ནས་ཚོགས་ཆུང་གོ་སྒྲིག་བཙུགས་ནས་དེ་ནས་ད་ནི་ང་ཚོའི་དབུས་རྒྱུན་དབང་འདུས་རྡོ་རྗེ་ལགས་དང་གྲགས་དབང་ངག་དབང་ལགས། ད་ག་ནང་བཞིན་གྱི་མ་སངས་རིན་ཆེན་ལགས་རེད། ས་གནས་ཁག་འདྲ་པོ་འདྲ་ཞིག་ཐོག་ཆུ་དང་སྦིར། སྡེ་དགེ། ནང་ཆེན། ལི་ལི། བཀྲ་ཤིས་ལྗོངས། འོ་དེ་འདྲ་ཞིག་རེད། དེ་ཡིན་དུས་ད་དེའི་གི་ནང་ལོགས་ལ་དེ་རིང་ཉིན་མཐའ་མ་འདྲ་ཞིག་ཡིན་པ་ཡིན་དུས། ད་ལྟ་བར་དུ་ང་ཚོའི་ངོས་ནས་དཀའ་བ་ཁྱད་དུ་བསད་ངལ་བ་དང་དེ་ལས་སྡུག་དཀའ་ལས་མང་པོ་ཅིག་བརྒྱབ་ནས་ཡག་པོ་ཅིག་རེད་ན་བསམ་ཅིག་གི་རེ་བ་འདྲ་ཞེ་པོ་ཅིག་བརྒྱབ་རེད། དཀའ་ལས་མང་པོ་ཅིག་བརྒྱབ་པ་རེད། དེ་ཡིན་དུས་དེའི་གི་ནང་ལོགས་ལ་འོང་འཐུས་ཤོར་འདྲ་ཞིག་འགྲོ་ཚགས་ཚུད་འདྲ་ཡག་པོ་མེད་པ་ཡིན་ན། དེ་ལ་དགོངས་སེལ་དང་སྦྲགས་ནས་ང་ཚོའི་གི་ཕུ་རུ་དེ་རིང་ལམ་སྐོར་དེ་ཐུང་ཟེར་གྱི་ཅི་ཡ། འོ་དེ་ནང་བཞིན་གྱི་ད་ག་རང་ང་ཚོས་དེ་འདྲ་རེད་དེ་ཡོད་ན་དགོངས་འགལ་ཁྱོན་ནས་མེད་པ་ཞུ་ཟེར་ཞུ་ཡ་གཅིག་དེ་ཡིན། མཐའ་སྡོམ་དེ་ལ་ང་གི་ལབ་དེ་གཅིག་དེ་ནི་ད་ལྟ་ང་ཚོས་ས་གནས་ས་ཐོག་གི་ས་གནས་རྒྱུན་ལས་དེ་ཚོ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། ལས་ཀ་སྡུག་དཀའ་ལས་མང་པོ་ཅིག་བརྒྱབ་བསྡད་ཡོད་རེད། དེ་ཚོ་ལ་མ་འོངས་པ་ཡང་མུ་མཐུད་བྱས་ནས་ཨ་ནི་དཀའ་ལས་རྒྱག་རོགས་གྱིས། དཀའ་ལས་རྒྱག་པའི་གྲུབ་འབྲས་དེ་ཏན་ཏན་སྨིན་ཡོད་རེད། ང་ཚོ་དབུས་ཀྱི་ནང་ལོགས་ལ་སླེབས་པའི་སྐབས་སུ་ས་གནས་ས་ཐོག་ལ་ངེས་པར་དུ་གང་དྲག་དྲག་གིས་ང་ཚོའི་ངོས་ནས་ཐབས་ཤེས་ཐབས་ལམ་འཚོལ་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེན་པོ་ཅིག་རེད། ང་རང་གི་མྱོང་ཚོར་གྱི་ངོས་ནས་དེ་ཚོ་ཐམས་ཅད་གང་ཡིན་ཅི་ཡིན་བྱེད་ཐུབ་རྒྱུ་གི་འབད་བརྩོན་གནང་གི་ཡིན། དེ་དང་མཉམ་དུ་ས་གནས་ས་ཐོག་ལ་ཕན་ཚུན་གཅིག་ལས་གཅིག་རོགས་དགོས་རྒྱུ་དེ་ཧ་ལས་པ་གལ་ཆེན་པོ་ཅིག་ཡིན་པ་ཡིན་དུས། ད་ལྟ་ང་ཚོའི་ལི་ལི་གྲོང་སྡེ་གི་ངོས་ནས་དེ་ད་ལྟ་ག་རེ་ཟེར་དགོས་རེད། ལོ་ཊི་ཏོག་ཙམ་ཅིག་རྒྱག་ཡོད་དེ། འོ་ཐུགས་དགོངས་མ་ཚོམ་པ་ཞིག་ཚང་མ་གིས་ཧུར་ཐག་པ་ཐག་ཅིག་གནང་རོགས་གནང་། བཀའ་དྲིན་ཆེ་ཟེར་ཞུ་ཡ། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ་གནང་། ད་སྤྱི་མི་དགོངས་འཆར་གྱི་མཇུག་སྡོམ་གསུང་བཤད་ཟེར་ཡ་དེ་རེད་ཤག་འདི་ལུས་པའི་ཚིག་ཁ་ཤས་ཤིག་རེད། ད་ང་ཚོ་གཅིག་མདོ་ཁམས་ཆུ་བཞི་སྒང་དྲུག་རྒྱལ་ཡོངས་ཚོགས་ཆེན་ཐེངས་23པ་དང་སྤྱི་བཏང་གི་ཡ་ད་མདོ་ཁམས་ཆུ་བཞི་སྒང་དྲུག་དབུ་བརྙེས་ནས་མི་ལོ་65འཁོར་བའི་གི་དུས་དྲན། ད་ག་ནང་བཞིན་གྱི་ཡ་འགན་འཛིན་ཚོགས་ཐེངས་51པ། ད་ག་ནང་བཞིན་གྱི་ཡ་རྫ་ས་རྨ་བྱ་མགོན་པོ་བཀྲ་ཤིས་མཆོག་སྐུ་གཤེགས་ནས་ལོ་60འཁོར་བའི་གི་མཛད་སྒོ་དེ་ཡ་ང་ཚོ་ག་སོ་རེད་ཡ་ད། དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་ཐག་གཅོད་གནང་བྱས་ནས་ཡང་སྦིར་ས་གནས་ལ་ཡང་འཚོགས་ཡ་དེ་འདྲ་ཅིག་ཡང་ཐག་གཅོད་བྱུང་བ་རེད། ཨ་ནི་འདི་ག་སོར་ད་སྦིར་ས་གནས་ལ་ཡང་དངོས་སུ་ད་ང་ཚོ་ཉི་མ་ཁ་ཤས་ཅིག་ཚོགས་འདུ་འདུག་སེ་ཡང་ཚོགས། ཨ་ནི་གོ་བསྡུར་སྦྱང་བཤད་ཞུས། འདི་ནང་ལ་ཡང་ཨ་ནི་ག་སོར་ཡ་ཅིག་བོད་མི་མང་སྤྱི་འཐུས་རྣམ་པ་དང་ལྷག་པར་དུ་ཡ་ད་ཅིག་ག་སོར་ཡ་དབུས་རྒྱུན་གསར་པ་ཕེབས་མཁན་རྣམ་པ་ད་ག་ནང་བཞིན་གྱི་ཡ་ས་གནས་ཀྱི་ད་ཅིག་གནད་ཡོད་མི་སྣ་མང་པོ་ཅིག་ང་ཚོ་འདུག་སེ་ཡ་འདུ་འཛོམས་འདུག་སེ་ཡ་བྱུང་བྱས་ནས་ཨ་ནི་ང་ཚོ་གི་ཡ་ཅིག་དམིགས་ཡུལ་ནང་བཞིན་བྱས་ནས་ཡ་ད་ཅིག་ལོ་རྒྱུས་ལྡན་པའི་གི་ཚོགས་འདུ་ཅིག་འདུག་སེ་ཡ་བྱུང་སོང་བསམ་པའི་གི་སེམས་ནང་ལ་ཡ་ཨ་ནི་དགའ་ཚོར་ཆེན་པོ་ཞེ་པོ་ཅིག་ཡ་བྱུང་། འདི་གང་ཡིན་ཟེར་ན་ད་རིང་གི་ང་ཚོ་གི་ཚོགས་འདུ་འདི་སྤྱིར་ཨ་ནི་ང་རང་ཚོ་གི་ཡ་དགྲ་བོ་རྒྱ་དམར་ལགས་ཀྱི་ཡ་ཨ་ནི་བརྡ་ལན་འཕྲོད་ཡ་ཅིག་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཡ་སྒྲིག་འཛུགས་འདི་ཨ་ནི་1958་ལོ་ལ་ཡ་འགོ་ཚུགས་པ་འདི་ཨ་ནི་2023་ལོ་ལ་གི་ཨ་ནི་འདི་ཞེ་པོ་ཅིག་ཡ་ཨ་ནི་བརྟན་པོ་བསྡད་ཤག་བསམ་པའི་གི་སེམས་ནང་ལ་ཡ་ཅིག་རྒྱ་ནག་གི་ཡིན་པ་ཡིན་ན་སེམས་ནང་ལ་ཚོར་བ་ཆེན་པོ་ཞེ་པོ་ཅིག་ཡ་སླེབས་ཡ་དང་། ང་རང་ཚོ་ནང་ཁུལ་ནང་ལ་ཡ་ཕྲན་བུ་ཕྲན་བུ་ཨ་ནི་ཅིག་ག་སོ་རེད་ཡ། སྤྱིར་བཏང་བྱས་ན་ང་ཚོ་བོད་མི་གི་ཡ་ཤ་ཁྲག་རུས་གསུམ་ཚང་མཁན་མི་གཅིག་གིས་ང་རང་ཚོ་མདོ་ཁམས་ཆུ་བཞི་སྒང་དྲུག་ལ་ཡ་ཅིག་མ་དགའ་ལྟ་དགོས་ཀྱི་རྒྱུ་མཚན་རྩ་བ་ཉིད་ནས་ཡ་ཡོད་མ་རེད། དེ་ཡིན་པ་ཡིན་ནའི་ཨ་ནི་སྐབས་རེ་སྐབས་རེ་ང་རང་ཚོ་ལ་ཡ་ལོ་རྒྱུས་ལ་ཡ་འཁྱོག་བཤད་བྱེད་ཡ། ང་རང་ཚོ་གི་གནད་ཡོད་མི་སྣ་ཚོ་ལ་ཡ་ཅིག་བཀའ་མོལ་ག་ནས་མར་འཐེན་ཐབས་བྱེད་ཡ། དེ་རིགས་ཀྱི་གནས་ཚུལ་མང་པོ་ཅིག་འདུག་ཟེར་ཡ་དེ་ནས་ཡོང་གི་ཡོད་རེད། འདི་ཚོ་ལ་གི་ཕྲན་བུ་ཅིག་བརྡ་ལན་ར་ཅིག་ཡག་པོ་ཅིག་འཕེལ་རྒྱས་འགྲོ་ཡོད་ས་ཡོད་བསམ་བསམ་ར་ཅིག་སེམས་པ་ནང་ལ་ཡ་དེ་འདྲའི་གི་ཡ་ཅིག་ཚོར་བ་ཆེན་པོ་ཅིག་བྱུང་། སྔས་མ་ནི་དེ་རིགས་ཅིག་གི་ཡ་བསམ་བསྡད་ཀྱི་ཡོད། སྦིར་ས་གནས་འདི་ང་ཚོ་ཁམས་རིགས་མང་པོ་ཡོད་སའི་གི་ས་ཆ་ཡིན་དུས་འདིའི་ནང་ལ་ཡ་ང་རང་ཚོ་ཚོགས་ཆེན་ལོ་རྒྱུས་དང་ལྡན་པ་ཅིག་ཚོགས་ཐུབ་པ་ཡིན་ན་འདི་གི་ཡ་སྤྱི་ཡོངས་ཀྱི་ཡ་ཞེ་པོ་ཅིག་ཁྱད་པར་འགྲོ་གི་རེད་བསམ། ད་རིང་ས་གནས་ལ་ཚོགས་པའི་སྐབས་ལ་ཡ་གི་ས་གནས་ཀྱི་གནད་ཡོད་ཀྱི་མི་སྣ་རྣམ་པ། སྲས་རྣམ་པ་གཉིས་གཙོ་བོར་བྱས་པའི་གི་ཡ་ཨ་ནི་སྤྲུལ་སྐུ་ཨོ་རྒྱན་རྡོ་རྗེ་ལགས་རེད། ད་ག་ནང་བཞིན་གྱི་ཡ་ཨ་ནི་ཅིག་ག་སོ་རེད་ཡ་དགོན་སྡེ་ཁག་རེད། ཨ་ནི་ཚང་མའི་གི་ཨ་ནི་ས་གནས་རྒྱུན་ལས་རྣམ་པ་རེད། གནད་ཡོད་མི་སྣ་ཚང་མའི་གི་ཡ་ད་ཆ་ར་སུ་ཞིག་ནས་ཡ་བཅར་ནས་གང་ལྟར་ཅིག་ད་ང་ཚོ་ཚོགས་འདུ་དེ་ག་སོ་རེད་ཅིག་ད་དོན་དང་ལྡན་པ་ཅིག་འདུག་ཟེར་ཆགས། ཨ་ནི་ལྷག་པར་དུ་ཅིག་དགོན་སྡེ་ཁག་གིས་ང་རང་ཚོ་ལ་ཡ་རྒྱབ་སྐྱོར་གནང་ཡ་དེ་ཞེ་པོ་ཅིག་ཡ་གལ་ཆེན་པོ་ཆགས་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་གི་ཚོགས་པ་དེ་དང་པོ་བཙུགས་པའི་སྐབས་ལ་ཡ་བསྟན་སྲུང་ཟེར་ནས་བཙུགས་བཞག་རྒྱུ་གི་ཡ་ཨ་ནི་ཚོགས་པ་ཅིག་ཡིན་དུས་ང་ཚོ་ཡ་བསྟན་པ་དགོན་པ་དང་དཔེ་འབྲེལ་བ་ཆེན་པོ་ཅིག་ང་ཚོ་འདུག་སེ་ཡ་ཆགས་བསྡད་པའི་གི་སྒྲིག་འཛུགས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ང་ཚོ་གི་དུས་དང་རྣམ་པ་ཀུན་ཏུ་ཡ་ཨ་ནི་བླ་ཆེན་རྣམ་པ་ལ་གུས་བཀུར་ཞུ་དགོས་ཡ། དགོན་སྡེ་ཁག་ལ་ཡ་རྒྱབ་སྐྱོར་བྱེད་དགོས་ཡ། ཨ་ནི་ཅིག་ག་སོ་རེད་ཡ་ཆོས་ལུགས་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་གི་ཡ་དེ་ཅིག་བླ་ཆེན་རྣམ་པ་ལ་ཡ་གུས་བཀུར་ཞུ་དགོས་ཡ་དེ་ང་རང་ཚོ་གི་ལས་འགན་གཙོ་བོ་རེད་དེ་ཡ་ཆགས་བསྡད་ཡོད་རེད། འདི་ཡིན་དུས་འདི་རྗེས་ང་རང་ཚོ་གི་ཡ་ད་དེ་རིང་དཔེ་མ་སྲིད་ཀྱི་ཡ་ཅིག་ཡག་པོ་ཅིག་བྱུང་སོང་བསམ་སེམས་པ་ནང་ལ་ཡ་ཨ་ནི་ཚོར་བ་ཆེན་པོ་ཅིག་ཡ་བྱུང་སོང་། འདི་རྗེས་གཅིག་རེད། ཨ་ནི་ད་ནི་ཞིག་གི་ད་ང་རང་ཚོ་ག་རེ་ཟེར་དགོས་རེད་བོ། ད་ཅིག་དབུས་རྒྱུན་གསར་པ་རྣམ་པ་འདུག་སེ་ཡ་ཕེབས་ཡོད་རེད། འདི་ནང་ལ་ཡ་གཙོ་བོ་ད་ཅིག་བཀའ་ཟུར་འཁོར་ལྷ་ཚང་འདུག་སེ་ནས་ཡ་ཕེབས་ཡོད་རེད། དེ་ཡིན་དུས་ང་ཚོས་ད་དབུས་རྒྱུན་རྙིང་པ་ཚོ་གི་ཡ་རྩིས་ཕུལ་ས་དེ་ཨ་ནི་དངོས་གནས་དྲང་གནས་ཀྱི་ཡ་ད་ཅིག་ཉམས་མྱོང་ཅན་གྱི་མི་ཡོད་པ། ཨ་ནི་ཤེས་ཡོན་ཅན་གྱི་ཡ་མི་ཡོད་པ། ལྷག་བསམ་ཅན་གྱི་ཡ་མི་ཡོད་པ་དེ་རིགས་ཅིག་ད་དབུས་རྒྱུན་ལས་སྐབས་23་པ་དེ་རིགས་ཅིག་ལ་ང་ཚོ་གི་ཡ་རྩིས་ཕུལ་ས་ར་བ་དེ་རིགས་བྱུང་པ་དེ་ཞེ་དྲག་གི་སེམས་པ་ནང་ལ་ཡ་དགའ་ཚོར་དང་ཅིག་སྤོབས་པ་དང་དེ་རིགས་ཡ་ཆེན་པོ་ཞིག་བྱུང་། བྱས་ནས་ཨ་ནི་ཁོང་རྣམ་པ་གི་ལས་རྒྱུན་གྱི་རིང་ལ་ཡ་ཨ་ནི་བྱ་བ་ལམ་འགྲོ་ཡོང་ཡ་དང་དེ་འདྲས་ཀྱི་ཡ་ཅིག་སྨོན་ལམ་དང་མ་སོང་ནས་ཡ་དེ་རིགས་རྒྱག་གི་ཡོད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་ང་ཚོ་ཡ་ས་གནས་དང་དབུས་ཀྱི་འབྲེལ་ལམ་གྱི་ཐོག་ལ་ཡ་ད་ང་ཚོ་ལོ་གསུམ་འདི་ག་བྱས་པ་ཡིན་དུས་ཨ་ནི་ཕྲན་བུ་ཅིག་ད་ག་སོ་རེད་ཡ་ད་སྐབས་23་པ་གི་རྒྱུན་ལས་རྣམ་པ་གི་ཐུགས་ལ་བཞག་ཡ་དོན་དག་ལ་ཅིག་ཁ་ཤས་ཅིག་ཡ་ཞུས་པ་ཡིན་ན། ད་ང་རང་ཚོ་དབུས་འདི་ད་དཔལ་འབྱོར་ཐོག་ནས་འདས་པའི་གི་ཨ་ནི་རྒན་རབས་མང་པོ་གི་དཀའ་བ་ཁྱད་དུ་བསད་ནས་ཨ་ནི་ཅིག་དཀའ་ལས་རྒྱག་བཞག་པའི་གི་འབྲས་བུ་ཅིག་ཆགས་ཡོད་རེད། ད་ང་རང་ཚོ་མི་རབས་གསར་རྙིང་གི་བར་གྱི་ཨ་ནི་མཐུན་མཚམས་ཅིག་ཨ་ནི་ཆགས་བསྡད་ཡོད་དུས་ཨ་ནི་འདི་ཡ་ག་སོ་རེད། ད་ཅིག་ཁོ་རང་ཚོ་རང་གི་ཡ་བཀའ་དྲིན་རེད། ཨ་ནི་ས་གནས་འདི་ད་ཡག་པོ་ཆགས་དགོས་ཡ་འདི་དབུས་གཅིག་པོ་ཡག་པོ་ཆགས་པའི་གི་རྩ་བ་ཉིད་ནས་ཡ་ཕན་ཐོགས་མ་རེད་བསམ། འདི་ཡིན་དུས་ས་གནས་འདི་ཡག་པོ་ཆགས་དགོས་པ་འདི་ཞེ་པོ་ཅིག་གལ་འདུག་ད་ས་གནས་ཁག་ཁ་ཤས་ལ་ཡ་ང་རྒྱུས་ཡོད་ཡིན། ལས་ཁུངས་ཡོད་མ་རེད། ཤིང་སྡོང་འོག་ལ་ཡ་ཚོགས་བསྡད་ཡོད་རེད། ང་ཚོ་ཡ་ཅིག་སེམས་ཤུགས་བྱས་ནས་རེད་བ། ཨ་ནི་ཚོགས་གཙོ་སུ་ཁེལ་བ་ཡིན་ནའི་ འདི་ཡང་ནི་ལྕགས་སྒམ་ཅིག་ཁྱེར་ནས་འདིའི་ནང་ལ་ཡང་ནི་ཡིག་ཆ་དེ་གྱིས་བླུགས་བྱས་ནས་ཡང་ནི་དེ་ཉིན་མོ་གི་ཚོགས་འདུ་ཚོགས་པའི་ཉིན་མོ་གི་ཡང་ནི་ཇ་དང་ཞལ་ཏོག་དེ་གྱིས་ཡང་ནི་ཚོགས་གཙོ་དེ་གིས་ཡང་ནི་འགྲོ་སོང་བཏང་བྱས་ནས་ཡང་དེ་འདྲས་བྱས་ནས་ཡང་ནི་ཅིག་དཀའ་ལས་རྒྱབ་བསྡད་མཁན་གྱི་ས་གནས་མང་པོ་ཡོད་རེད། འདི་ཡང་ས་གནས་ཉུང་ཉུང་རྩ་བ་ཉིད་ནས་མ་རེད། ད་འདི་ཡིན་དུས་ད་ཅིག་མ་འོངས་པ་ལ་ཡང་དབུས་ལ་ཏོག་ཙམ་ཡག་པོ་ཆགས་པ་ཡིན་ན། ཨ་ནི་ས་གནས་འདི་རྗེས་ལ་ཡང་འདུག་ས་ལ་ཡང་ཅིག་ལས་ཁུངས་རེ་རེ་ངས་གཅིག་མི་གཉིས་ཀྱི་ཡང་ཨ་ནི་དགོས་ཡ་དེ་ཤིན་ཏུ་ནས་ཡང་གལ་ཆེན་པོ་རེད་ཤག་ཟེར་ནས་ངས་འདི་ཅིག་ད་ཅིག་དབུས་རྒྱུན་གསར་པ་ཚོ་ལ་ཡང་ཅིག་མ་འོངས་པ་ལ་ཡང་ཐུགས་ལ་བཞག་ཡ་ལ་ཡང་ད་ལས་ཁུངས་ཡོད་མཁན་ལ་ཞེ་དྲག་ཡག་པོ་ཡོད་རེད། ཅིག་གྲ་རྒྱས་པོ་ཡོད་རེད། ད་མེད་མཁན་ལ་ཅིག་རྩ་བ་ཉིད་ནས་ཡང་མེད་མཁན་དེ་རིགས་དེ་མང་པོ་ཞིག་ཡོད་རེད། ད་དེ་ཚོའི་ཐོག་ལ་ཡང་ཞིབ་འཇུག་གནང་བྱས་ནས། ད་གིན་གོང་དུ་ང་ཚོའི་འོས་བསྡུ་གི་འགྲོ་སོང་གསུངས་དེ་ཡང་འདི་ཚོ་གི་ཡིན་གཅིག་མིན་གཅིག་ཞིབ་འཇུག་གནང་བྱས་ནས་ས་གནས་ག་བ་ག་བ་ལ་ཡང་ཅིག་ཐག་རིང་ཐུང་ག་ཚོད་ཡང་འགྲོ་དགོས་ཀྱི་འདུག་འདི་ཚོ་ཡང་ཅིག་དགོངས་པ་བཞེས་ཞིབ་འཇུག་གནང་ཨ་ནི་བྱས་ནས་ཡང་ཨ་ནི་གཏན་འབེབས་བཟོས་པ་ཡིན་ན་ཨ་ནི་ཞེ་དྲག་གི་ཡང་ཅིག་བརྟན་པོ་ཆགས་ཀྱི་རེད། ད་ནི་ཅིག་གི་ས་གནས་རྒྱུན་ལས་ཁག་ལ་གི་ཡང་ཡིན་གཅིག་མིན་གཅིག་ཞིབ་འཇུག་གནང་བྱས་ནས་རྒྱུན་ལས། ངས་ཆ་ཚང་གཅིག་ལས་ཁུངས་རྒྱབ་ས་དང་དེ་འདྲའི་དབུས་ནས་ཡ་ཐབས་ཤེས་བྱེད་དགོས་རེད་ཞུ་གི་མེད། བརྒྱ་ཆ་50་50་ཟེར་ནས་རེད་བ། ཅིག་50་ཟེར་ཡ་ས་གནས་ནས་ཡ་ཐབས་ཤེས་བྱེད་དགོས་ལབ། 50་ཟེར་གྱི་ཡ་དབུས་ནས་མ་ཅིག་ཐབས་ཤེས་བྱས་ནས་དེ་འདྲའི་གི་བྱས་ནས་ཡ་ད་དབུས་ས་གཉིས་ཀྱི་འབྲེལ་ལམ་ཡག་པོ་ཆགས་ཡ་གི་དོན་དག་ལ་ཡ་དེ་འདྲའི་བྱུང་བ་ཡིན་ན་ཞེ་དྲག་གི་ཡ་ཡག་པོ་ཡོང་ས་རེད་ཟེར་ནས་ཡ་གཅིག་འདི་ཅིག་ཞུས་ན་དྲན་སོང་། ད་ཚོགས་པ་འདི་གལ་ཆེ་ཆུང་གི་ཐོག་ལ་རྣམ་པ་ཚོ་ལ་ཞུ་དགོས་ཀྱི་མ་རེད། ད་ང་རང་ཚོ་དངོས་གནས་དྲང་གནས་ཁ་སང་ངས་ཡ་ཞུས་པ་དེ་རེད། ང་རང་ཚོ་ཅིག་སྤོབས་པ་བྱེད་ཆོག་ཡ་དང་ཅིག་སེམས་ཁུར་བྱེད་ཆོག་ཡ། དངོས་གནས་དྲང་གནས་ཀྱི་དེ་འདྲའི་ཅིག་གི་ང་ཚོ་ཡ་ཨ་ནི་མི་ཁུངས་ཡིན་པ་ཡིན་བསམ་པའི་གི་ཐོག་ནས་ཨ་ནི་རྣམ་པ་ཚང་མས་ཀྱི་དུས་ད་ལྟ་བར་དུ་ལ་ཡ་ཧུར་ཐག་པར་ཐག་གནང་ཡོད་རེད། ང་ཚོ་གི་ཡ་ཨ་ནི་སྒྲིག་འཛུགས་འདི་ལ་ཡ་རྐྱེན་ངན་བར་ཆད་མང་པོ་བྱུང་ཡོད་རེད། འདི་རྣམ་པ་ཚང་མས་ཀྱི་ཧ་གོ་རེད། ཡིན་ནའི་གི་ཡ་འདས་པའི་གི་རྒན་རབས་ཚོ་གི་ཡ་སེམས་ཤུགས་དང་ལྷག་བསམ་དང་ད་གིན་འདི་ནས་ཡ་སྒྲུང་མང་པོ་གསུངས་སོང་ཨ། དེ་འདྲའི་བྱས་ནས་སོ་སོ་གི་སྦ་ཁུག་ནང་ནས་དངུལ་བཏང་བྱས་ནས་ཡ་དཀའ་ལས་བརྒྱབ་ནས་འདི་ཐོར་མ་བཅུག་རེད་བ། ཨ་ནི་ཨ་ད་ཅིག་གནས་བསྡད་ཡ་དེ་གསོན་པོ་གནས་བསྡད་ཡ་དེ་ཨ་ནི་མི་རབས་རྒན་པ་དེ་ཚོ་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡ་བྱུང་བསྡད་ཡོད་རེད། ཨ་ནི་ཚོ་ང་ཚོ་སེམས་གཏིང་ནས་རྩ་བ་ཉིད་ནས་ཡ་བརྗེད་མི་ཉན་ཡ་གི་གནས་སྟངས་ཅིག་དེ་རིང་ཡ་ཆགས་བསྡད་ཡོད་རེད། བྱས་ནས་ཡ་དེ་རིང་ཅིག་ཞུས་ན་དྲན་སོང་། དེ་རིང་ཅིག་ང་རང་རུ་ཆ་བཞག་པ་ཡིན་ན། ཅིག་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་ཡོན་ཏན་གང་ཡང་མེད་མཁན་མི་ཅིག་ཨ་ནི་ཅིག་མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ཀྱི་ཨ་ནི་རྐུབ་བཀྱག་འདི་སྒང་ལ་ཡ་ཅིག་སླེབས་པ་འདི་ཨ་ནི་ཞེ་དྲག་གི་ཡ་ཅིག་བསོད་ནམས་ཆེན་པོ་ཡིན་བསམ། དངོས་གནས་དྲང་གནས་ཀྱི་ཡ་ཅིག་ད་དཀའ་བ་མང་པོ་ལ་ཡ་ཅིག་ཚོགས་བསགས་པའི་གི་ཡ་འབྲས་བུ་རེད་བསམ་པའི་ཐོག་ནས་ཡ་ཨ་ནི་དུས་ཚོད་འདི་ལོ་གཅིག་དང་ཕྱེད་ཀ་ཙམ་མ་གཏོགས་ཚོགས་གཙོ་གི་ཞབས་བཀྱག་སྒང་ལ་ཡ་བསྡད་ཡོད་མ་རེད་དེ། བསྡད་པའི་གི་རིང་ལ་ཡ་ལྷག་སེམས་རྣམ་དག་གི་ཐོག་ནས། སྒྲིག་འཛུགས་འདི་ཡག་པོ་ཅིག་བྱུང་ན་བསམ་པ་ད་ག་རང་གི་དམིགས་ཡུལ་ཐོག་ནས་ཡག་པོ་བྱས་ནས་ཞབས་ཕྱི་ཞུས་པ་ཡིན། འདི་ཡིན་དུས་ག་ཚོད་རེད་བོ་ད་ང་ལ་ཡ་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་ཡོན་ཏན་གང་ཡང་ཡོད་མ་རེད་དེ། དབུས་རྒྱུན་ཕྱག་རོགས་རྣམ་པ་གིས་གཡས་ནས་སྐྱོར་གཡོན་ནས་སྐྱོར་བྱས་ནས། ཨ་ནི་རྣམ་པ་ཚང་མ་གིས་གཟིགས་ཡོད་རེད་མི་ནི་ཡ། ད་གཡས་སྐྱོར་གཡོན་སྐྱོར་བྱས་བྱས་ནས་ད་གང་ལྟར་མང་ལྟར་ཅིག་ག་ཚོད་རེད་ཡ་ཧུར་ཐག་འབད་ཐག་བྱས་པའི་གི་ཨ་ནི་བཀའ་དྲིན་གྱི་ཐོག་ནས་ཡ་ད་དེ་རིང་ཅིག་རྣམ་པ་ཚོ་མདུན་ལ་ཡ་ང་སྤོབས་པ་བྱས་ནས་བཤད་ཡ་ད། ད་ནང་བཞིན་གྱི་ཡ་ཡོང་འབབ་པའི་ལྡབ་ཀྱི་ལྷག་འཕར་དུ་ཡོད་ཟེར་ནས་བཤད་དེ་ཡ་དེ་ཚང་མ་ང་ཚོ་ཡ་རྒྱུན་ལས་ཕྱག་རོགས་དེ་ཅིག་གི་བཀའ་དྲིན་གྱིས་ཨ་ནི་དངོས་གནས་དྲང་གནས་ཀྱི་ཕྱག་རོགས་སུ་ཞིག་ནས་བཅར་ནས་བྱས་དེ་མི་གི་བཀའ་དྲིན་མ་གཏོགས་ང་རང་ལ་ག་རེ་ཁ་ཚ་པོ་ཡོད་ང་རང་གི་ཧ་གོ་གི་རེད་པ། འདི་ཡི་དུས་འདི་ཡང་ཅིག་རྣམ་པ་ཚོ་ལ་ཡ་གསལ་བོ་ཅིག་ཡ་ཞུས་ན་བསམ་སོང་། ང་རང་དེ་འདྲ་ཡ་མི་ཁ་ཚ་པོ་ཡོད་མཁན་མི་དང་ཞེ་པོ་ཅིག་ཡ་འཇོན་ཐང་ཡོད་མཁན་མི་དེ་འདྲ་གང་ཡང་མ་རེད། དབུས་རྒྱུན་རྣམ་པ་གིས་ཡ་ད་ཚང་མས་ཀྱིས་ཧུར་ཐག་འབད་ཐག་བྱས་ནས་ཡ་གཡས་སྐྱོར་གཡོན་སྐྱོར་བྱས་ནས་ཨ་ནི་ད་གང་གྲུབ་འབྲས་ཐོན་པ་དེ་ཨ་ནི་ཚང་མས་ཀྱིས་ཨ་ནི་ཧུར་ཐག་འབད་ཐག་བྱས་པ་དང་ལྷག་པར་དུ་ཡ་ཨ་ནི་ཅིག་བོད་མི་མང་སྤྱི་འཐུས་རྣམ་པ་རེད། ཨ་ནི་ད་ག་ནང་བཞིན་གྱི་དབུས་རྒྱུན་ཟུར་པ་རྣམ་པ་རེད། ཚང་མས་ཀྱིས་གང་ལྟར་ཅིག་ད་ཧུར་ཐག་འབད་ཐག་བྱས་ནས་ཡ་ག་ཚོད་རེད་ཡ་སློབ་སྟོན་གནང་དགོས་ས་ལ་སློབ་སྟོན་གནང་། དངུལ་གཡར་དགོས་ས་ལ་དངུལ་གཡར་ག་རེ་སྒོ་ནས་ཡ་ད་ཕྱག་རོགས་ཟུར་ཞིག་ནས་བཅར་ནས་དེ་རིགས་བྱུང་བཞག་པ་ཞིག་མ་གཏོགས་ང་མི་རྣམས་ལ་ཞིག་ཞུས་ན་བསམ་སོང་། ཨ་ནི་ད་ང་ཚོ་ག་ཚོད་རེད། ཚོགས་ཆེན་ད་དེ་རིང་ང་ཚོ་ཡར་འདུག་བྱས་ནས་གྲོལ་འགྲོ་གི་ཡོད་རེད། རྣམ་པ་ཚང་མ་གིས་ཚོགས་ཆེན་ནང་ལ་ག་རེ་བྱུང་པ་དེ་མི་མང་ལ་མར་འགྲེལ་བཤད་རྒྱག་དགོས་ཡོད་དེ་ཤིན་ཏུ་ནས་གལ་ཆེན་པོ། འདི་ནས་རྣམ་པ་ཚོ་མར་ཕེབས། ནང་ལ་ཕེབས། ཨ་ནི་ཁ་ཁ་བསྡད་དེ་ན་ཨ་ནི་ཚོགས་ཆེན་འདི་ལ་ཡ་ག་རེ་བྱུང་། མདོ་ཁམས་ཆུ་བཞི་སྒང་དྲུག་ལ་ཁ་རྗེ་དབང་ཐང་ག་རེ་འདུག་རེད་བ། ད་ལྟའི་གི་གནས་སྟངས་ག་རེ་འདུག་ཚོགས་འདུ་ནང་ལ་ཡ་བགྲོ་གླེང་ག་རེ་བྱུང་སོང་། བོད་མི་མང་སྤྱི་འཐུས་ག་ཚོད་ཕེབས་ཤག་དབུས་རྒྱུན་ཟུར་པ་ག་ཚོད་ཕེབས་ཤག་དེ་ཚོ་ཚང་མ་མི་མང་ལ་མར་རྩིས་སྤྲད་ཐུབ་དགོས་རེད་མ་གཏོགས་འདི་ཡོང་ཨ་ནི་ཞག་པོ་གཉིས་གསུམ་གྱིས་ཉན་ཨ་ནི་མར་ཕེབས་ཨ་ནི་བསྡུ་གསོག་རྒྱབ་ཤག་ན་འདི་གི་གེགས་དགོས་ཤེས་ཡ་ཕན་ཐོགས་ཡོད་མ་རེད། འདི་ནི་མར་ཕེབས་ཚར་བའི་གཞུག་ལ་ཡ་མི་མང་ལ་ཡ་གསལ་བསྒྲགས་འདི་མ་གོ་མ་ཐོས་མེད་པ་ཅིག་བྱེད་དགོས་ཡ་འདི་ཤིན་ཏུ་ནས་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ཡ་གཅིག་འདི་ཞུ་ཡ་ཡིན། ད་མང་པོ་དུས་ཚོད་ང་ཚོ་དུས་ཚོད་མང་པོ་ཡང་མི་འདུག་ར། མང་པོ་དུས་ཚོད་ གླེང་ཡས་མེད། ཅི་ད་ང་ཞུ་ཅི་ཡ་བཤད་ཤེས་ངེས་མེད་དེ་ལ་སྐད་མེད། འདི་ཡིན་དུས་ད་ཅིག་རྣམ་པ་ཚོ་འདི་ཕར་ཕེབས་འགྲོ་དུས་ཨ་ནི་ཅིག་ལམ་ཁ་ལ་ཡ་རྐྱེན་ངན་བར་ཆད་མི་ཡོང་ཡ་དང་བྱ་བ་ལམ་འགྲོ་ཡོང་ཡ་དང་ཨ་ནི་བདེ་པོ་འཚམ་པོ་བྱས་ནས་ཡ་ནང་ལ་ཨ་ནི་ཕེབས་དགོས་ཡ་དེ་འདྲ་གི་སྨོན་ལམ་ཞུ་བ་དང་ཆབས་ཅིག་ཨ་ནི་ང་རང་ཚོ་གི་ཡ་ལྟ་བའི་མིག་ཁོག་པའི་སྙིང་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་ཅིག་ང་རང་ཚོ་ཅིག་བོད་རང་བཙན་བོད་རང་དབང་རང་བཙན་ཨ་ནི་མྱུར་ནས་མྱུར་དུ་ཐོབ་ཡག་གི་སྨོན་ལམ་བྱས་ནས་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ། བོད་རྒྱལ་ལོ། འདི་དེ་རིང་ང་ཚོ་གི་ཨོ་ནི་ལ་གི་གཙོ་སྐྱོང་གནང་ན། དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་དཔལ་ལྡན་ཚོགས་གཙོ་མཆོག་དབུས་པའི་གི་ཚོགས་བཅར་བ་ཡོངས་ལ། ང་རང་ཚོ་རྒྱལ་ཡོངས་འགོ་ཁྲིད་ཚོགས་ཆུང་གི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་འགོ་ཁྲིད་ཚོགས་ཆུང་གི་ངོས་ནས་རྣམ་པ་ཚོ་ལ་ཞུ་ཡས་གཅིག་ལ། ང་ཚོའི་འགན་འཛིན་ལྷན་ཚོགས་ཐེངས་51པ་དང་ཚོགས་ཆེན་ཐེངས་23པ་དེ་ཅིག་ཚགས་ཚུད་ཡག་པོ་ཆགས་ཡོད་བསམ་པ་གི་ཚོར་བ་ཆེན་པོ་འདྲ་ཅིག་ཡོད། ད་ལྟའི་ཆ་ལ་ང་ཚོ་འགན་འཛིན་ལྷན་ཚོགས་འམ་ཚོགས་ཆེན་དེ་ཚགས་ཚུད་རྣམ་པ་ཚོས་ཀྱིས་མཐོང་བསྡད་དེ་ཅིག་རེད། ཡིན་ན་ཡང་། ཏ་རིག་15ནས་བྱས་བྱས་རྣམ་པ་ཚོ་དེ་ལ་འབྱོར་རེད། སང་ཉིན་ད་རྣམ་པ་ཚོ་ཚང་མ་སོ་སོའི་ས་གནས་ལ་ཕེབས་འགྲོ་གི་རེད། འདི་རྣམ་པ་ཚོ་མདུན་ལ་ཅིག་རྣམ་པ་ཡག་པོ་མཐོང་བསྡད་དེ། འདི་དངོས་གནས་ཀྱི་ག་འདྲ་ཅིག་ཆགས་ལབ་ན། ང་རང་ཚོ་རྒྱབ་ལ་བསྡད་བསྡད་མཁན་གྱི་མི་མང་ཉི་མ་མང་པོ་ཅིག་རིང་ལ་དངོས་གནས་ཀྱི་ཉིན་མཚན་མེད་པར་དཀའ་ལས་བརྒྱབ། སེམས་ལ་སེམས་ཁྲལ་འཁྱེར། འོ་འདུག་བྱས་ནས་ད་ཅིག་དགོན་སྡེ་ཁག་མཉམ་དུ་ལ་ཡིན་ན་འབྲེལ་བ་བྱས་རེད་ལ། ས་གནས་ས་ཐོག་ལ་ཡིན་ན་འབྲེལ་བ་བྱས། དཀའ་ལས་མང་པོ་ཅིག་བརྒྱབ་བྱས། དེ་ད་ད་ལན་གྱི་ང་རང་ཚོ་ཚོགས་ཆེན་ཐེངས་23པ་དེ་ལེགས་གྲུབ་བྱས་ནས་གྲུབ་འགྲོ་བ་རེད། དེ་རིང་ད་ང་ཚོ་དབུས་ཀྱི་འགོ་ཁྲིད་ཚོགས་ཆུང་གི་ངོས་ནས་རྣམ་པ་ཚོ་ལ་ང་རང་ཚོའི་གི་ཁམས་པ་སྙིང་རྗེ་མོ་གི་རྨང་གཞི་དེ་ག་འདྲ་ཡོད་པ་སུ་ཡིན་པ་དེ་སྟོན་ཡ་དང་། ཤིང་སྡོང་སྡོང་པོ་ཡག་པོ་ཡོད་པ་ཡོད་རྒྱུ་དེ་འདི་གི་རྩ་བ་དེ་རྣམ་པ་ཚོ་ཚང་མ་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། གཙོ་བོ་དེ་ང་རང་ཚོ་དབུས་ཀྱི་འགོ་ཁྲིད་ཚོགས་ཆུང་ནང་ལོགས་ལ་ང་རང་ཚོ་ཚོགས་གཞོན་ངག་དབང་བློ་གྲོས་ལགས་ཡོད་དེ་རེད། དེ་ནས་དྲུང་གཞོན་རྒན་མ་སངས་རིན་ཆེན་ལགས་ཡོད་དེ་རེད། ས་གནས་ས་ཐོག་གི་ང་རང་ཚོ་ཅིག་སྦིར་དང་ཅོན་ཏ་ར་བཀྲ་ཤིས་ལྗོངས་ནང་ལོགས་ལ་ཡོད་པའི་གི་སྡེ་དགེ། ནང་ཆེན། ལི་ལི། བཀྲ་ཤིས་ལྗོངས་ཀྱི་ས་གནས་ཆུ་སྒང་གི་ཚོགས་གཙོ་རྣམ་པ་དང་ས་གནས་རྒྱུན་ལས་རྣམ་པ་དེ། དེ་བཞིན་གྱི་ང་རང་ཚོ་འདི་ལ་ཡོད་པའི་གི་མི་མང་དང་ལ་ཐོན་དང་བླངས་བྱས་བྱས་འོ་ནས་ཉིན་མཚན་མེད་པར་དཀའ་ལས་རྒྱག་མཁན་གྱི་མི་མང་རྣམ་པ་རེད། དེ་ང་རང་ཚོ་མི་མང་ལ་མཐུན་རྐྱེན་རོགས་རམ་གནང་མཁན་གྱི་སྡེ་དགེ་ནང་ཆེན་གཞིས་ཆགས་ལ་ཡོད་པའི་གི་སྲས་འཆི་མེད་རྡོ་རྗེ་བྱ་རྒོད་ཚང་། སྲས་འཇམ་དབྱངས་རྒྱལ་མཚན་ཡོད་དེ་རེད། དེ་ནས་ང་ཚོ་ལ་ཡང་མཐུན་རྐྱེན་རོགས་རམ་གནང་མཁན་གྱི་ང་རང་ཚོ་དབུས་རྒྱུན་ཟུར་པ་ཚེ་རྡོ་རྗེ་ལགས། བཀྲ་ཤིས་ལྗོངས་ཁམས་པ་སྒར་གྱི་དྲུང་ཆེ་ཡེ་ཤེས་ཆོས་རྒྱལ་ལགས། ད་ང་ཚོ་ཚང་མས་ཀྱི་ཉི་མ་མང་པོ་ཅིག་རིང་ལ་དཀའ་ལས་བརྒྱབ་ཡོད། ད་ད་ལྟ་གོང་དུ་ངས་རྣམ་པ་ཚོ་ལ་ཞུ་བ་ནང་བཞིན་རེད། ད་ང་ཚོ་མདུན་ལ་ཐོན་བསྡད་མཁན་གྱི་འགན་འཁྱེར་བསྡད་མཁན་གྱི་ང་ཚོ་མི་ཁ་ཤས་ཀྱིས་རྣམ་པ་ཚོ་ཚང་མས་ཀྱིས་མཁྱེན་གྱི་རེད། ད་ང་ཚོ་མཉམ་དུ་ལ་དངོས་གནས་ཀྱི་དཀའ་ལས་རྒྱག་མཁན་མི་མང་ཚོ། ད་དེ་རིང་རྣམ་པ་ཚོ་ཚང་མ་མདུན་ལ་སྐད་བཏང་བྱས་ང་རང་ཚོ་དབུས་འགོ་ཁྲིད་ཚོགས་ཆུང་གི་ངོས་ནས་ཕྱག་རྟགས་དང་ལག་ཁྱེར། ང་རང་ཚོ་ངོས་ནས་ད་རྣམ་པ་ཚོ་གི་ཅིག་ང་ཚོ་ས་གནས་འདི་གཅིག་པོ་མ་ཡིན་པ་ས་གནས་ས་ཐོག་ཚང་མ་ལ་མི་མང་ཚོ་གི་དཀའ་ལས་རྒྱབ་དགོས་རེད། འདི་བྱས་ནས་ཁོང་ཚོ་ལ་ཆེ་མཐོང་ཅིག་ང་ཚོ་གི་སྤྲད་ཀྱི་འདུག་ལས་རིམ་ཅིག་གོ་སྒྲིག་ཞུ་བཞིན་ཡོད། འདི་བྱས་ནས་ད་ངས་རིམ་པས་བྱས་ནས་མིང་ཅིག་བཏོན་ཡ་ཡིན། དེ་ནས་མིང་བཏོན་པ་དང་དེ་ནས་ང་རང་ཚོ་དེ་ནས་རྣམ་པ་ཚོ་ཡར་སྒང་ལ་ཕེབས་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་ནས་ཕྱག་རྟགས་དང་ལག་ཁྱེར་གནང་ཡ་ཆེད་དུ་ང་རང་ཚོ་དབུས་མདོ་ཁམས་ཆུ། ང་རང་ཚོ་བོད་ཁམས་བཟོ་ལས་ཚོགས་པ་གི་ཚོགས་གཙོ་སྲས་འཆི་མེད་རྡོ་རྗེ་མཆོག་ཁོང་ད་ལྟ་འདི་ལ་ཕེབས་ཐུབ་མེད། འདི་སོང་ཙང་ང་རང་ཚོ་སྡེ་དགེ་རིག་གཞུང་ཚོགས་པའམ་སྡེ་དགེ་ས་གནས་ཆུ་སྒང་གི་ཚོགས་གཙོ་ཐུབ་བསྟན་ཕུན་ཚོགས་ལགས་ཡར་ཁོང་རང་གི་ཕྱག་རྟགས་གནང་བར་ཕེབས་རོགས་བྱེད་ཟེར་ཞུ་ཡ་ཡིན། རྣམ་པ་ཚོ་ཚང་མ་ཕྱག་རྡོག་རྡོག་བྱེད། ཚོགས་པའི་དབུ་འཛིན་ཚོགས་གཙོ་སྲས་འཇམ་དབྱངས་རྒྱལ་མཚན་ལགས། དེ་ཁོང་གི་ཚབ་ལ་ཁོང་ད་ལྟ་དེ་ལ་ཕེབས་ཐུབ་མེད། དེ་སོང་ཙང་ང་ཚོ་མང་ཆེ་ས་ནས་ཆུ་སྒང་གི་ཚོགས་གཙོ་ཚེ་རིང་རྡོ་རྗེ་ལགས་ཡར་ཕེབས་རོགས་བྱེད་ཟེར་ཞུ་ཡ་ཡིན། དབུ་རྒྱུན་ཟུར་པའམ་ས་གནས་སྡེ་དགེ་གི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་ཚེ་རྡོ་རྗེ་ལགས་ཡར་ཕེབས་རོགས་བྱེད་ཟེར་ཞུ་ཡ་ཡིན། སྡེ་དགེ་ས་གནས་ཆུ་སྒང་གི་ཚོགས་གཙོ་ཐུབ་བསྟན་ཕུན་ཚོགས་ལགས་ཡར་ཕེབས་རོགས་བྱེད། ང་ཚོའི་ངོས་ནས་ས་གནས་ཆུ་སྒང་ལ་ཕྱག་རྟགས་གཅིག་དང་། དུ་ལངས་བྱས་མི་མང་དཀའ་ལས་བརྒྱབ་དེ་ནས་རྣམ་པ་ཚོའི་མིང་བཏོན་ཡ་ཡིན། ཡར་གང་འབྱོར་འབྱོར་ཕེབས་རོགས་བྱེད་ཟེར་ཞུ་ཡ་ཡིན། སྡེ་དགེ་ནང་ལོགས་ནས་བསོད་པ། བསོད་པ། དེ་རྗེས་ལ་ཚེ་རིང་སྒྲོལ་དཀར། པ་སངས། བཀྲ་ཤིས་ལྷ་འཛོམས། དེ་གང་མགྱོགས་མགྱོགས་ཕེབས་གནང་བྱས། ཚེ་རིང་རྡོ་རྗེ་ལགས་ཡར་ཕེབས་རོགས་བྱེད། ས་གནས་ཆུ་སྒང་ལ་ཆ། སྡེ་དགེ། ཡར་གང་མགྱོགས་མགྱོགས་ཕེབས་གནང་རོགས་བྱེད། ཚེ་རིང་སྒྲོལ་དཀར། ཚེ་རིང་སྒྲོལ་དཀར་ལགས་ཡར་ཕེབས་གནང་རོགས་བྱེད། གང་མགྱོགས་མགྱོགས། ང་ཚོའི་ངོས་ནས་ལག་འཁྱེར་ཅིག་ཡོད། རྣམ་པ་ཚོ་ལ་དྲན་རྟེན་གྱི་ཆེད་དུ་སྐབས་23པ་གི་ང་ཚོ་ཚོགས་ཆེན། ལགས་སོ། དེ་ནས་ཚེ་རིང་སྒྲོལ་དཀར་རྗེས་ལ་པ་སངས། བཀྲ་ཤིས་ལྷ་འཛོམས། དབྱངས་ཅན་མཚམས་སྦྱོར། ཉི་མ་གཡང་འཛོམས། རིག་འཛིན་ཆོས་སྒྲོན། ཆོས་སྐྱིད། གཡང་འཛོམས། སྐྱིད་སྐྱིད་ལྷ་མོ། ཀརྨ། གཡང་དགའ། ཤེས་རབ་དཔའ་མོ། བཀྲ་ཤིས་ཟླ་བ། དེ་ནས་ང་ཚོ་མགྲོན་ཁང་ནང་སྣེ་ལེན་ཞུ་མཁན་སྡེ་དགེ་བ་ནང་ལོགས་ནས། རིན་ཆེན་རྣམ་རྒྱལ། རིན་རྣམ་ལགས། ངག་དབང་བདེ་ཆེན། བསོད་ནམས་ལྷ་མོ། བསོད་ནམས་ལྷ་མོ་ཡར་ཕེབས་ནོ། དེ་ནས་ང་ཚོ་དབུ་རྒྱུན་ལ་ཕྱག་རོགས་གནང་མཁན་རྟ་མགྲིན། རྟ་མགྲིན། ཁ་སང་ང་ཚོ་དེ་ཅོག་ཙེ་དེ་ཚོ་ཚང་མ་བར་ནས་ཡར་ལེན་དགོས་ར། ད་དེ་ལ་ཅོག་ཙེ་ལེན་མི་བསམ་པ་ལ་བུ་དེ་ཚོ་གིས་ཡར་ཁྱེར་ལེ་སོ་མཉམ་དུ་ང་ཚོ་བུ་མོ་དེ་ཚོ་གིས་ན་དེ་ཅོག་ཙེ་ཡར་འོར་གི་འོར་གི་བྱས་ཡོད་རེད། དེ་བཞིན་ང་ཚོ་བུ་དང་བུ་མོ་ཚང་མ་ཡི་དཀའ་ལས་དཔེ་མང་བརྒྱབ་སོང་ཟེར་ནས་ཞུ་ཡ་ཡིན། དེ་རིང་འདི་ནང་ཆེན་ནང་ལོགས་ཀྱི་བུ་ཁྲིད་སྒྲོལ་མ་ལགས་ཡར་ཕེབས་གནང་རོགས་བྱེད། རིན་ཆེན་དབང་མོ་ལགས། དངོས་གྲུབ་བཀྲ་ཤིས་ལགས། སྐལ་བཟང་ཆོས་སྒྲོན་ལགས། མཚོ་མོ་ལགས། འཕྲིན་ལས་སྒྲོལ་དཀར་ལགས། ཡེ་ཤེས་ཆོས་སྒྲོན་ལགས། ཚེ་རིང་དར་མཚོ་ལགས། སྒྲོལ་མ་དབྱངས་སྐྱིད་ལགས། ཚེ་རིང་བུ་ཁྲིད་ལགས། རྣམ་པ་ཚོ་ཚང་མ་ཡར་ཕེབས་གནང་རོགས་བྱེད། ད་ང་ཚོ་དུས་ཚོད་དེ་ཏོག་ཙམ་ཉུང་དྲགས་འདུག་གང་མགྱོགས་མགྱོགས་ཕེབས་གནང་རོགས་བྱེད་ཟེར་ཞུ་ཡ་ཡིན།